སྔོན་འགྲོ་གི་ནང་དུ་ན་བརྗོད་བྱ་གཙོ་བོ་དོན་ཚན་ལྔ་གི་ནང་དུ་ཡོད་ནོ། དོན་ཚན་དང་པོ་བློ་འབྲས་12་ཅིག་བཤད་ཚར་སོང་ནི་རེད། ད་ཁྱོད་དོན་ཚན་གཉིས་པ་སྨྲས་པ་དགུ་གི་ངོས་འཛིན་འདྲ། སྨྲས་པ་དགུ་གི་རྩི་ཚུལ་བྲིས་དང་། དེས་ན་ཐོག་མར་སྨྲས་པ་དགུ་ཁྱོད་གི་གྲངས་དུ་ཡོད་པ་ར་ཁུ་གི་གོ་རིམ་ཇི་ལྟར་ཡིན་པ། དེ་ལྟ་བུའི་སྒོ་ནས་སྨྲས་པ་དེ་ངོས་ཟིག་འཛིན་དགོས་གི་དེར། དེ་བྱས་ངས་ད་དང་པོ་སྨྲས་པའི་ངོས་འཛིན་རེད་དེར། དེ་ཡིན་དང་ན་དེ་ནས་སྨྲས་པའི་ངོས་འཛིན་ནི་གཅིག་དཀར་གཉིས་ནག་གསུམ་མཐིང་དང་། བཞི་ལྗང་ལྔ་སེར་དྲུག་དཀར་དང་། བདུན་དམར་བརྒྱད་དཀར་དགུ་དམར་ཏེ། དགུར་ཡང་དག་གནས་པ་ཡིན་ཟེར་གོ་ནོ་འདི་རེད། ད་སྨྲས་པ་དེ་ངོས་བཟུང་ན་དེ་མོ་ཟིག་ཡོད་གི་ཟེར། སྨྲས་པ་ལ་དགུ་ཡོད་ཟེར། དགུ་བོ་གང་རེད་ན་ད་དེ་ནས་མར་གྲངས་རྩི་འོང་དེ་གཅིག་དཀར་གཉིས་ནག་གསུམ་མཐིང་། བཞི་ལྗང་ལྔ་སེར་དྲུག་དཀར། བདུན་དམར་བརྒྱད་དཀར་དགུ་དམར་ཟེར། དེ་བྱས་ངས་ད་གྲངས་དགུ་ཡོད་ནོ་རྒྱུ་མཚན་ངས་ད་དགུར་ཡང་དག་གནས་པ་ཡིན་ཟེར། ད་གྲངས་དགུ་ལ་ད་གནས་པ་ཡིན་ཟེར། དེ་ན་ཁི་ཆོ་གི་གོ་རིམ་ར་ཡང་དེ་ལྟར་དུ། གོ་རིམ་དེ་ཡང་ནོར་མི་ཉན་ནས་གཅིག་དཀར་གཉིས་ནག་གསུམ་མཐིང་ཟེར་དེ་འཇུག་རྒྱུ་མ་གཏོགས། གཅིག་དཀར་གསུམ་མཐིང་དྲུག་དཀར་ཟེར་གྱི་འདྲ་འདྲ། ད་དེ་མོ་ཡི་གོ་རིམ་འཆོལ་ཡོད་སོང་ན་འོར་གི་རྩི་རྒྱུ་ནས་ཁྱོད་གོ་རིམ་དེ་ལ་ཀ་ནས་ད་ཡག་པ་ཡི་ལོན་ནི་མ་རེད་དེ་རེད། དེ་བྱས་ངས་ཁོའི་གོ་རིམ་ཡང་དེ་ལྟར་དུ་ངེས་དགོས་ནས། གྲངས་འདྲེན་དེ་ཡང་བློ་ཡོང་དགོས་ནས་དེ་མོ་ཟིག་ཡིན་ནི་རེད་དེ་རེད། དེ་ན་སྨྲས་པ་ཟེར་གོ་ནོ་དེ་རེད། ད་གྲངས་དགུ་ཡོད་ནོ་གང་གང་ཡིན་ནོ་ད་ངས་དེ་ནས་འཛིན་དགོས་ནི་རེད། ད་ཚིག་དེ་ཚོ་བློ་བ་ཞིག་གིས་བྱང་ཆ་དགོས་ནི་དེ་མོ་དེ་རེད། དེའི་འཕྲོ་ནས་ད་སྨྲས་པ་འདི་ལ་ད་ཁྱོད་ཀྱི་ལོ་འབྲས་ལྟར་གྱི་སྲོག་ལུས་དབང་ཐང་རླུང་རྟ་ལྷ་ཟེར་རྒྱུ་ཡོད་ནི་མ་རེད། ད་སྨྲས་པ་སོ་སོ་ཁི་ཆོ་བ་ཁམས་ཟེར་རྒྱུ་དང་སྨྲས་པའི་ཁམས་ཆི་ཟིག་རེད་ཟེར་རྒྱུ་མ་གཏོགས་སྨྲས་པའི་དབང་ཐང་ར་ཟེར་ནི་མ་རེད་དེ་རེད། སྨྲས་པ་སོ་སོ་གི་ཁམས་ཆི་ཟིག་རེད། སྨྲས་པ་སོ་སོ་གི་ད་འབྱུང་བ། དེ་ཁེར་མ་ཟིག་མ་གཏོགས་ངོས་འཛིན་རྒྱུ་ཡོད་ནི་མ་རེད། ད་ལོ་འབྲས་ཀྱི་ལྟ་ཡི་སྲོག་ལུས་དབང་ཐང་རླུང་རྟ་ལྷ་ཟེར་རྒྱུ་དེ་མོ་བཙལ་རྒྱུ་ཡོད་ནི་མ་རེད། སྨྲས་པ་ལ་དེ་རེད། དེ་ཡིན་དང་ན་ད་འདི་ནས་སྨྲས་པ་གི་གྲངས་ར་གོ་རིམ་ཤེས་སོང་ནོ་རྗེས་ནས་སྨྲས་པ་གི་ཁམས་ངོས་འཛིན་པ་རེད་དེ་རེད། སྨྲས་པའི་ཁམས་དེ་རེད། དཀར་གསུམ་ལྕགས་ལ་ནག་ཐང་ཆུ། ལྗང་ཁུ་ཤིང་ལ་དམར་ཉི་མེ། ལྔ་སེར་ས་རུ་འདོད་པ་ཡིན་ཟེར་གོ་ནོ། འོ་ད་དེ་གི་སྨྲས་པའི་ཁམས་དེ་ངོས་བཟུང་ནི་རེད་དེ་ད། དཀར་གསུམ་ལྕགས་ལ་ཟེར་གོ་ནོ་སྨྲས་པ་དགུ་གི་ནང་ནས་དཀར་བོ་གསུམ་ཡོད་ནི་རེད་དེ། འོ་ད་གཅིག་དཀར་ཟིག་དྲུག་དཀར་ཟིག་བརྒྱད་དཀར་ཟིག་དཀར་བོ་གསུམ་ཡོད་ནི་རེད། དེ་བྱས་ངས་ད་དཀར་གསུམ་ལྕགས་ཟེར་གོ་ནོ་གཅིག་དཀར་དྲུག་དཀར་བརྒྱད་དཀར་གསུམ་པོ་གི་ཁམས་ལྕགས་ཡིན་ཟེར་བཏང་ནི་རེད། ད་དེ་ཡ་ལ་ངེས་དགོས་ནི་རེད། མར་སོང་ན་ཁྱོད་ད་མྱི་རེ་རེ་གི་སྟེང་ནས་སྐྱེས་སྨེ་བབས་སྨེ་སྲོག་སྨེ་དབང་སྨེ་ལ་སོགས་པ་དེ་བཙལ་བཏང་ཡིན། སྨེ་བ་དེ་དབང་དེའི་ཁམས་ཆི་ཟིག་རེད་ཟེར་གྱི་ད་སོང་ནས་ད་འདི་གི་ལྟར་དུ་ངོས་ཟིན་དགོས་ནི་རེད་དེ་རེད། ནག་ཐང་ཆུ་ཟེར་ནི་རེད། ད་ནག་ཐང་ཆུ་ཟེར་གོ་ནོ་ནག་གི་གཉིས་ནག་ཟེར་གོ་ནི་རེད། ཐང་གི་གསུམ་ཐང་ཟེར་གོ་ནི་རེད་དེ། འོ་ནག་ཐང་གཉིས་ཀའི་ཁམས་དེ་ཆུ་ཡིན་ཟེར། འོ་ནག་ཐང་ཆུ་ཟེར་གོ་ནོ་དེ་རེད། གཉིས་ནག་གསུམ་ཐང་གཉིས་ཀའི་ཁམས་ཆུ་ཡིན་ཟེར། ལྗང་ཁུ་ཤིང་ལ་ཞེས་པའི་ལྗང་ཁུ་ནི་བཞི་ལྗང་གི་མྱིང་རེད་དེ་རེད། འོ་བཞི་ལྗང་གི་ཁམས་ཤིང་ཡིན་ཟེར། ལྗང་ཁུ་ཤིང་ལ་ཟེར། དམར་གཉིས་མེ་ཟེར་དེ་རེད། དམར་བོ་གཉིས་ཡོད་ནི་རེད། སྨེ་བ་དགུའི་ནང་ནས་བདུན་དམར་དྲ་དགུ་དམར་གཉིས་ཀ་རེད་དེ་རེད། འོ་དེ་གཉིས་ཁམས་དེ་དམར་འདི་ཨ་ཆུ་མེ་ཡིན་ཟེར། དམར་གཉིས་མེ་ཡིན་ཟེར། དེའི་འཕྲོ་ནས་ལྔ་སེར་ས་རུ་འདོད་པ་ཡིན་ཟེར། ད་སྨེ་བ་ལྔ་སེར་གྱི་ཁམས་དེ་ས་ཡིན་ཟེར། དེ་བྱས་ངས་ད་ལྔ་སེར་ས་རུ་འདོད་པ་ཡིན་ཟེར་གོ་ནོ། སྨེ་བའི་ཁམས་དེ་དེ་ལྟར་དུ་ངོས་ཟིན་བཏང་ནི་རེད། ད་ཁྱོད་འདི་ཚིག་འདི་བློ་བ་དགོས་ནི་དེ་མོ་ཟིག་ཡིན། ད་འདི་ཆེན་པོ་འདི་དཀར་གསུམ་ལྕགས་ལ་ནག་ཐང་ཆུ། ལྗང་ཁུ་ཤིང་ལ་དམར་གཉིས་མེ། ལྔ་སེར་ས་རུ་འདོད་པ་ཡིན་ཟེར། ད་སྤྱིར་ན་སྔོན་འགྲོ་འདི་བློ་འཛིན་དགོས་ནི་རེད། ད་སྔོན་འགྲོ་བློ་བ་བཟུང་ར་འགྲིག་ནི་རེད། ད་ཁྱོད་སློབ་སྦྱོང་ཟིག་ཡིན་ན་ཡིན་ཤ་སྟག་བྱས་ཆོག་ར་གྲུབ་འབྲས་ར་དགའ་ཟིག་ཡོད་ནི་རེད་དེ། ད་ཅིག་གིས་བལྟས་ན་སློབ་སྦྱོང་ཡེད་གི་ཡོད་ནི་དེ་བརྩོན་པ་ཆེན་པོ་མ་བསྟེན་ན་དེ་ན་ཁྱོད་ཐོན་ནོ་གྲུབ་འབྲས་ར་དེ་ཙམ་ཟིག་ཡིན་ནི་རེད་དེ། ད་དེ་རྐྱེན་གིས་འདི་ཚོ་མང་མེད་ནོ་དེ་མོ་རེད། དེ་རྐྱེན་གིས་ད་བློ་བཟུང་བཏང་ན་འདིར་ཀ་ད་རྩི་རྒྱུ་ར་དེ་ཙིག་ཟིག་སྟབས་བདེ་ནི་རེད། དེའི་འཕྲོ་ནས་ད་སྨེ་བ་གི་ནང་ནས་ཁྱོད་གི་འདི་མི་བཟང་ནོ་ཙིག་ཟིག་ངོས་འཛིན་རྒྱུ་རེད། སྨེ་བ་དགུའི་ནང་ནས་གང་ཟིག་ད་བར་ན་མི་བཟང་ནི་རེད། སྨེ་བ་དགུའི་ནང་ནས་ཙིག་མི་ཧྲ་ནོ་གང་རེད། དེ་ངོས་འཛིན་རྒྱུ་རེད། གཉིས་ནག་ཀུན་གྱི་ནག་པོ་ཆེ། གསུམ་ཐང་ནག་ཆུང་ཞེས་བྱ་སྟེ་གསུངས་ནོ་གན་རེད། སྨེ་བ་དགུའི་ནང་ནས་ཆེས་མི་བཟང་ནི་བཟོ་ནོ་གཉིས་ནག་གན་ནི་རེད། གཉིས་ནག་ཀུན་གྱི་ནག་པོ་ཆེ། གཉིས་ནག་འདི་ད་ནག་པོ་ཐམས་ཅད་ཀྱི་ནང་ནས་ཆེས་ནག་པོ་ཆེན་པོ་ཡིན་གསུངས་ནི་རེད། དེ་རྐྱེན་གིས་ད་གཉིས་ནག་འདི་སྨེ་བ་གཉིས་ནག་འདི་བབ་ན་མི་ཧྲ་ནི་རེད་དེ་ད། དེ་རྐྱེན་གིས་ད་ནག་པོ་ཆེན་པོ་ཡིན་ཟེར་ནི་ཁི་ག། དེའི་འཕྲོ་ནས་གསུམ་ཐང་ར་བབ་ན་ཧྲ་རྒྱུ་མེད་གི། རེད་དྲ་ཡང་གཉིས་ནག་འདྲ་འདྲ་ཟིག་མ་རེད། གཉིས་ནག་བལྟས་ན་ནག་པོ་ཙིག་ཟིག་ཆུང་གི། དེ་རྐྱེན་གིས་ད་གསུམ་ཐང་གི་མྱིང་ནག་ཆུང་ཟེར་ར། ནག་པོ་ཆུང་བ་ཟེར་ནི། གཉིས་ནག་ནག་པོ་ཆེན་པོ་ཟེར། གསུམ་ཐང་གི་མྱིང་ང་གཉིས་ནག་ཆུང་བ་ཟེར་ར། འདི་ནག་ཆུང་ནག་པོ་ཆུང་བ་ཟེར་ར་ཟེར། དེ་བྱས་ངས་ད་གསུམ་ཐང་ནག་ཆུང་ཞེས་བྱ་སྟེ་ཟེར། ད་སྨེ་བ་འདི་གཉིས་གང་བབས་ན་ར་མི་ཧྲ་ཟེར་ནི་རེད། ད་དེའི་ནང་ནས་ལྷག་པར་དུ་གཉིས་ནག་འདི་བབས་ན་ད་མི་ཧྲ་གི་དེར་ད། ལྷག་པར་དུ་ཁྱོད་གི་ཅིག་ད་ཡོན་ཏན་པ་ར་འདི་མོ་ཅིག་ཡང་ན་དཔེར་ན་ཁྱོད་གི་ཅིག་ད་གོ་ས་ར་འདི་མོ་འདི་ཅིག་བེད་སྤྱོད་ནས་རང་རང་གི་དབང་ཆ་དེ་བེད་སྤྱོད་དེ་དང་མང་ཚོགས་དེ་ཅིག་བཀོད་འདོན་ཡེད་དགོས་ནོ། འདི་ཅན་པོ་འདི་གི་རླུང་རྟའི་སྨེ་བ་ལ་གཉིས་ནག་བབས་ན་ད་དེ་ཅན་པོ་དེ་ད་ཞེ་གི་གནོད་གི་དེར་ད། འདི་ད་ཁྱོད་གི་བལྟས་ཡ་སོང་ར་དེ་མོ་ངས་རྩི་མྱོང་ནི་རེད། དེ་མོ་གི་ལ་ཀ་ནས་ཆ་རེ་ང་དེ་གི་ཚོར་བ་བྱིན་དང་ད་དེ་རེད། ད་དཔེར་ན་ཡོན་ཚད་དྲ་འདི་མོ་ར་ཅིག་ཧྲ་ནི། དེ་མོ་ལ་ཀ་ནས་ཅིག་ཧྲ་གི་འདོར་ཅི་ཟིག་ཡིན་ན་ཡང་མཚན་སྙན་གྲགས་ར་དེ་མི་རྒྱས་ནི་ཁ་ལས་ད་ར་མི་དགེ་ནི། ད་དེ་མོ་གི་ལོག་འགྱོ་རྒྱུ་ཡོད་གི་དེར་ད། དེ་རྫ་ནས་བལྟས་སོང་ན་རླུང་རྟའི་སྨེ་བ་གཉིས་ནག་ལ་བབས་ད་ཅི་དེ་མོ་ང་ཆ་ཙིག་གི་ཚོར་དེ་མོ་བྱིན་དང་ད་དེ་རེད། ད་འོ་གི་བརྒྱ་ཆའི་100བོ་དེ་ཡིན་པའི་ངེས་པ་ཡང་ཡོད་ནི་མ་རེད་དྲ། འདི་ཆོས་ཅན་ཐམས་ཅད་རྟེན་འབྲེལ་གྱི་རང་བཞིན་ཟེར་གོ་ནོ་འདི་ལ་ཀ་ནས་ཡང་མི་ཧྲ་ས་དེ་མོ་ཡོད་གི་ཟེར་རྒྱུ་དེ་རེད། དེ་བྱས་གི་ད་གཉིས་ནག་འདི་བབས་ན་མི་ཧྲ་ས་དེ་ཡོད་གི་དེ་མོ་ཟེར་རེད། དེ་བྱས་གི་འདི་ན་ར་གཉིས་ནག་ཀུན་གྱི་ནག་པོ་ཆེ། གསུམ་ཐང་ནག་ཆུང་ཞེས་བྱ་སྟེ་ཟེར། ད་འདི་གཉིས་ཀྱི་གང་བབས་ན་ར་མི་བཟང་གི་ར། ད་གསུམ་ཐང་བབས་ན་ད་ར་ཟིག་དྲག་གི་དེ་རེད། དེའི་འཕྲོ་ནས་ད་སྨེ་བ་འདི་ལ་ཟེར་རྒྱུ། སྲོག་ལུས་དབང་ཐང་སྨེ་བ་གསུམ། སྐྱེས་མར་སྟེང་བར་འོག་མ་སྟེང་། རིམ་བཞིན་ཆད་ལྷག་མེད་པ་རུ། སྨེ་བ་རེ་རེ་ཕབ་ལ་བརྩི་ཟེར་དང་། ད་སྤྱིར་ན་སྨེ་བ་འདི་ལ་ཁྱོད་གི་གང་ཟག་གཅིག་གི་སྟེང་བརྒྱད་རེ་བཤད་ན་གང་ཟག་གཅིག་གི་སྟེང་ནས་སྨེ་བ་ལྔ་རེ་བཙལ་རྒྱུ་ཡོད་ནི་རེད། དེ་རེད། སྲོག་སྨེ་ཟིག་དབང་སྨེ་ཟིག་སྐྱེས་སྨེ་ཟིག་རླུང་རྟའི་སྨེ་བ་ཟིག་བབས་སྨེ། འོ་འདི་མོ་ཟིག་གི་ལྔ་རེ་བཙལ་རྒྱུ་ཡོད་ནི་རེད། ད་དེ་བཙལ་དགོས་ནི་རེད། ཁྱོད་གང་ཟག་གཅིག་གི་སྟེང་ནས་སྐྱེས་སྨེ་ཟིག་བབས་སྨེ་ཟིག་སྲོག་སྨེ་ཟིག་དབང་སྨེ་ཟིག་རླུང་རྟའི་སྨེ་བ་ཟིག་ད་འདི་མོ་གི་ལྔ་རེ་ལྔ་རེ་བཙལ་དགོས་ནི་རེད་དེ་ད། ད་དེའི་ནང་གི་དང་པོ་འདི་ནས་ད་གསུམ་དེ་དང་པོ་གསུང་གི་ཡོད་གི་དེ། སྲོག་ལུས་དབང་ཐང་སྨེ་བ་གསུམ་ཟེར་གི་རེད། སྲོག་གི་སྨེ་བ། ལུས་ཀྱི་སྨེ་བ། དབང་ཐང་གི་སྨེ་བ་ཟེར། ད་འདིའི་ནང་གི་ལུས་ཀྱི་སྨེ་བ་ཟེར་གོ་ནོ་གན་འདྲ་སྐྱེས་སྨེ་གཉིས་ཀ་དོན་གཅིག་རེད་གོ། ལུས་ཀྱི་སྨེ་བ་ཟེར་གོ་ནོ་གན་མ་ར་ཞུ་བ་སོང་ན་ལུས་ཀྱི་སྨེ་བ་ཟེར་མྱིང་དེ་དེར་འདོགས་གི་མི་འདུག་སྐྱེས་སྨེ་ར་སྐྱེས་སྨེ་ཟེར་གི་འདུག་ག་དེར་ད། ལུས་སྨེ་ཟེར་གོ་ནོ་གན་སྐྱེས་སྨེ་ལ་གོ་དགོས་དེར་ད། སྲོག་ལུས་དབང་ཐང་སྨེ་བ་གསུམ་ཟེར་གོ་ནོ་གན་སྲོག་གི་སྨེ་བ། ལུས་ཀྱི་སྨེ་བ། དབང་ཐང་གི་སྨེ་བ་ཞེས་ལུས་ཀྱི་སྨེ་བ་གན་གི་མྱིང་སྐྱེས་སྨེ་ཟེར་ནི་རེད། ད་མ་ར་ཞུ་བ་སོང་ན་ཁི་གི་མྱིང་གི་སྐྱེས་སྨེ་སྐྱེས་སྨེ་ཟེར་མྱིང་གི་འཛིན་གི་འདུག་ག་དེ་རེད། ད་ལུས་ཀྱི་སྨེ་བ་ཟེར་ལུས་སྨེ་ཟེར་མྱིང་དེ་དེ་ར་མི་འཛིན་དེ་མོ་ཟིག་ཡིན། དེ་ཅན་གི་ཁི་ག་སྐྱེས་སྨེ་ཡིན་ནོ་ཧ་གོ་གི་ཞིག་ཆོག་དེ་རེད། དེས་ན་ད་མྱི་རེ་རེ་གི་སྟེང་ན་སྲོག་གི་སྨེ་བ་ཟིག་ར། ལུས་ཀྱི་སྨེ་བ་ཟིག་ར། དབང་ཐང་གི་སྨེ་བ་ཟིག་འདི་མོ་གསུམ་ཡོད་གི་ཟེར། ཐོག་མ་གཞུང་གི་ལྔ་བོ་ནི་དྲ་ཐོག་མར་འདི་གསུམ་པོ་ངོས་འཛིན་རྒྱུ་རེད་དེ། དེས་ན་དེའི་ནང་གི་ཟེར་རྒྱུ་སྨེ་བ་སྲོག་ལུས་དབང་ཐང་སྨེ་བ་གསུམ་ཡོད་ནོ་ནང་གི་དང་པོ་སྐྱེས་སྨེ་དེ་ངོས་བཟུང་ན་ཟེར་རྒྱུ། ད་འདིའི་ནང་གི་བར་མོ་ལུས་ཀྱི་སྨེ་བ་ཟེར་ནོ་གན་རེད། གན་ཡང་སྐྱེས་སྨེ་ཟེར་ནི། སྐྱེས་སྨེ་དེ་ངོས་བཟུང་ན་ཅི་རེད་ན་སྐྱེས་མར་ཟེར། སྐྱེས་སྨེ་ལ་ཟེར་གོ་དེ་ར་ར་སྒྲ་གན་ལ་དོན་གི་ཕྲད་རེད། སྐྱེས་སྨེ་ལ་ཅི་རེད་ན་ད་རྩི་སྲོལ་གི་ལ་ཀ་ནས་སྟེང་མ་བར་མ་འོག་མ་སླར་ཡང་སྟེང་མ་ཟེར་དེ་གི་རྩི་རྒྱུ་ཟིག་ཡོད་གི་ཟེར། སྐྱེས་སྨེ་འདི། སྐྱེས་སྨེ་ཟེར་གོ་ནོ་འདི་ཅི་རེད། ད་ཁྱོད་ལོ་རེ་12ལྟར་དུ་ལོ་རེ་རེ་ཁྱོད་གི་སྨེ་བ་རེ་འཁོར་འཇུག་དང་ནི་རེད། ད་སྨེ་བ་ར་དེ་རེད། ཁ་རྩང་ལོ་རེ་ར་ལོ་ཟླ་བ་ཞག་དུས་ཚོད་བཞི་ལ་འཁོར་ཚུལ་བྱེད་ནོ་དེ་བཞིན་དུ་ད་སྨེ་བ་ར་ལོ་ཟླ་ཞག་དུས་བཞི་ལ་འཁོར་ཚུལ་བྱེད་ཀྱི་རེད། རེད་དྲ་ད་དེའི་ནང་ནས་ཟླ་བ་ལ་འཁོར་ཚུལ་ཡོད་ནི་མ་རེད་ཟེར། ནག་རྩིས་གི་གཞུང་དུ་ན་མེད་ཟེར་ཁས་བཤད་བཏང་ནོ་དེ་རེད། རྒྱ་རྩིས་གི་ནང་ན་ཡང་ཟླ་བ་ལ་འཁོར་ཚུལ་གསུངས་ཡོད་ནི་རེད། ཟླ་སྨེ་ཟེར་དེ་ཡོད་ནི་རེད། ཟླ་བ་རེ་རེ་གི་སྨེ་བ་ལ་ཟླ་སྨེ་ཟེར་དེ་ཡོད་ནི་རེད། དེས་ན་འདིའི་ནང་གི་དང་པོ་སྐྱེས་སྨེ་འདི། ཁྱོད་ལོ་རེ་12བོ་ད་ལོ་རེ་རེ་བཞིན་དུ་འཁོར་རེ་སོང་ན། ད་དོ་ཚིགས་དཔེར་ན་ལྕགས་གླང་རེད། དོ་ཚིགས་ལྕགས་གླང་ཡིན་དང་གནམ་ལོ་གི་ལོ་རེ་ལྕགས་གླང་ཡིན་དང་ན། དོ་ཚིགས་སྐྱེས་ནོ་གི་ཞ་ཡི་ཐམས་ཅད་པོ་གི་ལོ་རེ་གླང་ཡིན་ཟེར་གོ་ནོ། དཔེ་དེ་བཞིན་དུ་ད་སྨེ་བ་ར་དེ་ནི་རེད། ལོ་རེ་རེ་བཞིན་དུ་འཁོར་རེ་སོང་ན་དོ་ཚིགས་ཀྱི་སྐྱེས་སྨེ་ཆི་ཟིག་ཡིན་ན། འདི་གནམ་ལོ་གི་སྐྱེས་སྨེ་ཆི་ཟིག་ཡིན་ན་དོ་ཚིགས་སྐྱེས་ནོ་ཞ་ཡི་ཐམས་ཅད་པོ་གི་སྐྱེས་སྨེ་དེ་ཡིན་ནི་རེད་ད། གནམ་ལོ་གི་སྐྱེས་སྨེ་ཆི་ཟིག་ཡིན་ན་དེ་གང་ཟག་དེ་ཡང་དེ་སྦྱར་འཇོག་ནི་རེད། དེར་ལོ་རེ་བཞིན་དུ་ད། ལོ་རེ་ར་གཉིས་ཨ་ན་མ་ནི་རེད། ལོ་རེ་ར་དེ་གི་སྦྱར་ནི་རེད་ལ་དེར་ད། འོ་དེ་རེད། དེ་ཅན་གི་ད། སྐྱེས་སྨེ་ཟེར་གོ་ནོ་དེ་དེ་མོ་དེ་རེད། ལོ་རེ་རེ་སྨེ་བ་རེ་འཁོར་རེ་འཇུག་གི་ད་ནི་རེད་དེར་ད། དེ་ཡང་ད་གནམ་ལོ་གི་སྐྱེས་སྨེ་ཟེར། གནམ་ལོ་གི་སྨེ་བ་དེ་ཟེར་ནི། དེ་ལོ་དེ་ཞ་ཡི་སྐྱེས་སྐྱེས་ཐམས་ཅད་པོ་གི་སྐྱེས་སྨེ་དེ་ཡིན་ནི་རེད་དེར་ད། དེ་ན་གང་ཟག་གི་སྟེང་སྦྱར་ན་སྐྱེས་སྨེ་ཟེར་གོ་ནོ་དེར་ད། དེ་ན་སྐྱེས་སྨེ་འདི་རྩི་སྲོལ་གི་ལ་ཀ་ནས་དང་པོ། དཔེ་ཆ་ངོ་ནས་ལོ་རྒན་60་ར་འདིའི་ངོ་ནས་བརྩི་སྲོལ་ངོ་སྤྲོད་ཀྱི་རེད། དེའི་རྗེས་ནས་དེ་ངོ་ཟིན་སོང་ནོ་རྗེས་ནས་ད་གཟོད་མཛུབ་གུ་ནས་བཙལ་སོ་ད་སོང་རྗེས་ནས་དེ་མོ་ཟིག་རེད་འདུག་ད་དང་པོ་གི་འདི་ཆོ་གི་དཔེ་ཆ་གི་ངོ་ནས་རེའུ་མིག་གི་ནང་ནས་བརྩི་སྲོལ་རེད་འདི་རེད། དེས་ན་སྐྱེས་སྨེ་འདི་བརྩི་ན་རེའུ་མིག་ཟིག་རིམ་པ་གསུམ་ཡོད་ཟེར། རེའུ་མིག་འདི་སྟེང་མ་བར་མ་འོག་མ་ཟེར་རེའུ་མིག་འདི་གསུམ་ཡོད་ནི་རེད། དེ་ཆོ་ཉ་སྨེ་ཕྲེང་དང་པོ་གཉིས་པ་གསུམ་པ་ར་ཟེར་ནི་རེད། ལོ་རྒན་60་གི་ཤུལ་ན་ཡོད་ནི་རེད། ཆུ་ད་འོར་གི་ལྟ་ར་དེ་རེད། འོ་དེ་ཡིན་དང་ན་ད་འདི་བརྩི་སྲོལ་གི་ལ་ཀ་ནས་ད་དང་པོ་ཆི་མོ་ཟིག་རེད་དང་ན་སྨེ་ཕྲེང་དང་པོ་ནང་དུ་ནས་ད་ལོ་རེ་རེ་བཞིན་དུ་མ་ར་དལ་ལེ་འགྱོ་རྒྱུ་རེད་ད། ད་ལོ་རྒན་60་ཡོད་ཁོ་མོ་དེ་རེད། ལོ་རྒན་60་བོ་དེ་གི་ང་ཁ་མ་ར་བཤད་ན་ད་སྨེ་ཕྲེང་དེ་ད་རིམ་པ་དེ་གསུམ་ཡོད་ནི་རེད་མོ་དེ་རེད། རིམ་པ་གསུམ་པོ་དེ་བརྩི་སྲོལ་ཆི་གི་འགྱོ་རྒྱུ་རེད་ན། སྟེང་མ་བོ་ནང་ནས་རེས་མ་བར་མོ་ན་དང་དེ་ནས་ཞུ་མོ་ན་གྲངས་ཐད་ལ་བཏང་རྒྱུ་མ་རེད་ཡ། སྟེང་མ་མོ་རིམ་པ་དང་པོ་དེ་ཚར་དགོས་ནི་རེད། མ་ར་འདི་ལོ་རེ་རེ་བཞིན་དུ་ད་དོ་ཚིགས་གླང་ཡིན་ན་ད་དཔེར་ན་དོ་ཚིགས་རྟ་བོ་ཡིན་ན་དྲུག་དཀར་རེད་མོ་དེ་རེད། དྲུག་དཀར་ཡིན་དང་ན་དོ་ཚིགས་དྲུག་དཀར་རེད། དེ་གཞུག་གི་ལྔ་སེར་ཟེར་ད་སྨེ་ཕྲེང་དང་པོ་ནང་དུ་ནས་ད་ལོ་རེ་རེ་རེ་མ་ར་ནི་ན་ཁི་ག་ར་རེ་རེ་མ་ར་ནི་རེད། ད་རིམ་པ་དང་པོ་ནང་ཚར་དགོས་ནི་རེད། རིམ་པ་དང་པོ་ནང་ཚར་ན་ད་གཟོད་རིམ་པ་གཉིས་པ་ནང་འཇུག་དགོས་ནི་རེད། ད་ལོ་རྒན་60་ར་ཚར་འཇུག་ནི་རེད། ལོ་རྒན་60་འི་མགོ་གཉིས་པ་མོ་འཛིན་གྱི་ཐ་སོ་ད་ཁི་གི་ཡང་རིམ་པ་གཉིས་པ་ནང་འཇུག་དགོས་ནི་རེད། སྨེ་ཕྲེང་བར་མོ་ནང་འཇུག་དགོས་ནི་རེད། སྨེ་ཕྲེང་བར་མོ་ནང་ནས་ཡང་ལོ་རེ་རེ་བཞིན་དུ་ད་ལོ་རེ་ནི་ན་ཁི་ག་ཁི་རེ་ལོ་རེ་ནི་ན་ཁི་ག་ཁི་རེ་ནི་གི་ནི་གི་ཡང་བར་མོ་60་ཐམ་པ་བོ་ཡང་ཚར་དགོས་ནི་རེད། ཚར་སོང་ན་ཞུ་མོ་ནང་འཇུག་དགོས་ནི་རེད་ད། ཡང་ཞུ་མོ་གི་སྨེ་ཕྲེང་དེའི་ནང་ནས་ད་ལོ་རྒན་60་འགོ་བརྩམས་ནས་ཡང་དེའི་ནང་ནས་རིམ་པ་བཞིན་དུ་མ་ར་དལ་ལེ་འཇུག་གི་ནི་རེད། དེ་སོང་ན་ད་སྨེ་ཕྲེང་དེ་ཡང་རིམ་པ་གསུམ་མ་གཏོགས་མེད་གི། རིམ་པ་གསུམ་གི་ནང་ནས་སྟེང་མ་བོའི་ནང་ནས་མ་ར་སོང་བའི་ཚར་སོང་ན་བར་མོའི་ནང་ནས་འཇུག་དགོས་གི། བར་མོའི་ནང་ནས་སོང་བའི་ཚར་སོང་ན་ཞུ་མོའི་ནང་ནས་འཇུག་དགོས་གི་དེར་ད། དེས་ན་ཞུ་མོ་འདི་ཚར་སོང་ན་ད་ཆི་ཟིག་དགོས་ནི་རེད། ད་འདི་ཞུ་ན་མེད་གི་མོ་ཟེར་ན་ད་ཆི་རེད་ན་ད། ད་ཕྱིར་ར་སྟེང་མ་བོ་ན་སོང་ཟེར་གོ་ནི་རེད། ཡང་ཕྱིར་ར་འགོ་ནས་ཕྱིར་ར་འགོ་རྩོམ་ཟེར་གོ་ནི་རེད། འདི་ནང་ཚར་ན་ཡང་ཕྱིར་ར་འདི་ནས་སོང་ཟེར་གོ་ནི་རེད། དེ་བྱས་ན་ད་སྟེང་བར་འོག་མ་སྟེང་ཟེར་དཔེ་ཆ་ངོ་ན་སོང་གོ་ནོ་དེ་རེད་ཡ། ཁ་སྨེ་ཕྲེང་འདི་བརྩི་རྒྱུ་ཐག་སོང་ནས། བརྩི་རྒྱུ་དང་པོ་ནས་ལོ་གཅིག་གཉིས་ཟིག་འདུག་མ་ར་བཏང་རྒྱུ་མ་རེད། ལོ་གཅིག་གཉིས་གསུམ་ཟིག་ད་མ་ར་འདི་ཐོན་ར་འཇུག་གོ་ནི་རེད། རིམ་པ་དང་པོ་ནང་ནས་སོང་བའི་ཚར་ན་དེ་ནས་རིམ་པ་གཉིས་པ་ན་སོང་། དེ་ནས་རིམ་པ་གསུམ་པ་ན་སོང་། ད་རིམ་པ་གསུམ་མ་གཏོགས་ནི་མ་རེད། གསུམ་པ་ཚར་ན་ཕྱིར་ར་དང་པོ་ན་འཇུག་ཡང་དེ་ནས་གཉིས་པ་གསུམ་པ་ཡང་དང་པོ་གཉིས་པ་ད་དེ་ཆོ་ཏག་ཏག་ནང་ནས་འཁོར་འདུག་གོ་ནི་རེད། དེ་རྐྱེན་གྱིས་ད་ལོ་རེ་རེ་གི་གནམ་ལོ་གི་སྨེ་བ་དེ་ད་འཁོར་སྲོལ་དེ་མོ་ཟིག་ཡིན་ཟེར་གོ་ནི་རེད། རིམ་པ་དང་པོ་ནང་ནས་སོང་། དེ་ཚར་ན་རིམ་པ་གཉིས་པ་ན་སོང་། བར་མོ་ན་སོང་། བར་མོ་ཚང་ན་འོག་མོ་ན་སོང་། འོག་མོ་ཚར་ན་ཕྱིར་ར་སྟེང་མོ་ན་སོང་ཟེར་གོ། ད་འདི་ནི་སྐྱེས་སྨེར་སྟེང་བར་འོག་མ་སྟེང་ཟེར་གོ་ནོ་གན་རེད། དེ་གས་སོང་ན་ད་རིམ་བཞིན་ཆད་ལྷག་མེད་པར་སྨེ་བ་རེ་རེ་ཕབ་ལ་བརྩི། ད་ལོ་རེ་རེ་བཞིན་དུ་ད་སྨེ་བ་ཁེར་མ་ཁེར་མ་འཇུག་རྒྱུ་རེད་དེར་ད། ད་དཔེར་ན་དོ་ཚིགས་དྲུག་དཀར་ཡིན་ན་གཞུག་གི་ལྔ་སེར་ཟིག་ཐིག་འཇུག་ཅིང་། དྲུག་དཀར་གི་འཕྲོ་བ་བཞི་ལྗང་ཐོན་གྱི་འདྲ་འདྲ། དྲུག་དཀར་གི་འཕྲོ་བ་གཅིག་དཀར་ཐོན་གྱི་འདྲ་འདྲ་དེ་ངོ་དུ་མ་རེད། གོ་རིམ་བཞིན་དུ་ཆད་ལྷག་གཅིག་ར་ཡོད་ཉན་ནི་མ་རེད་དེ། དོ་ཚིགས་དྲུག་དཀར་ཡིན་ན་གཞུག་གི་ར་དྲུག་དཀར་ཟེར་གྱི་འདྲ་འདྲ་དེ་མོ་ཡོད་ནི་རེད། ལྷག་མ་ཡོད་ནི་མ་རེད་དེ། བར་ནས་ཆད་བཅོས་རྒྱུ་ར་ཡོད་ནི་མ་རེད་དེ། དེ་ན་ལོ་རེ་རེ་བཞིན་དུ་ད་ཆད་ལྷག་མེད་པར་བརྩིས་ཟེར་ནི། ཆད་ལྷག་མེད་ནི་མི་ཚད་གི་སྨེ་བ་བརྩི་སྲོལ་གི་ལ་ཀ་ནས་ཕབ་ལ་བརྩིས་ཟེར་ནི་རེད། མཐོ་ས་ནས་དམའ་ས་འབབ་དགོས་ནི་རེད་དེར་ད། ད་དཔེར་ན་དོ་ཚིགས་དྲུག་དཀར་ཡིན་ན་གཞུག་གི་ལྔ་སེར། དེ་ནས་བཞི་ལྗང་། གསུམ་མཐིང་། གཉིས་ནག་གཅིག་དཀར། ཡང་དགུ་དམར། བརྒྱད་དཀར། བདུན་དམར། དྲུག་དཀར། ལྔ་སེར། བཞི་ལྗང་། གསུམ་མཐིང་། གཉིས་ནག་གཅིག་དཀར་ཟེར་མར་ཐུར་ར་བརྩིས་འཇུག་དགོས་ཟེར་གོ་ནི་རེད། སྨེ་བ་རེ་རེ་ཕབ་ལ་བརྩི། ད་དཔེར་ན་དོ་ཚིགས་དྲུག་དཀར་ཡིན་བཏང་ན་ལོ་གཞུག་གི་ལྔ་སེར་ཡིན་ནོ་ཧ་གོ་དགོས་ནི་རེད་ད། ད་སྨེ་བ་གི་གོ་རིམ་ལོ་ན་ཡོད་བཏང་ན། ད་ཁྱོད་གི་སྨེ་བ་རེ་རེ་ཕབ་ལ་བརྩི་ཟེར་གོ་འགྲོ་སྟངས་དེ་ཤེས་སོང་ན། ད་སྨེ་བ་གི་གོ་རིམ་ལོ་ན་གོ་མོ། དོ་ཚིགས་དཔེར་ན་དྲུག་དཀར་ཡིན་ན་གཞུག་གི་ལྔ་སེར་ཡིན་ནོ་ཧ་གོ་འཇུག་ག་ད་གནམ་ལོ་གི་སྟེང་ནས་ཁྱོད་འཁོར་རེ་ལོ་རྒན་60་གི་ནང་ནས་ད་སྨེ་བ་ལོ་རེ་རེ་འཁོར་འཇུག་གི་ནོ། ད་ལོ་རྒན་60་ནང་གི་ལོ་རེ་འཁོར་གི་ནོ། དོ་ཚིགས་གླང་ཡིན་ན་གཞུག་གི་སྟག་ཡིན་ནོ་ཧ་གོ་ག་དེར་ད། དེ་ལོ་རེ་གཅིག་ནི་གོ་རིམ་ལོ་ན་བ་ནོ་སྟག་རེད་ལ། འོ་ད་དེ་དང་གཅིག་མཚུངས་རེད། སྨེ་བ་དགུ་བོ་གི་གྲངས་ར་གོ་རིམ་དུ་ལོ་ན་ཡོད་བཏང་ན་དོ་ཚིགས་དྲུག་དཀར་ཡིན་བཏང་ན་གཞུག་གི་ལྔ་སེར་ཕབ་ལ་བརྩི་ཟེར་གོ་ག་འོ་ལྔ་སེར་ད་ནི་བཞི་ལྗང་། གསུམ་མཐིང་། གཉིས་ནག་གཅིག་དཀར། དགུ་དམར། ཡང་ཕྱིར་ར་མགོ་ནས་འཁོར་གི་འདུག་རྒྱུ་དེ་རེད། དེ་བྱས་ངས་ད་འདི་ནས་གསུང་གོ་ནོ་དེ་རེད། སྟེང་བར་འོག་མ་སྟེང་། རིམ་བཞིན་ཆད་ལྷག་མེད་པར་སྨེ་བ་རེ་རེ་ཕབ་ལ་བརྩི་ཟེར་གོ་ནོ་དེ་རེད། ད་ལོ་རེ་རེ་བཞིན་དུ་དེ་བརྩི་དགོས་གི། ད་དེ་བརྩི་རྒྱུ་ལོ་རྒན་60་གི་རེའུ་མིག་ན་སྟེ། ལོ་རྒན་60་གི་རེའུ་མིག་ནང་གི་དེ་བརྩི་དགོས་གོ་ནི་རེད། ཆོག་གི་དེ་རེད། ལོ་རྒན་60་ཁ་རྩང་ཆོག་གི་བསྟན་དང་མོ། ལོ་རྒན་60་གི་རེའུ་མིག་ནང་དེ་དེ་ར་ད་ཞུ་ན། ཆོག་གི་ཨང་གི་ཅན་ཏག་ཏག་ཟིག་གི་རིམ་པ་གསུམ་མོ་ནོ་དེ་རེད་ཡ། ཞིབ་ན་དེ་རེད། ད་ཨང་གི་ཅན་ཏག་ཏག་ཨ་ར་རིམ་པ་གསུམ་སྒྲིག་བཞག་གོ་མོ། འོ་ད་གན་དང་པོ་མོ་ཉ་དེ་ནི་ཁ་བྱང་ར་བརྗེ་ཡོད་ནོ་དེ་རེད། མེ་ཕྲེང་དང་པོ། མེ་ཕྲེང་གཉིས་པ། མེ་ཕྲེང་གསུམ་པ་ཟེར་བརྗེ་བཞག་ནོ་གན་རེད། ད་མེ་ཕྲེང་གི་མྱིང་གི་དག་གི་བཤད་བཏང་ན་འོར་གི་བརྩི་བྱ་གང་ཟག་ཟིག་བརྩིས་ན་ར་ཡང་། མྱི་དེ་དག་གོ་དེ་མེ་ཕྲེང་དང་པོ་ན་སྐྱེས་ནི་ཟིག་རེད། དེ་མེ་ཕྲེང་གཉིས་པ་ན་སྐྱེས་ནི་ཟིག་རེད། ཡང་ན་དེ་མེ་ཕྲེང་གསུམ་པ་ན་སྐྱེས་ནི་ཟིག་རེད་ཟེར་གྱི་དེ་མོ་བོ་ནི་རེད་དེ་ད། ད་མེ་ཕྲེང་གང་གི་ནང་དང་པོ་གཉིས་པ་གསུམ་པ་ཆོ་གང་གི་ནང་སྐྱེས་ནོ་དེ་ཡང་ཆོ་གི་རབ་བྱུང་བ་བསྒྱུར་ནི་རེད། རབ་བྱུང་བ་བསྒྱུར་བཏང་ན་ད་ཤེས་རྒྱུ་ཙིག་ཟིག་རྩ་ནི་རེད་དེ་རེད། ད་རབ་བྱུང་བ་བསྒྱུར་ན་མེ་ཕྲེང་དང་པོ་རབ་བྱུང་15་བ་རེད། ད་གོ་ག་མེ་ཕྲེང་དང་པོ་གི་རབ་བྱུང་15་བ་རེད། ད་མི་ཤེས་ནི་རིགས་གི་མེ་ཕྲེང་དང་པོ་ཟེར་གོ་ནོ་དེ་གི་སྟོང་ཆ་བར་ཟིག་དེ་རབ་བྱུང་དང་15་ཟེར་ཁྲིད་གཏོང་ར་ད་འགྲིག་ནི་རེད། རབ་བྱུང་15་ཡིན་གྱི་ཐ་སོ་ནི་མེ་ཕྲེང་དང་པོ་ནང་ག་ནས་བརྩི་དགོས་གོ་ནི་རེད་དེ་ད། མེ་ཕྲེང་གཉིས་པ་གི་རབ་བྱུང་16་པ་རེད་དེ། མེ་ཕྲེང་གཉིས་པ་གི་རབ་བྱུང་16་པ། དེ་ཁྲིད་ཕྱོགས་མ་གཏོགས་འོར་གི་ཆུ་གཅིག་ར་ཤེས་ནི་མ་རེད། ད་ཅིག་ཅིག་ཟིག་མེ་ཕྲེང་དེ་གང་ན་སྐྱེས་ནི་རེད་ན་ཁྱོད་རབ་བྱུང་གི་ལ་ཀ་ནས་ངོ་མ་སོང་ན་སྲིད་ས་སོང་ནས་ཁྱོད་ངོ་ཟིན་ནི་མ་རེད་དེ་རེད། མེ་ཕྲེང་གསུམ་པ་གི་རབ་བྱུང་17་པ་རེད་དེ་ད། མེ་ཕྲེང་གསུམ་པ་རབ་བྱུང་17་པ། དེ་ཡིན་དང་ན་ད་དཔེར་ན་ཁྱོད་གི་སྐྱེས་བུ་དམ་པ་ཟིག་འཁྲུངས་འདས་གི་ལོ་ཚིགས་གི་ལ་ཀ་ནས་བཤད་ན་ར། ད་ཁྱོད་གི་དཔེར་ན་སྐྱེས་བུ་དམ་པ་ཟིག་ད་རབ་བྱུང་15་གི་ལོ་གནམ་གི་ལོ་གི་ཅིག་ཅིག་ད་འདི་ནང་གི་ལོ་རིགས་གི་བཟུང་དེ་དང་དཔེར་ན་ལྕགས་གླང་ལོ་རབ་བྱུང་15་བ་གི་ལྕགས་གླང་ལོ་འཁྲུངས་ཟིག་ན་ད། ད་དེ་མེ་ཕྲེང་དུ་བ་ན་སྐྱེས་ཟིག་ན་འཁྲུངས་ཟིག་ན་མེ་ཕྲེང་དང་པོ་ན་འཁྲུངས་ནི་ནོ་ཧ་གོ་ག་ད། ཚན་པ་དང་པོ་གི་རབ་བྱུང་15་བ་རེད་མོ་ད། ཁྱོད་རབ་བྱུང་གི་མིང་གི་བཏགས་བཏང་ན་ད་མེ་ཕྲེང་གང་གི་ནང་ནས་འཁྲུངས་ནོ་ད་ཧ་གོ་ག་དེར་ད། འོ་དེ་རྐྱེན་གི་ད་ཆུ་གི་འདི་རབ་བྱུང་གི་ལ་ཀ་ཧ་ར་སྦྱོར་ར་གཏོང་ར་ད། ཆུ་གི་འདི་གང་གི་ནང་ཆུ་གི་མེ་ཕྲེང་དང་པོ་གཉིས་པ་གསུམ་པ་གང་ཡིན་ནི་ད་དེ་ནས་ངོས་ཟིན་འཇོག་ནི་རེད་དེར། དེ་བཞིན་དུ་དེ་ཡིན་བཏང་ན་འདི་ཡན་ཆད་དཔེར་ན་རབ་བྱུང་15་བ་ཡིན་བཏང་ན་དེའི་ཡན་ཆད། དཔེར་ན་རབ་བྱུང་14་པ། དཔེར་ན་13་པ། 12་པ་ལ་སོགས་པ་ཡར་ར་བལྟས་ན་ད་དེ་ཡན་ཆད་ཀྱི་མཁས་པ་རིག་པ་གི་ཆོས་འཁྲུངས་འདས་ལོ་ཚིགས་ར་འདི་བརྗོད་ན་དེ་ཅན་པོ་དེ་དཔེར་ན་མེ་ཕྲེང་དུ་བ་གང་བ་སྐྱེས་ནི་རེད་ན་འདི་ཤི་ར་ཡར་ར་བསྟན་འཇོག་རྒྱུ་བསྟན་ནི་རེད་དེ། ད་སོ་མའི་ཆོས་གི་གོང་ནས་འདི་ཆོས་གི་རབ་བྱུང་15། 16། 17་ཟེར་གོ་ག་ཤི་ར་ཡར་ར་བསྟན་ན་ར་དེ་འདྲ་དགོས་གོ་ནི་རེད་དེ་ད། དེས་ན་སྟེང་མ་མོ་འདི་དཔེར་ཆོས་གི་རབ་བྱུང་12་ཡིན་ནི་རེད་དེ། སྟེང་མ་མོ་རབ་བྱུང་12། བར་མོ་རབ་བྱུང་13། ཕྱི་མོ་རབ་བྱུང་14། དེ་ཡིན་བཏང་ན་ཡང་དེ་ཚར་ན་ཕྱིར་ར་ཡང་རབ་བྱུང་15་ཟིག་སྟེང་མ་བོའི་ནང་ནས་ཡོང་གོ་ག་འོ་ད་ཕྱིར་ར་ཡར་ར་ར་དེ་ག་ཐལ། མར་ར་ཐུར་ར་ར་དེ་འདྲ་གོ་ནི་རེད། ད་ཁྱོད་རབ་བྱུང་17་པ་ཚར་ན་རབ་བྱུང་18་པ་མེ་ཕྲེང་དང་པོ་ནང་ཡིན་ནི་རེད་དེ། འོ་19་བ་མེ་ཕྲེང་བར་མོ་ཡིན་ནི་རེད། རབ་བྱུང་20་བ་མེ་ཕྲེང་ཐ་མ་ཡིན་ནི་རེད་དེ། དེའི་ཁྲོད་ནས་21་པ་ཡང་མེ་ཕྲེང་སྟེང་མོ་ཡིན་ནི་རེད། 22་པ་མེ་ཕྲེང་བར་མོ། 23་པ་མེ་ཕྲེང་ཐ་མ་ཡིན་ནི་རེད། ད་སྟེང་བར་འོག་མ་སྟེང་ཟེར། ད་སྟེང་བར་འོག་མ་སྟེང་ཟེར་ཕྱིར་ར་ཕྱིར་ར་འཁོར་འདུག་གོ་ནི། ཡར་ར་བསྟན་ན་ར་དེར་ཕྱིར་ར་ཡར་ར་བསྟན་འཇོག་རྒྱུ་དེ་རེད་ད། འོ་དེ་འདི་ཞིག་གི་ཞིག་དེ་རེད་ད། དེ་ཡིན་བཏང་ན་ད་བར་རབ་བྱུང་དུ་བ་རེད། 17་པ་རེད་མོ་ཅིག་དེ་རེད། རབ་བྱུང་17་པ་ཡིན་བཏང་ན་ད་འདི་མེ་ཕྲེང་ཕྱི་མོའི་ནང་ན་འོ་ན་ཧ་གོ་ག་ད་སོ་མ་ཆུ་ཆུ་ཉང་ཏག་ཏག་མོ། འོ་དེ་རེད། མེ་ཕྲེང་ཐ་མ་འདི་མེ་ཕྲེང་གསུམ་པ་འདི་རབ་བྱུང་17་པ་ཡིན་ཟིག་ད། དེ་ན་རབ་བྱུང་17་པ་ཡིན་བཏང་ན་དོ་ཚིགས་གི་གནམ་ལོ་ལྕགས་གླང་རེད་ལ། ལྕགས་གླང་ཡིན་བཏང་ན་ད་ཆུ་ལྕགས་གླང་ཚོ་འདི་ནང་གི་ལོ་རྒན་60་གི་ནང་ནས་ལྕགས་གླང་གང་ན་འོ་ཁི་དེ་དང་ད། 37་པ་རེད་ལ། 37་པ་གི་ནང་གི་མར་ར་དྲང་མོ་ཡོང་ན་མེ་ཕྲེང་དང་པོ་དགུ་དམར་རེད་ལ། རབ་བྱུང་15་བ་གི་ལྕགས་གླང་ལོ་གི་སྨེ་བ་དགུ་དམར་རེད། དེའི་བར་མོ་དེ་གསུམ་ཐང་ཟིག་རེད་ལ། རབ་བྱུང་16་པ་གི་ལྕགས་གླང་ལོ་གི་སྐྱེས་སྨེ་གསུམ་ཐང་རེད། དེ་ན་ཁྱོད་དོ་ཚིགས་ད་རབ་བྱུང་17་པ་འདི་ཡིན་དགོས་ནི་རེད་ལ། འོ་དེ་རབ་བྱུང་17་པ་གི་ལྕགས་གླང་ལོ་གི་སྐྱེས་སྨེ་ཆི་ཟིག་རེད། དྲུག་དཀར་རེད་ཡ། ད་ཁྱོད་གི་ཕྱི་མོ་ན་ལྟ་དགོས་ནི་རེད་ཡ། ད་ཕྱི་མོ་ནང་ནས་རབ་བྱུང་17་པ་འདི་མར་ར་མཇུག་རྫོགས་སོང་ན་ད་ཕྱིར་ར་ཁྱོད་གི་རབ་བྱུང་18་པ་ཟེར་གྱི་ཕྱིར་ར་མེ་ཕྲེང་དང་པོ་ན་འཇུག་དགོས་ནི་རེད། ད་ཅི་རབ་བྱུང་15་བ་གི་ཁ་མ་དེ་18་པ་ཡིན་དགོས་ནི་རེད་ད་ཡང་། ད་དེ་ན་གོ་བ་ཟིག་འོ་དེ་ཅན་གི་ད་འདི་ལོ་རེ་རེ་འཁོར་ཚུལ་དེ་མོ་ཟིག་རེད་ཡ། ད་དཔེར་ན་ཆད་ལྷག་མེད་པ་རེ་སྨེ་བ་རེ་རེ་ཕབ་ལ་བརྩི་ཟིག་སྐྱེས་སྨེར་སྟེང་བར་འོག་མ་སྟེང་། རིམ་བཞིན་ཆད་ལྷག་མེད་པར་སྨེ་བ་རེ་རེ་ཕབ་ལ་བརྩི་བཏང་ན་ད་མེ་ཕྲེང་གཅིག་གིས་གཅིག་ཚར་དགོས་ནི་རེད་ད། མེ་ཕྲེང་རིམ་པ་གཅིག་གིས་གཅིག་ཚར་དགོས་ནི་རེད་ལ། དེ་ལོ་གཅིག་གི་ནང་། དེ་ཚར་ན་ད་དང་པོ་ཚར་ན་གཉིས་པ། གཉིས་པ་ཚར་ན་གསུམ་པ། གསུམ་པ་ཚར་གཉིས་པ། གཉིས་པ་ཚར་ན་གསུམ་པ་ནང་མར་ར་སོང་། གསུམ་པ་ཚར་ན་ཕྱིར་ར་བཞི་བ་ནང་འཇུག་དགོས་དེ། དེ་ན་རིམ་པ་རེ་རེ་དེ་མར་ར་འཇུག་རྒྱུ་ད་སོང་ད་ཆད་ལྷག་མེད་པ་རེ་སྨེ་བ་རེ་རེ་ཕབ་ལ་བརྩི་སོང་། དོ་ཚིགས་དྲུག་དཀར་ཡིན་དང་དེ་གཞུག་མོ་དེ་ར་གན་ཆུ་སྟག་གི་ལོ་བ་སྔ་སེར་ཡིན་དང་གན་རེད་ད། ད་ནི་བཞི་ལྗང་གསུམ་མཐིང་གཉིས་ནག་གཅིག་དཀར་དགུ་དམར་བརྒྱད་དཀར་བདུན་དམར་ཟེར་ད་མ་ར་དེ་གི་དེ་ལས་འཇུག་རྒྱུ་དེ་རེད་ཡ། ད་སྨེ་བ་འདི་ཁྱོད་བློ་ནས་ཡོད་བཏང་ན་དོ་ཚིགས་གི་གནམ་ལོ་གི་དཔེར་ན་ཁྱོད་གི་སྨེ་བ་འདི་ངོས་ཟིན་སོང་ན་ལོ་རྗེས་མ་རྗེས་མ་སྨེ་བ་ཆི་ཟིག་ནང་ད་ཐག་བཅད་ལས་འཇུག་རྒྱུ་དེ་རེད་ལ་རང་གི་དེར། འོ་ཡ། དེ་བྱས་ངེས་ད། སྐྱེས་སྨེ་ཟེར་ན་ཆོག་གི། གནམ་ལོ་གི་སྨེ་བ་འདི་ལོ་རེ་རེ་འཁོར་ཚུལ་དེ་རེད་ཡ། ད་སྨེ་བ་གནམ་ལོ་ལ་འཁོར་ཚུལ་དེ་མོ་ཟིག་རེད་ཡ། ད་ལོ་རྒན་60་གི་རེའུ་མིག་ནང་ན་ཡོད་ནོ་འདི་ལྟར་དུ་ད་འཁོར་ཡོད། ད་དོ་ཚིགས་དྲུག་དཀར་རེད། དེ་ན་དོ་ཚིགས་སྐྱེས་ནོ་ཞ་ཡི་ཐམས་ཅད་པོ་གི་སྐྱེས་སྨེ་དྲུག་དཀར་ཡིན་ནི་རེད་དེར་ད། ད་ལོ་རེ་ར་ནི་ཨ་ན་མ་ན་རེད་མོ་དེར། ལོ་རེ་ར་དོ་ཚིགས་ལྕགས་གླང་རེད། གླང་རེད། དེ་ན་དོ་ཚིགས་སྐྱེས་ནོ་ཞ་ཡི་ཐམས་ཅད་པོ་གླང་རེད་ལ་དེར་ད། འོ་ཡ། དེ་ར་གཉིས་ཀ་གཅིག་མཚུངས་རེད་དེ། དེ་ཡིན་དང་ན་སྐྱེས་སྨེ་ཁྱོད་གི་དྲུག་དཀར་རེད་ཟེར་རྒྱུ་དེ་རེད། ད་དེ་ཡིན་དང་ན་དེ་ཁྱོད་གི་གནམ་ལོ་ལ་འཁོར་ཚུལ་ཁྱོད་གི་ད་དེ་གི་ཧ་གོ་སོང་ནི་རེད། ཁྱོད་གནམ་ལོ་ལ་འཁོར་ཚུལ་ད་ལོ་རེ་རེ་གི་སྨེ་བ་འདི་འཁོར་ཡོང་ཚུལ་དེ་མོ་ཟིག་རེད། དེ་ལོ་ལ་འཁོར་ཚུལ་རེད། དེའི་འཕྲོ་ནས་ད་ཁྱོད་ཕྱིར་ར་དཔེ་ཆ་ཁ་འཕྲོ་བལྟས་དང་། དེ་རེད། སྨེ་བ་རེ་རེའི་ཕབ་ལ་བརྩི་ཟེར་རྒྱུ་གན་རེད། སྨེ་བ་རེ་རེའི་ཕབ་ལ་བརྩི། ད་གང་ཟག་གི་སྟེང་ང་རྒྱུ་རེད། ད་ཁྱོད་ཕྱིར་ར་ཡང་ལོ་རེ་བཙའ་བཙའ་ཡི་བཙའ་དགོས་ནི་རེད། དཔེར་ན་བརྩི་བྱ་ཟིག་ད་ལོ་གཅིག་ག་ད་ཁེ་ཉིན་ཁྱོད་བརྩི་བྱ་32་ལྟ་བུ་ཡིན་གྱི་ན། ཨོ་ད་ཁེ་ཉིན་ཁྱོད་ལོ་རེ་བཙའ་རྒྱུ་ནི་32། ཁོ་སྐྱེས་ལོ་33། 31་ཚར་རེ་32་བ་ཁི་ད་གོ་མོ་དེ་རེད། དེ་ན་ཁྱོད་ཡར་ར་བརྩིས་སོང་། ཁོ་སྐྱེས་ནི་སྐྱེས་ལོ་32་འགོར་སོང་ནོ་གི་བར་དེ་གི་ལོ་རེ་དེ་བཙའ་ཡི་ད་ཁོ་གི་ལོ་རེ་གཏན་ལ་ཕབ་དགོས་ག། ད་བརྩི་བྱ་གི་སྐྱེས་སྨེ་བཙའ་ན་ར་དེ་ནི་རེད་ཡ། ཁོ་སྐྱེས་ནི་ལོ་གི་ད་ཡར་དེ་ལས་སོང་ན་ལོ་32་གི་མཚམས་དེ་གི་གནམ་ལོ་གི་སྐྱེས་སྨེ་དེ་བཙའ་དགོས་གི་ནི་རེད། ཁྱོད་དེ་བཙའ་བཏང་ན་ད་ཁོ་གི་སྐྱེས་སྨེ་ཡིན་ནི་རེད་དེར་ད། ད་འདི་ནས་བཤད་གོ་ནོ་ཚེ་ནས་ད་ལོ་རེ་རེ་བཞིན་དུ་སྨེ་བ་འདི་འཁོར་ཚུལ་ཟིག་བཤད་བཏང་ནི་རེད་ལ། ད་དེ་སླ་མོ་ཟིག་རེད་ལ་དེ་རེད། འོ་དེ་ངེད་ཀྱིས་བཤད་སོང་། དེའི་འཕྲོ་ནས་ད་དཔེ་ཆ་ངོ་དེ་ར། ཡར་བཞི་སྲོག་ལ་མར་བཞི་དབང་ཟེར་གན་རེད། ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་གན་རེད། གན་གི་ཚེ་ར་སྲོག་གི་སྨེ་བ་ར་དབང་ཐང་གི་སྨེ་བ་གཉིས་ཀ་རེད་དེར་ད། སྲོག་གི་སྨེ་བ་ར་དབང་ཐང་གི་སྨེ་བ། སྲོག་སྨེ་དང་དབང་ཐང་གི་སྨེ་བ། ད་འདི་སོང་རྒྱུ་ཐ་སོང་ནས་ཡར་བཞི་སྲོག་ལ་མར་བཞི་དབང་ཟེར་བ་ནི་རེད། ཡར་བཞི་སྲོག་ལ་མར་བཞི་དབང་ཟེར་དེ། ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་འདི་ད་ཁྱོད་གི་སྨེ་བ་འདི་ལོ་རྒན་60་གི་ནང་ནས་བརྩི་དགོས་ནི་རེད། ད་དཔེར་ན་དོ་ཚིགས་གི་གནམ་ལོ་གི་སྐྱེས་སྨེ་ཁྱོད་གི་དྲུག་དཀར་ཡིན་ནོ་གཏན་ལ་ཕབ་བཏང་ད་མོ། ད་དོ་ཚིགས་གི་གནམ་ལོ་གི་སྲོག་གི་སྨེ་བ་ར་དབང་ཐང་གི་སྨེ་བ་གཉིས་ཟེར་གོ་ནི་རེད། དོ་ཚིགས་གི་གནམ་ལོ་གི་ཁྱོད་གི་སྲོག་གི་སྨེ་བ་ར་དབང་ཐང་གི་སྨེ་བ། དེ་ན་ཚེ་རེ་ད་གི་ཁུ་གི་ད་སོ་མ་བཙའ་ནོ་སྐྱེས་སྨེ་དེའི་སྟེང་ནས་ད་ཡར་ར་བཞི་ར་མར་ར་བཞི་བརྩིས་དེ་དང་ད་སྲོག་སྨེ་དབང་སྨེ་གཉིས་གཏན་ལ་ཕབ་དགོས་ནི་རེད། དེ་ན་ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་འདི་ཚེ་རེ་ན། ཡར་བཞི་ཟེར་རྒྱུ་ད་སོ་ནས་ཁྱོད་གི་དཔེ་ཆ་ངོ་ནས་མར་ར་བཞི་བརྩི་དགོས་གི་དེར་ད། མར་བཞི་ཟེར་རྒྱུ་ཁྱོད་ཡར་ར་བཞི་བརྩི་དགོས་གི་དེར་ད། བརྩི་སྲོལ་ལ་ཀ་ནས་དཔེ་ཆ་ངོ་ནས། དེ་གི་རྩིས་བཏང་ན་ད་ཁྱོད་དེ་འཕྲོ་འོར་གི་མར་ར་སོང་མཛུབ་མགོ་ནས་བཙའ་ནོ་ར་ཉ་ད་ཐུག་ཐུག་འགྱོ་དེར་ད། འདི་ཆི་ཟིག་རེད་ན་དེ་ཁྱད་པར་ཆི་ཟིག་ཤོར་སོང་ནི་རེད་ན་ད། སྤྱིར་བཏང་གི་ཁ་རྩང་གོང་ནས་ལོ་རེ་12་ར་འདི་བཙའ་རྒྱུ་ད་སོ་ནས་ཁྱོད་འདི་རི་སྦལ་གི་ཁྱོད་རྨིག་པ་འཛིན་དགོས་ཟེར་གོ་བ། རི་སྦལ་གི་རྨིག་པ་བཟུང་ན་ལོ་རེ་12་ར་འདི་བརྩི་རྒྱུ་ད་སོ་ནས་རི་སྦལ་ཁ་རང་ཉིད་ལ་ཕྱོགས་བསྡད་གི་རང་ཉིད་ལ་རྒྱབ་ཀྱིས་ཕྱོགས་བསྡད་ནི་རེད། རང་ཉིད་ལ་ཁ་ཕྱོགས་བསྡད་གི། འོ་དེ་རེད། སྨེ་བ་བརྩི་རྒྱུ་ད་སོ་ནས་རི་སྦལ་གི་རྒྱབ་རང་ཉིད་ལ་བསྟན་ནས་དེ་དང་བརྩི་དགོས་ནི་རེད། འདི་ལ་སྐོར་འགོའི་ཁྲག་ནད་ནི་རི་སྦལ་རྒྱབ་ཀྱིས་ཕྱོགས་པ་ཡིན་ཟེར་འདི་སྔོན་འགྲོའི་ནང་ན་དེ་ཟེར་ནོ་དེ་རེད་ཡ། འདིའི་བར་འདི་ནས་ད་སྨེ་བ་འདི་བཙའ་སྲོལ་ལ་ཀ་ནས་ད་སྔན་ཆད་ཀྱི་རྩིས་གཞུང་ར་འདི་མོ་འདི་བཙའ་ཡི་ཚིག་ད་རླུང་རྟའི་སྨེ་བ་ར་འདི་མོ་འདི་བཙའ་སྲོལ་ལ་ཀ་ནས་བ་གི་ཅིག་ཅིག་མི་འདྲ་ནི་རེད་ཡ། དེ་ཆི་ཟིག་རེད་ན་ད་ལ་ལ་གི་རི་སྦལ་དེ་ཁ་ཧར་སྐོར་རེ་དེ་དང་བཙའ་དང་ཟིག་ཟེར། ལ་ལས་རི་སྦལ་གི་ཁ་ཚུར་ར་འཁོར་རེ་དང་ནོ་ཡོད་བཙའ་དང་ཟིག་ཟེར་གོ་ནི་རེད་ད། དེ་ཡིན་དང་ན་ད་མཛུབ་མགོ་ནས་བཙའ་རྒྱུ་ནི་སྲོག་གི་སྨེ་བ་ར་དབང་ཐང་གི་སྨེ་བ་འདི་མཛུབ་མགོ་ནས་བཙའ་རྒྱུ་ནི་ཁྱོད་དེ་སོང་ནི་རེད། སྲོག་ནི་ཕྲག་པ་གཡས་ལ་གཟིར། དབང་ཐང་རྐང་བ་གཡོན་པས་འདྲིལ་ཟེར་བ་ནི་རེད། གཡས་གཡོན་གྱི་ཐ་སྙད་དུ་སྦྱོར་བ་ནི་རེད། གཡས་གཡོན་གྱི་ཐ་སྙད་དུ་སྦྱོར་ར་དང་ར་རི་སྦལ་ཁ་ཚུར་ར་འཁོར་རེ་ད་ན་ལག་པ་གཡས་ཕྱོགས་གང་འདི་ལག་པ་གཡས་པ་ཚ་གང་ཚ་རེད། རི་སྦལ་ཁ་ཧར་ར་འཁོར་རེ་ད་ན་འདི་ནང་ཕྱོགས་ཀྱི་ངོས་བཟུང་བ་དང་ཡ། ཁ་ཧར་འཁོར་རེ་ད་ན་རི་སྦལ་གི་ཕྲག་པ་གཡས་པ་ད་འདི་ནང་གི་ཕྱོགས་ཀྱི་ལ་ཀ་ནས་ངོས་བཟུང་བ་དང་ཆོག་གི་ཡ། ནུབ་ཕྱོགས་མ་རེད། ནུབ་ཕྱོགས་བློ་ཡི་ཡོད་ན་ཁྱི་དང་ནོར་མོ། དཔེར་ན་འདི་རི་སྦལ་གི་མགོ་བོ་ཡིན་ནི་རེད། འདི་གཉིས་ཀ་ཁྱོད་ལག་པ་གཉིས་ཀ་ད་ཕྲག་པ་ཡིན་དགོས་ནི་རེད་ད། ཐུང་ཐུང་ཟིག་མ་གཏོགས་ནི་མ་རེད། ཁྱོད་མྱི་གི་ལག་པ་འདྲ་འདྲ་རིང་ཟིག་ནི་མ་རེད། ད་ཁོའི་དཔུང་བ་ར་ཁྱོད་གི་འདི་ཕྲག་པ་ར་ཁྱོད་ལག་པ་གཉིས་ད་རིང་ཐུང་གཅིག་བཤད་གོ་ནི་རེད། ད་འདི་གཉིས་ལག་པ་གཉིས་ཀ་རེད་ལ། འདི་གཉིས་རྐང་བ་གཉིས་ཀ་རེད་ལ། འདི་གཉིས་གློ་གཡས་གཡོན་གཉིས་ཀ་ཟེར་གོ་ནི་རེད། རྩིབ་གཡས་གཡོན་འདི་གཉིས་ཀ་རེད་ཡ། ཁྱོད་གི་ཤར་དྲ་ནུབ་གཉིས་ཀ། དེ་ཡིན་དང་ད་རུས་སྦལ་ཁ་ཧ་ར་ཕྱོགས་སོང་ན་ཕྲག་པ་གཡས་པ་ད་ཕྱོགས་གང་ནས་ལ་གི་ཆུ་ཕྱོགས་གི་མྱིང་བཟུང་བ་དང་། རུས་སྦལ་ཁ་ཧ་ར་འཁོར་བཏང་ན། ཧོ་ཡ། ཁ་ཧ་ར་འཁོར་བཏང་ན་ཕྲག་པ་གཡས་པ་འདི་ན་བ་ནི་རེད་མོ་དེ། དེ་རུས་སྦལ་ཁ་ཧ་ར་འཁོར་ད་ཁོ་མོ་ད་ཁྱོད་རང་ག་འདི་ཁ་ཧ་ར་འཁོར་བཏང་ཕྲག་པ་གཡས་པ་འདི་ཚ་ནོ་ནི་རེད་མོ་ད། རེད་ལ། འདི་ཚ་ཕྲག་པ་གཡས་པ་རེད་མོ་དེ། འོ་དེ་སྲོག་ནི་ཕྲག་པ་གཡས་ལ་ཟེར། དབང་ཐང་རྐང་བ་གཡོན་པའི་འབྲི་ཟེར། རྐང་བ་གཡོན་པ་འདི་ན་བ་ནི་རེད་ལ། སྲོག་གི་སྨེ་བ་དེ་ཕྲག་པ་གཡས་པ་གི་སྟེང་ན་བཙལ་ཡེ་རྙེད་ལ་ཟེར། དབང་ཐང་གི་སྨེ་བ་དེ་རྐང་བ་གཡོན་པ་གི་སྟེང་ནས་བཙལ་ཡེ་རྙེད་དགོས་ཟེར་གོ་ནི་རེད་ཡ། ད་ཁ་ཧ་ར་འཁོར་རེ་བརྩི་བཏང་ན་ཕྲག་པ་གཡས་པ་འདི་རེད་མོ་ད། ཁ་ཚུར་ར་འཁོར་བཏང་ན་ཕྲག་པ་གཡས་པ་འདི་ཚ་ཁྱི་ད་གོ་མོ། འོ་ད་དེའི་བར་ནས་མ་འདྲ་ནི་རེད་ཡ། འོ་ད་ལ་ལས་རུས་སྦལ་ཁ་རྒྱབ་ཀྱི་ཕྱོགས་ཀྱི་དེ་དང་རང་ཉིད་ལ་རྒྱབ་ཀྱི་ཕྱོགས་པ་གི་སྟེང་ནས་ད་སྲོག་ནི་ཕྲག་པ་གཡས་ལ་ཟེར་ཞེས་པའི་ཡོན་ཏན་དེ་ངོས་བཟུང་དང་། ལ་ལ་གིས་མདུན་རང་ཉིད་ལ་ཕྱོགས་པའི་རང་ཉིད་ལ་མདུན་ཕྱོགས་པའི་དེ་དང་དེ་བརྩི་བཏང་ནི་རེད། ཡང་ཕྲག་པ་གཡས་པ་ར་གཡོན་པ་ཡང་གོ་ལྡོག་འཇོག་ག་དེ་རེད། རྒྱབ་ཀྱི་ཕྱོགས་པ་ར་མདུན་གྱི་ཕྱོགས་པ་གཉིས་ཀྱི་ལ་ཀ་ནས་ད་དེ་ནས་གཡས་གཡོན་ཁྱད་པར་ཤོར་སོང་ནི་རེད་ད། དེ་རྐྱེན་གྱིས་ད་འདི་ནས་ར་ད་སྲོག་ནི་ཕྲག་པ་གཡས་ལ་ཟེར། དབང་ཐང་རྐང་བ་གཡོན་པའི་འབྲི་ཟེར་གྱི་ད་སོ་ནས། རུས་སྦལ་ཁ་ཚུར་ར་འཁོར་ད་ནོ་ཡི་བཤད་བཏང་ནི་རེད་དེར་ད། འོར་གེ་ཆུ་མ་ར་སོང་བརྩི་རྒྱུ་ད་སོ་ནས་ཁ་ཧ་ར་འཁོར་རེ་ད་ནོ་ཡི་བརྩི་དགོས་ནི་རེད་ཡ། དེ་ན་ད་ཆུ་གི་རུས་སྦལ་མ་གཞི་ཁུ་གི་ཁ་ཧ་ར་འཁོར་དེ་དང་ད་ཁུ་བཏང་ནས་སྨེ་བ་བཙལ་དགོས་ནི་རེད། ད་འདི་ནས་དཔེ་ཆ་ངོ་ནི་ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་རུས་སྦལ་ཁ་ཚུར་ར་འཁོར་རེ་ད་ནོ་ཡི་བཤད་བཏང་ནི། དེ་ན་ཆུ་བརྩི་རྒྱུ་ནི་དེ་ཡང་གོ་ཟིག་དོག་དགོས་བཏང་ནོ་རྒྱུ་མཚན་དེ་རེད་ཡ། ད་ཆུ་ཚུར་ར་འཁོར་ད་ཅི་ན་ད་ཧ་ར་གཅིག་འཁོར་དགོས་བཏང་ནི་རེད་ཆུ། ཧ་ར་གཅིག་བསྐོར་ན་ད་ཁི་ཉིན་མགོ་ང་ཉིན་གཅིག་བརྗེ་དགོས་པ་དེ་རེད། ད་འདི་གི་དེ་ན་འདི་ཚ་ཁྱོད་གཡས་ཕྱོགས་ཚ་ཡི་ད་ཀ་དཔེ་བླངས་ན། འདི་ག་གཅིག་བསྐོར་བཏང་ར་འདི་ཚ་གཡོན་ཕྱོགས་ཚ་ཁི་འཇུག་པ་དེ་རེད་ད། དེ་ན་ད་མགོ་ང་ཉིན་འདི་གི་གཅིག་བརྗེ་དགོས་ནི་རེད། ད་ཡར་མར་གཉིས་ཀ་འདི་གི་གཅིག་བརྗེ་དགོས་བཏང་ནི་རེད་ད་ཁྱོད་གི། དེ་ཟེར་གི་ད་འདི་ནས་ཁྱོད་གི་ཡར་བཞི་སྲོག་ལ་མར་བཞི་དབང་ཟེར་ད་སོ་ནས། ཁ་ཚུར་ར་འཁོར་ད་ནོ་དབང་དུ་བཏང་བཤད་བཏང་ནི་རེད། སྨེ་བ་བྱུང་གི་ཁུ་གི་རྒྱབ་བསྟན་ནས་དེ་དང་བཙལ་དགོས་གོ་ནི་རེད། དེ་བཏང་ན་ད་ཡར་བཞི་སྲོག་ལ་མར་བཞི་དབང་ཞེས་པ་ཁྱོད་གོ་ཚ་ཟིག་རྗེས་དེ་དང་བཙལ་ན་ད་ཐུག་ཐུག་འགྱོ་དེ་རེད། ད་འོར་གི་འཛིན་གོ་ནི་བཙལ་ནོ་ར་ནི་ཨ་ན་མ་ན་ཅི་ཡིན། དེ་རྐྱེན་གི་འདིའི་བར་ན་དེ་མོ་གི་གནད་འགག་ཡོད་ནོ་རྒྱུ་མཚན་གི་ད། འདིའི་ནང་ན་ར་ཨ་ལགས་འདི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཁོང་ཚང་གི་ར། འདི་ལ་སྐོར་འགའི་ཁྲག་ནད་ནི་རུས་སྦལ་རྒྱབ་ཀྱི་ཕྱོགས་པ་ཡིན་ཟེར་ཁོང་ཚང་གི་ད་དེའི་མགོ་དེ་སྨེ་བ་འཛིན་གོ་ནི་བཙལ་སོ་བར་དེ་ད། ཚིག་གི་གསལ་བཤད་དག་གནང་བ་ནི་ར་མགོ་ཐོག་ཐོག་ནས་ད་དེར་ད། འོ་དེར་དེ་རྐྱེན་གི་ད་ཅི་ཆོག་གི་ཡ་ལོ་རྒན་60་གི་ནང་བལྟས་ཡ་གཏོང་ཨ། ད་ཁི་གི་གནམ་ལོ་གི་སྐྱེས་སྨེ་དྲུག་སྐོར་དུ་གཅིག་ག་བརྩིས་དེ་དང་ད་ཡར་ར་བཞི་ར་མར་ར་བཞི་བརྩི་དགོས་ནི་རེད་གོ་དེར་ད། དེ་རེད། དེ་ཡིན་དང་ན་ཡར་བཞི་སྲོག་གི་སྨེ་བ་ཡིན་ཟེར་གོ་གི་མོ། དཔེ་ཆ་ངོ་ན་ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་གི་མོ། དེ་ན་ཡར་བཞི་སྲོག་ཟེར་ད་སོ་ནས་ཆུ་ཆུ་གི་དྲུག་སྐོར་དུ་གཅིག་ག་བརྩི་མར་ར་ཐུར་ར་བརྩི་སྨེ་བ་ཆི་ཟིག་ཁི་ད་གི། མར་ར་བཞི་བརྩི་དགོས་ནི་རེད། ཡར་བཞི་ཟེར་མར་བཞི་ཟེར་ཡོད་ནི་རེད། དྲུག་སྐོར་གཅིག་ག་བརྩིས་མར་ར་བཞི་བརྩི་དགོས་ནི་རེད། གཉིས་ནག་རེད། དེ་གསུམ་བཞི་ཟིག་ར་བ་གི་ཐོག་མ་ཐུག་ནི་ཆིག་མ་ནི། དྲུག་སྐོར་གཅིག་ག་བརྩིས་དེ་ལས་དེ་དང་མར་ར་བཞི་ཟེར་གོ་ནི་རེད་ཡ། ད་གསུམ་ཐང་རེད་མོ། དེ་ཟེར་ན་ནོར་རྒྱུ་ཅི་ཟིག་ཡོད་དོ་མ་རེད། གསུམ་ཐང་དེ་སྲོག་གི་སྨེ་བ་རེད་དེ། ཡར་བཞི་སྲོག་ལ་ཟེར་ད་སོ་ཆུ་མར་ར་བཞི་བརྩི། མར་ར་བཞི་བརྩི་སོང་ནོ་སྨེ་བ་ཆི་ཟིག་ཁི་ཡོད་ན་དེ་དོ་ཚིགས་གི་གནམ་ལོ་གི་སྲོག་གི་སྨེ་བ་རེད་དེ་ད། གོ་ག། དེའི་འཕྲོ་ནས་ཡར་བཞི་སྲོག་ལ་མར་བཞི་དབང་ཟེར་ད་སོ་ནས་ཡར་ར་བཞི་བརྩི། དྲུག་སྐོར་གཅིག་ག་བརྩི་ཡར་ར་བཞི་བརྩི། དེ་དབང་ཐང་གི་སྨེ་བ་རེད། དགུ་མར་དྲུག། འོ་དེ་དབང་ཐང་གི་སྨེ་བ་རེད། དོ་ཚིགས་གི་གནམ་ལོ་གི་དབང་ཐང་གི་སྨེ་བ་རེད་དེ་ད། ད་ཤེས་ག། ད་འདི་ནས་མཉམ་པར་འཇོག་རྒྱུ་གཅིག་ག། ཡར་བཞི་སྲོག་ལ་མར་བཞི་དབང་ཞེས་ཡར་བཞི་མར་བཞི་ནས་གོ་ས་ཟིག་བརྗེ་དགོས་གི་དེ་རེད། དེ་གནས་ལུགས་དེ་ད་སོ་མ་ངས་ཆོ་གསལ་བཤད་ཡེ་བཏང་ནོ་དེ་རེད། དེས་ན་ཆུ་གི་ད་འདི་ད་རྩ་ནོ་འདི་ཆུ་གི་དོ་ཚིགས་གི་དེ་རེད་ལ། ཆུ་གི་མ་གཞི་དཔེ་འདྲ་འགྲོ་ལོ་རྗེས་མ་འཇོག་གོ་ཡོད་དམ་མོ་ཆུ་གི། ལོ་རྗེས་མ་འཇོག་གོ་ནོ་དེ་རེད། དེས་ན་ལོ་རྗེས་མ་གི་དུས་ཚོད་ར་ལོ་རྗེས་མ་གི་སྐྱེས་སྨེ་ཆི་ཟིག་རེད་ཟེར་ན་ད། ཨོ་ཡ། སྔ་སེར་བྲིས་མོ། དུ་ཚོད་དྲུག་སྐར་ཡིན་ན་རྗེས་མ་ཁྱོད་སྔ་སེར་བྲིས་ལ། དེས་ན་དེ་ཁྲིད་དང་ཡ་དེ། ཆུ་སྟག་ལོའི་སྐྱེས་སྨེ། ད་འདི་ཁྲིད་དང་ཁྱོད་འདི་དཔེ་ཆ་ངོ་ནས་རེའུ་མིག་འདི་ནང་ནས་བཙལ་ནོ་རེད། ཨོ་རྒན་ཁྱོད་མཛུབ་མགོ་ནས་བཙལ། ད་ཅིག་ཅིག་གི་དེ་ཐོ་ཐུག་གི་ལྟ་དགོས་ན་རེད་དེ་ལ། ཆུ་སྟག་ལོའི་སྐྱེས་སྨེ་ཟེར་དང་། སྔ་སེར་ཟེར་བྲིས་སོང་། ཆུ་སྟག་ལོའི་སྐྱེས་སྨེ་སྔ་སེར། དེའི་འཕྲོ་ནས་སྲོག་སྨེ་ཟེར་ཁ་བྱང་བྲིས། སྲོག་སྨེ། ཐད་ཀའི་གཅིག་ཞུ་བ་དེ་ད་སོ་ལ་ཆུ་ད་སོ་མ་གསུམ་ཐང་ཡིན་དང་མོ། གསུམ་ཐང་ཟེར། ཨོ་ཆུ་གན་ལ་གང་འཇུག་ངས་དྲུག་སྐར་ཡིན་གོ། སྔ་སེར་ལ་གང་འཇུག་ནི་རེད་ལ། ཨོ་ཉི་ནག་ཡིན་ནི་རེད་ཡ། ཉི་ནག་སྲོག་སྨེ་ཉི་ནག་ཡིན་ནི་ཆུ་སྟག་ལོ། ད་སོ་མ་ངས་དྲུག་སྐར་གི་ནི་དེ་ཐུག་གི་དེ། ཨོ་དེ་རེད། དེའི་འཕྲོ་ནས་ཁྱོད་གི་ད་ཡར་བཞི་སོགས་ལ་རྩི་མར་བཞི་རྩི་ནོ་དེ་སྲོག་གི་སྨེ་བ་རེད། ཉི་ནག་རེད། ད་ནས་ཁྱོད་གི་མར་བཞི་དབང་ཟེར་ཚ་སོ་ཡར་ར་རྩི་དགོས་གི། ཡར་ར་བཞི་རྩི་སོང་ནོ་གི་དབང་སྨེ། ཨོ་ཡ་བརྒྱད་སྐར་གི་ད་གི་དེར། དབང་སྨེ་ཟེར་དང་བརྒྱད་སྐར་ཟེར་བྲིས་སོང་། དབང་སྨེ་བརྒྱད་སྐར། དེ་རེད། ད་ཁྱོད་དཔེ་ཆ་ངོ་ནས་ངོ་འཕྲོད་གི་ཞིག་ད་གི་དེ་ད་བར་འདི་གསུང་གོ་ནོ་ནོ། དཔེ་ཆ་ངོ་ནས་རེའུ་མིག་གི་ནང་ནས་ད་སྨེ་བ་ར་དེ་བཙལ་སོ་རེད། དེ་རེད། རྗེས་མ་འདི་ནས་མར་སོང་ན་ཁྱོད་གི་ད་མཛུབ་མགོ་ནས་བཙལ་སོ་འོར་གི་ཡོང་གོ་ནི་རེད། དེ་རེད་གོ། དེ་ནས་ད་ཕྱིར་ར་དཔེ་ཆ་ཁ་འཕྲོ་བལྟས་དང་དེ་རེད། ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་དེ་རེད། གནམ་ལོ་གི་སྐྱེས་སྨེ་དེ་གཅིག་ལ་བརྩིས་ཡར་ར་བཞི་བརྩིས་སོང་ན་སྲོག་གི་སྨེ་བ་ཡིན་འདྲ། གནམ་ལོ་གི་སྐྱེས་སྨེ་དེ་གཅིག་ལ་བརྩིས་མར་ར་བཞི་བརྩིས་སོང་ན་དབང་ཐང་གི་སྨེ་བ་ཡིན་ཟེར་གོ་ནི་རེད་དེ། ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་ནོ་སྨེ་བ་ཟེར་གོ་ནི་རེད་དེ། དེའི་འཕྲོ་ནས་ད་གང་སྐྱེས་ལེགས་སྨེ་ཐུན་གསུམ་ལོངས། དཔེར་ན་སྟག་རྟ་ཆུ་ལྕགས་སྤྲེལ། ཕག་ལུག་ཡོས་གསུམ་མེ་མོ་སྦྲུལ། བྱི་འབྲུག་སྤྲེལ་གསུམ་ཤིང་ཕོ་སྟག། བྱ་གླང་སྦྲུལ་གསུམ་ཆུ་ཕག་གི། སྐྱེས་སྨེ་ཉིད་ལ་ངོས་འཛིན་བྱ་ཟེར་གོ་ནོ་འདི། རླུང་རྟའི་སྨེ་བ་ཟེར་ནས། རླུང་རྟའི་སྨེ་བ་ངོས་འཛིན་སྲོལ་རེད་དེ་འདི། རླུང་རྟའི་སྨེ་བ་ངོས་འཛིན་སྲོལ། དེ་རེད། རླུང་རྟའི་སྨེ་བ་ངོས་འཛིན་སྲོལ་འདི་ན་དེ་རེད། གང་སྐྱེས་ལེགས་སྨེ་ཐུན་གསུམ་ལོངས་ཟེར་གོ་ནོ། གང་ཞིག་གི་སྐྱེས་སྨེ། གང་ཞིག་སྤྱི་ཚུལ་དུ་སྨེ་དང་དེ་རེད། གང་ཞིག་གི་སྐྱེས་སྨེ་ཟེར་གོ་ནོ་དེ་མར་ར་ཞུ་ན་དེའི་ཚིག་མཇུག་ན་བྱ་གླང་སྦྲུལ་གསུམ་ཆུ་ཕག་གི་སྐྱེས་སྨེ་ཉིད་ལ་ངོས་འཛིན་བྱ་ཟེར་གོ་ནོ། གང་ཞིག་དེ་རླུང་ལྷ་གི་སྐྱེས་སྨེ་དེ་ལི་སྨེ་ནི་ཟེར་ནས། ད་སྐྱེས་སྨེ་ར་ལི་སྨེ་གཉིས་གཅིག་རེད་མོ། གང་སྐྱེས་ལི་སྨེ་ཟེར་གོ་ནོ། གོ་ག་འོ་དེ་རེད། གང་ཞིག་གི་དཔེར་ན་ཁྱོད་གི་འདི་རླུང་རྟའི་སྨེ་བ་ནི། འོ་ད་རླུང་ལྷ་གང་ཡིན་པ་དེའི་ལི་སྨེ་དེའི་སྐྱེས་སྨེ་ནི་ཐུན་གསུམ་ལོ་བའི་རླུང་རྟའི་སྨེ་བ་ཡིན་ཟེར་གོ་ནི་རེད། འདི་གི་ཚིག་འགྲེལ་འདྲ་འདྲ་བོ་དེ་རེད། གང་ཞིག་སྤྱི་ཚུལ་དུ་སྨེ་དང་། གང་ཞིག་དེ་བྱེ་བྲག་གི་ཁྱོད་གི་ད་རླུང་ལྷ་གང་གི་ཟེར་གྱི། རླུང་ལྷ་གང་གི་ལི་སྨེ་དེའི་སྐྱེས་སྨེ་ནི་ཐུན་གསུམ་ལོ་བའི་རླུང་རྟའི་སྨེ་བ་ཡིན་ཟེར་གོ། དེ་ད་གང་སྐྱེས་ལི་སྨེ་ཐུན་གསུམ་རླུང་ཟེར་གོ་དེ་ཟེར་གོ་ནི་རེད། རླུང་འདི་ར་ད་ག་རླུང་ཡིན་ནི་རེད། ངས་དཔེ་ཆ་ངོ་ནི་ར་རླུང་ཡིན་ཞོག་གི་དེ་རེད། རླུང་རྟའི་སྨེ་བ་ཡིན་ཟེར་གོ་ནི་རེད་ད། དེ་ན་ཁྱོད་རླུང་ལྷ་ཁ་རྩང་གོང་ནས་ར་ཁྱོད་བུད་སོང་ནོ་དེ་རེད། བྱ་གླང་སྦྲུལ་གསུམ་རླུང་ཕག་ཆུ་ཟེར་གོ་ནོ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་ཟེར་གོ་ནོ། དེའི་སྐབས་བ་ཁྱོད་བཤད་བཏང་མོ། རླུང་རྟའི་ཁམས་ངོས་འཛིན་སྲོལ་ཐ་སོ་ནས་ད་ཁྱོད་བཤད་བཏང་ནོ་དེ་རེད་མོ་དེ་རེད། འོ་དེ་རེད། དེ་ཡིན་དང་ན་ད་དེའི་ཐ་སོ་གི་ད་ལོ་རེ་གསུམ་འདྲེ་ད་རླུང་ལྷ་ཁེར་མ་ཟིག་ཡོད་མོ། འོ་ད་རླུང་ལྷ་དེ་དང་དེའི་སྐྱེས་སྨེ་ཟེར་ན་ཆོག་ལི་སྨེ་ཟེར་ན་ཆོག་གི་དེ་དག་གོ་དེ་ཐུན་གསུམ་ལོ་བ་གི་རླུང་རྟའི་སྨེ་བ་ཡིན་ཟེར་བཏང་ནི་རེད། གོ་བ་ཟེར། རང་རང་གི་རླུང་ལྷ་གི་སྐྱེས་སྨེ་དེ་ད་ཐུན་གསུམ་ལོ་བ་རང་རང་གི་རླུང་རྟའི་སྨེ་བ་རེད་ཡ། རླུང་རྟ་གི་སྐྱེས་སྨེ་རང་གི་རླུང་རྟའི་སྨེ་བ་རེད་ད་ཡིན་པ། དེ་ཟེར་ན་གོ་བ་ཟེར་ད། འོ་ཡ་དེ་རེད། ད་ཁྱོད་འདི་སྟེང་ནས་ལྟ་ར་ཤེས་ནི་རེད་དེ་རེད་ད། ད་འདི་ནས་ཚིག་གི་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་རེད། དཔེ་བླངས་ན་ཨ་ཙི་ག་རེད། མདོར་བསྟན་དང་ད་དཔེ་བླངས་ན་འདི་རེད། སྟག་རྟ་ཆུ་ལྕགས་སྤྲེལ་ཟེར་གོ་ནི་རེད། ད་ངས་དཔེ་ཆ་མགོ་ན་རྟགས་གི་རྟགས་གན་ན་ག་རྗེས་འཇུག་མེད་ལ་ན་རྗེས་འཇུག་ཡེ་བཞག་གི་ཡོད་དེ། ཡིག་ནོར་བྱུང་ད་གི། དཔེ་ཆ་འདི་ཅན་པོ་ཡིན་ན་ས་ད་བཏགས་སྟ་ན་བཞག་སྟན་བྲིས་གི། དེ་ས་ད་བཏགས་སྟ་ག་བཞག་སྟག་རེད་དེ། དཔེ་བླངས་ན་ཆི་མོ་འདི་རེད། སྟག་རྟ་ཁྱི་ལྕགས་སྤྲེལ། སྟག་རྟ་ཁྱི་ལྕགས་སྤྲེལ་བཏང་ན་སྟག་རྟ་ཁྱི་གསུམ་གི་ད་ཅི་ཁ་རྩང་ཞིག་གོང་ནས་བཙལ་ནོ། སྟག་རྟ་ཁྱི་གསུམ་གི་རླུང་རྟའི་ཁམས་ཆི་ཟིག་རེད་ན། འོ་ཡ་ལྕགས། རླུང་ལྷ་ཆི་ཟིག་རེད་ན། འོ་ཡ་ལྕགས་སྤྲེལ་སྤྲེལ་མོ་གན་རེད། དེ་ན་ད་ལྕགས་སྤྲེལ་གི་སྐྱེས་སྨེ་དེ་ད་སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་སྨེ་བ་ཡིན་ནི་རེད། གོ་ག། ལྕགས་སྤྲེལ་ཁི་གཅིག་རླུང་ལྷ་རེད་མོ། རླུང་ལྷ་གི་སྐྱེས་སྨེ་དེ་དག་དེ་ད་སྟག་རྟ་ཁྱི་གསུམ་གི་རླུང་རྟའི་སྨེ་བ་ཡིན་ནི་རེད། ད་ཁི་གཅིག་རླུང་ལྷ་ལྕགས་སྤྲེལ་ཡིན་དང་ན་ལྕགས་སྤྲེལ་གི་སྐྱེས་སྨེ་དེ་ད་སྟག་རྟ་ཁྱི་གསུམ་ལོ་བ་གི་རླུང་རྟའི་སྨེ་བ་ཡིན་ནི་རེད། ད་ལྕགས་སྤྲེལ་གི་སྐྱེས་སྨེ་དེ་ཆི་ཟིག་ཡིན་ན་ལོ་རྒན་60་ནང་ནས་ལྕགས་སྤྲེལ་དེ་བ་དང་དེ་ཤུལ་ན་མ་ར་ཁ་འཕྲོ་ཡོད་ནི་རེད་ལ། ད་རབ་བྱུང་15་བ་གི་དེ་ཆི་ཟིག་ཡིན་ན། 16་པ་གི་དེ་ཆི་ཟིག། 17་པ་གི་དེ་ཆི་ཟིག་ཡིན་ན་ད་ཁི་ཤུལ་ན་མ་ར་སྒྲིག་བཞག་ནི་རེད་ལ། དེ་རེད་ད། ད་དེ་ཆོ་འདི་ཁྱེད་རང་འདི་ནས་སྒྲིག་བཞག་ནོ་དེ་རེད། དེ་ན་བརྒྱད་གཉིས་ལྔ་ཟིག་ཨང་གི་ཟིག་ཡོད་ཀ་གི། ཨོ་ཀོ། ཨོ་ཡ། གན་ཆོ་གཞུང་གི་མ་ར་ཐུ་ར་སྒྲིག་དགོས་ནི་རེད་གོ། ངས་དཔེ་ཆ་འདི་ངོ་ནས་ད་དེ་ཐུ་ར་སྒྲིག་མ་ཐུབ་ཐད་ཀར་སྒྲིག་བཞག་གོ་མོ་དེ་རེད། ད་འདི་ཡང་ཞུ་གི་ད་བར་གི་གློག་ཀླད་ནང་ནས་འདི་སྒྲིག་མི་ཐུབ་ནི་ཟིག་རེད། ད་ཡང་དེ་མཉེན་ཆས་དེ་མོ་གཞན་པ་ར་ཡོད་གོ་གི་ཟིག་གི་རེད། དེ་མོ་ཡོད་དང་ན་སྒྲིག་ཐུབ་གོ་གི་རེད། ལྔ་བརྒྱད་གཉིས་དཔེར་ན་ཁྱོད་ཡིག་གི་བར་ད་ཨང་གི་དེ་མ་ར་ཐུ་ར་བརྩེགས་བཅུག་ད། རང་ས་སྟོང་མང་བཞག་ན་ད་ཁྱོད་བ་ནི་རེད་ད། དེ་ཡང་ཁི་ག་སྒྲིག་སྲོལ་གི་སྒྲིག་གི་དེ་དང་དཔེ་བླངས་ན་འདི་ནས་ཡི་གེ་འདི་གི་ཐིག་ཕྲེང་ཨ་ར་སོང་ན་བར་འདི་ནས་མ་ར་ཨང་གི་མ་ར་སྒྲིག་དང་དེ་ཧ་ནང་ནས་ཡང་ཡི་གེ་འདི་གི་བ་གི་ཐིག་ཕྲེང་གཏོད་དགོས་ན་འཇུ་ཐུ་འཇུ་ཐུ་དཀའ་ནི་རེད། གློག་ཀླད་སྒོ་ནས། དེ་མ་གཏོགས་དཔེར་ན་ཁྱོད་འདི་ནས་ཡི་གེ་ཧ་ར་བྲིས་དང་འདི་ནས་ད་ཨང་གི་མ་ར་སྒྲིག་དང་ན་ད་འདི་ནས་ཧ་ར་སྒྲིག་རྒྱུ་ད་དཀའ་ནི་རེད། ད་འདི་ནས་ཡང་ཡི་གེ་དེ་བར་ཡང་ཨང་གི་འདི་ཤོར་གི་དེ་ཅི་འདྲ་འདྲ་ད་མ་ར་བརྩེགས་རྒྱུ་འདི་དཀའ་དགོས་ནི་རེད། གློག་ཀླད་སྒོ་ནས། དེ་བྱས་ངས་ད་འདི་ནས་མ་ར་བརྩེགས་མ་ཐུབ་ད་ཧ་ར་ཐད་ཀར་སྒྲིག་བཏང་ནི་རེད་དེར་ད། དེ་མོ་དེ་རེད། ད་འདི་ཡང་གློག་ཀླད་ཀྱི་ངོས་ནས་སྒྲིག་རྒྱུ་ཙིག་དཀའ་མོ་ཟིག་འདི་མ་ར་ཐུ་ར་སྒྲིག་རྒྱུ་འདི་ད་རི་མོ་ར་འདི་བྲིས་ན། ད་ཁྱོད་ཡི་གེ་མེད་ལ་དེ་ད་ཨང་གི་ཏག་ཏག་མ་ར་སྒྲིག་ཁོ་ན་ཤོ་ནི་མ་རེད། འཆུག་ནི་མ་རེད། ད་ཨང་གི་ཏག་ཏག་རེའུ་མིག་ལས་དེ་བཏང་ན་མ་ར་ཐུ་ར་སྒྲིག་འཇོག་རྒྱུ་དེ་རེད། ཡི་གེ་རེ་བྲིས་དང་དེའི་བར་ནས་མ་ར་ཨང་གི་སྒྲིག་དགོས་ན་ད་ཡི་གེ་ར་གཉིས་ཀྱི་བར་ནས་ད་འོག་གི་སྒྲིག་རྒྱུ་དཀའ་ནི་རེད་འདི། ད་དཔེ་བླངས་པ་དང་དཔེར་ན་སྟག་རྟ་ཁྱི་ལྕགས་སྤྲེལ་ཟེར་གོ་ནོ་གན་གི་གཞུག་ཐུ་ར་བརྒྱད་གཉིས་ལྔ་གི་མ་ར་ཐུ་ར་སྒྲིག་ད་བར་ན་ས་སྟོང་ཆེ་ནི་རེད། གཉིས་ཀའི་དེ་ཐིག་ཕྲེང་གཉིས་ཀྱི་བར་ན་ད་ས་སྟོང་ཇེ་ཆེ་བ་བྱུང་ནི་རེད། ད་གཞུང་གི་སྒྲིག་ཆས་མཉེན་ཆས་བཟོ་དེ་གི་སྒྲིག་ན་ད་དེའི་བར་སྟོང་ཇེ་ཆེ་འགྱོ་ནི་མ་རེད། དེའི་བར་གི་ཡི་གེ་ཆོ་ཡང་ཐིག་ཕྲེང་དེ་ཨ་ན་མ་ན་ཡིན་འགྱོ་ཐུབ་ནི་དེ་མོ་ཟེར། ད་དེ་མཉེན་ཆས་དེ་མོ་གི་བ་རྒྱུ་བ་གི་ཟེར་གོ་གི་རེད། ད་ང་ད་ངི་ཆོ་ལས་མ་ཐུབ་གི་དེ་རེད། ད་ཁྱོད་སྐར་རྩིས་ར་འདི་མོ་འདི་གི་རེའུ་མིག་ར་འདི་མོ་སྒྲིག་གི་དེ་མོ་དེ་ན་ཙིག་ཙིག་འདི་མོ་འདི་ལ་ཀ་ནི་དཀའ་ངལ་ཡོད་ད་དེ་རེད། དེ་བྱས་ངས་ད་འདི་ཧ་ར་ཐད་ཀར་སྒྲིག་ནོ་དེ་རེད། གཞུང་གི་མ་ར་ཐུ་ར་བཏང་ནི་རེད། ལོ་རྒན་60་ནང་ནས་མ་ར་ཐུ་ར་སྒྲིག་བཏང་ནོ་དེ་ལྟ་དགོས་ནི་རེད། ད་ཅི་ཞིག་འདི་ལྕགས་སྤྲེལ་ཟེར་གོ་ནོ་ནང་གཅིག་བལྟས་ཡ་གཏོང་ར། མ་ར་ཤུ་གི་ལོ་རྒན་60་གི་ནང་ནས། ད་བརྒྱད་གཉིས་ལྔ་ཆོ་མ་ར་ཐུ་ར་སྒྲིག་བཞག་ནོ་ཆོ་ད་བརྒྱད་གཉིས་ལྔ་ཆོ་ཡིན་ནི་རེད། ལྕགས་སྤྲེལ་གི། རེད་ལ། མ་ར་ཐུ་ར་དེ་ཐད་ཀར་ལྟ་དགོས་ནི་མ་རེད་གོ། བརྒྱད་གཉིས་ལྔ་རེད་ལ་ཟེར། འོ་ད་བརྒྱད་དེ་རབ་བྱུང་15་དཔེར་ན་ལྕགས་སྤྲེལ་ལོ་བ་གི་རབ་བྱུང་15་བ་གི་ལྕགས་སྤྲེལ་གི་སྐྱེས་སྨེ་བརྒྱད་དཀར་རེད་དེ་རེད། རབ་བྱུང་16་པ་གི་ལྕགས་སྤྲེལ་གི་སྐྱེས་སྨེ་གཉིས་ནག་རེད་དེ་རེད། རབ་བྱུང་17་པ་གི་ལྕགས་སྤྲེལ་གི་སྐྱེས་སྨེ་ལྔ་སེར་རེད་ད། དེ་ན་ད་ལྕགས་སྤྲེལ་གི་སྐྱེས་སྨེ་དེ་ད་སྟག་རྟ་ཁྱི་གསུམ་གི་རླུང་རྟའི་སྨེ་བ་ཡིན་ནི་རེད་ད་མདོར་ན། དེ་བཞིན་དུ་ཁ་རྩང་ཆུ། འདི་སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་ཁམས་དེ། ཡང་དཔེར་ན། དེ་རླུང་ལྷ་གི་ཁམས་དེ་ད་ཁི་ཆུ་གི་རླུང་རྟའི་ཁམས་གི་ལོག་ད་ནི་རེད། དེ་རླུང་ལྷ་གི་དབང་ཐང་ཡིན་ནི་རེད་ཡིན་པ། གོ་བ་འདི་ནི་ལྕགས་སྤྲེལ་ཟེར་གོ་ནོ་ལྕགས་གི་སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་ཁམས་ཡིན་ཟེར་གོ་གོ། དེ་རླུང་ལྷ་གི་ཆི་ཟིག་ཡིན་ནི་རེད་ན་དབང་ཐང་ཡིན་ནི་རེད་མོ་དེར་ད། ཨོ་ཡ། རླུང་ལྷ་གི་དབང་ཐང་དེ་སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་ཁམས་ཡིན་ནི་རེད་ཡ། དེ་བཞིན་དུ་ད་རླུང་ལྷ་གི་སྐྱེས་སྨེ་དེ་སྟག་རྟ་ཁྱི་གསུམ་པོ་གི་རླུང་རྟའི་སྨེ་བ་ཡིན་ནི་རེད་ད། དེ་ཟེར་ན་གོ་ག་ཟིག་ད། འོ་ད་གནས་ལུགས་དེ་གོ་བཤད་གཏོང་ར་ད་རྩ་གི་ད་མི་དེ་གཞུག་མོ་ཚང་མ་རིགས་འདྲ་རེད་དེར། དེ་རེད། དེ་ཡིན་དང་ན་ད་སྟག་རྟ་ཁྱི་ལྕགས་སྤྲེལ་ཟེར་གོ་ནོ་དེ་རེད། ཕག་ལུག་ཡོས་གསུམ་མེ་མོ་སྦྲུལ་ཟེར་གོ་ནོ་དེ་རེད། ད་ཕག་ལུག་ཡོས་གསུམ་ལོ་བ་ད་འདི་ཆུ་ཉང་ཐུན་གསུམ་ལོ་བ་ཟེར་ནི་རེད་མོ། ཐུན་གསུམ་རླུང་ཟེར་གོ་ནོ་གི་ཐུན་གསུམ་ལོ་བ་ཟེར་ནི། ཐུན་གསུམ་ལོ་བ་ཟེར་གོ་ནོ་རླུང་རྟའི་ཁམས་ཐུན་པ་ཡིན་པའི་རྒྱུ་མཚན་གྱིས་ད་ཐུན་གསུམ་ལོ་བ་ཟེར་ནི་ཡིན་མོ་ཆུ་གོ། དེ་རེད། དེ་ཡིན་དང་ན་ཕག་ལུག་ཡོས་གསུམ་མེ་མོ་སྦྲུལ་ཟེར་མཁན་རེད། ད་ཕག་ལོ་ལུག་ལོ་ཡོས་ལོ་བ་གསུམ་པོ་གི་རླུང་རྟའི་སྨེ་བ་དེ་གང་ཡིན་ན། མེད་སྒྲུབ་ཀྱི་སྐྱེ་མེད་དེ་ད་འཕགས་ལུགས་དབྱེ་གསུམ་གྱི་རླུང་རྟའི་སྨེ་བ་ཡིན་ཟེར་བ་ནི་རེད། དེས་ན་མེད་སྒྲུབ་ཀྱི་སྐྱེ་མེད་དེ་གང་རེད་ན་གཉིས་ནག་ལྔ་སེར་བརྒྱད་དཀར་བཅུ་རེད། མ་ར་ཐུར་ར་སྒྲིག་གོ་ནི་རེད། དེ་ཡང་ད་སོ་མ་གི་ད་སོ་དེ་ར་གཉིས་གཅིག་རེད། ད་དེ་ཡང་དཔེར་ན་རབ་བྱུང་15་བ་གི་མེད་སྒྲུབ་ཀྱི་སྐྱེ་མེད་གཉིས་ནག་རེད། རབ་བྱུང་16་པ་གི་མེད་སྒྲུབ་ཀྱི་སྐྱེ་མེད་ལྔ་སེར་རེད། རབ་བྱུང་17་པ་གི་མེད་སྒྲུབ་ཀྱི་སྐྱེ་མེད་བརྒྱད་དཀར་རེད་ལ། འོ་ད་གན་དེ་རེད། དེའི་འཕྲོ་ནས་བྱི་འབྲུག་སྤྲེལ་གསུམ་ཤིང་ཕོ་སྟག་ཟེར་དེ་རེད། ད་བྱི་ལོ་བ་འབྲུག་ལོ་བ་སྤྲེལ་ལོ་བ་གསུམ་གི་སྐྱེ་མེད་གང་རེད་ན་ད་མ་རེད། རླུང་རྟའི་སྨེ་བ་གང་རེད་ན། ཁུ་ཆུ་གི་སྐྱེ་འདི་རླུང་ལྷ་ཤིང་སྟག་གི་སྐྱེ་མེད་ལ་ངོས་འཛིན་དགོས་གི་ཟེར། ཤིང་སྟག་གི་སྐྱེ་མེད་ཡང་གོ་རིམ་བཞིན་དུ་རབ་བྱུང་15 16 17 15་སེར་བརྒྱད་དཀར་གཉིས་ནག་བཅུ་རེད་ལ་དེ་རེད། དེའི་འཕྲོ་ནས་བྱ་གླང་སྦྲུལ་གསུམ་ལོ་བ་གི་འདི་རླུང་རྟའི་སྨེ་བ་ཆི་ཟིག་རེད་ན་ཁུ་ཆུ་གི་རླུང་ལྷ་ཆུ་ཕག་གི་སྐྱེ་མེད་དེ་ད་ཁུ་ཆུ་གི་རླུང་རྟའི་སྨེ་བ་ཡིན་ཟེར། ཚིག་གཞུག་མོ་ནང་ན་ད་འདི་ཆུ་ཕག་གི་སྐྱེ་མེད་ཉིད་ལ་ངོས་འཛིན་བྱ་ཟེར་ད་ས་བོ་སོང་བ་ག་གི་རེད། རང་རང་གི་རླུང་ལྷ་གི་སྐྱེ་མེད་དེ་ད་ཐུམ་གསུམ་ལོ་བ་གི་རླུང་རྟའི་སྨེ་བ་ཡིན་ཟེར་གོ་ནི་རེད། ཐུམ་གསུམ་ལོ་བ་གི་རླུང་རྟའི་སྨེ་བ། དེ་རེད། ཆུ་ཕག་གི་སྐྱེ་མེད་ཉིད་ལ་ངོས་འཛིན་བྱ། དེ་ཡང་བརྩི་བྱ་སྨེ་འཕྲེང་དཀར་གནས་པ་དུས་སྟོན་གཞན་ལ་འགྲེ་ཟེར་ནི་རེད། ད་དཔེ་བླངས་ན་ཆུ་གི་ད་སོ་མ་ཆུ་གི་རྩ་རྒྱུ་འདི་ཆི་སོང་ཆུ་གི་བརྩི་བྱ། ལོ་32་ཅན་པོ། དེ་མཚོན་གྱི་ན་ལོ་རེ་རྟ་ཡིན་འདྲ་སྟག་ཡིན་འདྲ་གར་ཚོ། རྟ་རེད་ལ། རྟ་ཡིན་ན་འདི་ནས་ཆུ་གི་གང་གི་ནང་ན་ཡོད་གི། འོ་ཡ། སྟག་རྟ་ཆུ་ལྕགས་སྤྲེལ་ཟེར་གང་གི་ལྕགས་སྤྲེལ་གི་ནང་ན་ཡོད་གི་མོ། འོ་དེ་ན་ལྕགས་སྤྲེལ་གི་སྐྱེ་མེད་དེ་ད་ཁུ་གི་རླུང་རྟའི་སྨེ་བ་ཡིན་དགོས་ནི་ལ། དེ་ན་ལྕགས་སྤྲེལ་གི་སྐྱེ་མེད་ལ་དེ་ནས་རིམ་པ་གསུམ་ཡོད་གི་མོ་དེ་རེད། རབ་བྱུང་15 16 17་ཟེར་གསུམ་ཡོད་གི་མོ། དེ་ན་ཁུ་གི་རླུང་རྟའི་སྨེ་བ་འདི་གསུམ་པོ་ནང་ནས་རིམ་པ་གང་གི་ནང་ལྟ་དགོས་ནི་རེད་ཟེར་ན་ད་དེ་ཞུ་ན་གསུང་གོ་ནོ་དེ་རེད། དེ་ཡང་བརྩི་བྱ་སྨེ་འཕྲེང་དཀར་གནས་པ་དུས་སྟོན་གཞན་ལ་འགྲེ་ཟེར་གོ་དེ་གསུང་གོ་ནི་རེད། ད་རིམ་པ་གསུམ་ཡོད་གི་མོ། གསུམ་པོ་ནང་ནས་གང་ལྟ་རྒྱུ་ཡིན་དང་ན་དེ་ཡང་བརྩི་བྱ་ཁུ་ག་དཔེར་ན་བརྩི་བྱ་ཡི་ཆུ་གི་ལོ་32་ཅན་པོ་རེད་ལ། བརྩི་བྱ་འདི་སྨེ་འཕྲེང་དང་པོ་ནང་ན་ཡོད་ཀ་བར་མོ་ནང་ན་ཡོད་ཀ་ཕྱི་མོ་ནང་ན་ཡོད་ཀ་དེ་ལྟོས་སོང་ནི་རེད། བརྩི་བྱ་ཁུ་ག་སྨེ་འཕྲེང་དང་པོ་ནང་ན་ཡོད་ན་འདིའི་ནང་གི་ར་དང་པོ་དེ་ཁུ་གི་རླུང་རྟའི་སྨེ་བ་ཡིན་ཟེར་གོ་ནི་རེད། བརྩི་བྱ་སྨེ་འཕྲེང་བར་མོ་ནང་ན་ཡོད་ན་འདིའི་ནང་གི་ར་སྐྱེ་མེད་གི་ར་སྨེ་འཕྲེང་བར་མོ་གན་དུ་གན་ཁུ་གི་རླུང་རྟའི་སྨེ་བ་ཡིན་ཟེར་གོ་ནི་རེད། བརྩི་བྱ་སྨེ་འཕྲེང་ཐ་མ་ནང་ན་ཡོད་དང་ན་འོ་ད་འདིའི་ནང་གི་ར་སྨེ་འཕྲེང་ཐ་མ་མོ་ནང་གི་སྐྱེ་མེད་གི་རླུང་རྟའི་སྨེ་བ་འཇོག་གོ་ཟེར་གོ་ནི་རེད། དེ་ན་བརྩི་བྱ་ལོ་32་ཅན་པོ་སྨེ་འཕྲེང་གང་ཟིག་གི་ནང་ན་ཡོད་ན་ཨེ་ཤེས་གི། དེ་ཆི་གི་ཤེས་གི། འདི་སྤྱིའི་ལོ་30་ཆ་གཅིག་འགོར་དེ་ནི་ར་ཁྱོད་རབ་བྱུང་17་པ་ད་ཡིན་ན་ཐང་ར། དེ་རབ་བྱུང་17་པ་ཡིན་ནོ་ཆི་གི་ཤེས་གི་ཤེས། མོ་བཏབ་ནས་ཞིབ་བྱེད་གོ་ནི་ཡ། རབ་བྱུང་17་པ་ཚེ་ལོ་ཆི་མོ་ཟིག་འགོར་སོང་། དུས་ཚོད་བགྲང་བྱ་དུ་བ་རེད། ལྕགས་གླང་38་རེད། 37་རེད། ཆུ་གི་གླང་འདི་བགྲང་བྱ་དུ་བ་རེད་ཟེར་ན། ཆུ་རབ་བྱུང་གི་མགོ་མེ་ཡོས་ནས་འགོ་རྩོམ་དགོས་ནི་རེད་ལ། མེ་ཡོས་ནས་འགོ་རྩོམ་དགོས་ན་ཆུ་གི་རྩ་ཆུ་ལྕགས་གླང་ཟིག་རེད་ལ། ལྕགས་གླང་ཟིག་བཙལ་ན་དཔེར་ན། ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་ཟིག་འདི་ནས་རྙེད་བཏང་དང་། འདི་ནས་རྙེད་བཏང་ན་མེ་གླང་གི་1་ཟིག་ས་གླང་གི་13་ཟིག་ལྕགས་གླང་གི་25་ཟིག་དང་། 25་ཟིག་དང་ད་ད་ཅི་དེའི་མགོ་ནས་བརྩི་ནོ་གི་ལོ་རེ་ཁ་རྒྱང་ཆུ་འདི་ལ་ག་ནོ་མགོ་ནས་རེད་དེར་ད། ད་དཔེར་ན་ཡོས་འབྲུག་སྦྲུལ། ཅུ། མོ་ཡོས་ནས་བརྩི་ནི་ད་ཅིང་ཡོས་ནས་བརྩི་ད་སྟག་ནས་བརྩི་ཐ་ར། ཡོས་ནས་བརྩི་ན་འགྲིག་དོ། ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་ཟིག་ཅིག་རེད། གླང་ཅུ་གི་ད་ཅིག་ཁུ་ཀན་ཅ་ལ་བ་སོང་ནར་མོ། དེ་ན་ཅི་ཐང་པ་འོ་ཀ་འདི་ནས་25་རེད་ལ། བགྲང་བྱ་35་བ་རེད་མོ་ཅུ། དུས་ཚིགས་ལྕགས་གླང་འདི། བགྲང་བྱ་35་བ་རེད། ཨེ་ཆུ་གི་འདི་ལོ་རྒན་60་ནང་གི་ར་དེ་ཉག་གཅིག་ནི་མ་རེད་གོ། ཨེ་ཆུ་གི་རབ་བྱུང་གི་འདི་མགོ་མེ་ནས་འགོ་འཛིན་དགོས་ནི་རེད། མེ་ནས་འགོ་བཟུང་བའི་ད་བགྲང་བྱ་གཅིག་གཅིག་གཅིག་ཨེ་ཆུ་གི་ལོ་རྒྱུས་ནང་ན་བཤད་གི་ད་ནོ་ར་རབ་བྱུང་ལྟར་དུ་འཇུག་གི་ད་ནོ་ར་གོ། རབ་བྱུང་གི་མགོ་མེ་ནས་འཛིན་དགོས་ནི་རེད། ལོ་རྒན་60་མགོ་ད་ཨེ་ཆུ་གི་ཨང་གི་1་ཤིང་གླང་ནས་བཟུང་དགོས་ནི་རེད། ཤིང་གླང་ནས་བརྩི་རྒྱུ་རེད་དེར་ད། འདིའི་ནང་གི་ཨང་ཀི་ར་ཉག་གཅིག་ནི་མ་རེད་གོ། ཆུ་ཡོངས་གྲགས་ད་ཆུ་ལི་ཐུང་མགོ་སྟེ་ར་ད་ལི་ཐུང་མགོ་གི་དེ་ད་ཆུ་འདི་ལྟར་དུ་བྱེད་དགོས་ནི་རེད། རབ་བྱུང་ལྟར་དུ་བཤད་གོ་ནི་རེད། རབ་བྱུང་གི་མགོ་མེ་ཡོས་ནས་འཛིན་གོ་ནི་རེད། ལོ་རྒན་60འི་མགོ་ད་ཁྱོད་གཞུང་གི་ཤིང་བྱི་རེད་དྲ། ཨང་གི་གི་ལ་ཁ་ནས་བཤད་ན་ཤིང་གླང་ནས་གཅིག་བརྩིས་ཡོད་ནི་རེད་ད། འོ་དེ་རེད། དེ་ཅན་གི་ད་ཁྱོད་དོ་ཚིགས་བགྲང་བྱ་35བ་རེད། ལྕགས་གླང་འདི། ད་དེ་ཅན་པོ་དེ་ར་འཛིན་གོ་ནས་ལོ་རྒན་60དེ་འཛིན་གོ་ནས་བྱུང་སོང་ན་ད་བགྲང་བྱ་དུ་བ་ཡིན་ན་དེ་གི་རྩ་བཏང་ན་ཆོག་ནི། ཡང་ན་ཧོར་ད་སོ་མ་ཡ་ཁྱོད་གི་ལྕགས་གླང་བགྲང་བྱ་དུ་བ་རེད་ཟེར་རྩ་ནི་རེད་ལ། ཧོར་གི་35ཡིན་ནོ་ཤེས་ལས་ལོ་རེ་ཆི་ཟིག་ཡིན་ནོ་མ་ཤེས་ན་ཡང་དེ་ལྟར་དུ་རྩ་ན་ཆོག་ནི་རེད། ཡང་ཁྱོད་གི་ཡང་དེ་གི་རྩ་ན་ཆོག་ནི་རེད་དེར་ད། ལོ་རྒན་60ཁྱོད་བྱང་ཆ་ཐོན་ན་དེ་རེད། ད་དེར་ཀ་ཁྱོད་རྗེས་མ་རིམ་གྱིས་བཤད་ལ་ཡང་། དེ་རེད། དེ་ཡིན་བཏང་ན་ད། ད་ད་བཤད་གོ་ནོ་དེ་རེད་ཡ། ཁྱེད་ཆོ་གི་དེ་ཁི་ག་མེ་ཕྲེང་ཞུ་མ་ནང་ན་འོ་ནོ། དོ་ཚིགས་རབ་བྱུང་17པ་རེད། ཁི་ག་རྩ་གོ་གི་ཟིན་དེ་ཆོག་ནི་མ་རེད་ཡ། བརྩི་བྱ་ལོ་32རེད་དེར། རབ་བྱུང་17པ་ཚེས་ལས་བགྲང་བྱ་35ལོངས་བསྡད་གི་དེར་ད། དེས་ན་ད་ཁི་ག་ཁྱོད་གི་རབ་བྱུང་17པ་ཡིན་ནོ་ད་ཤོར་ས་མེད་ཀ། ཁི་ག་མེ་ཕྲེང་བར་མོ་ནང་ཡིན་དགོ་ན་35ཡན་ཆད་ཟིག་ཡིན་དགོ་ནི་རེད་ལ། 36ནས་བཟུང་སྟེ་ད་ཁྱོད་མེ་ཕྲེང་བར་མོ་ནང་ན་འོ་ནི་རེད་ལ་དེར། ལོ་36ཡིན་ན་ད་རབ་བྱུང་16པ་གི་ཆེས་མཐའ་མཇུག་ནང་སྐྱེས་ནི་རེད་ལ་དེར་ད། འོ་ད། མེ་ཕྲེང་གང་གི་ནང་ན་འོ་ནི་རབ་བྱུང་བགྲང་བྱ་དུ་བ་རེད། ཁི་ག་ལོ་དུ་རེད། དེ་གཉིས་གཅིག་བསྡུར་དགོ་ནི་རེད་ཡ། དེ་ན་རབ་བྱུང་ཐ་མ་ནང་ན་འོ་ན་ད་ཁྱོད་གི་ད་ལོ་1ནས་ལོ་35ཅན་ཟིག་ཡིན་བཏང་ན། ལོ་1ནས་ལོ་35གི་བར་ཡིན་བཏང་ན་ཁྱོད་བརྩི་བྱ་དེ་མོ་ཟིག་ཡིན་བཏང་ན་ད་མེ་ཕྲེང་ཐ་མ་ནང་ན་འོ་ནི་རེད་ཡ། ལོ་1ནས་ལོ་35། དེ་ན་ཁྱོད་ད་རྩ་གོ་ནོ་32དེའི་ནང་ན་འོ་ཀ། འོ་ད་མེ་ཕྲེང་བར་མོ་འདི་ཞུ་མོ་ནང་ན་འོ་ནོ་དེ་ནས་ཤེས་ནི་རེད་ཡ། ད་ཁྱོད་36ནས། 36གི་ལ་ཀ་ཁྱོད་གི་50་60ནང་གོ་ནས་ད་36པ་དེ། རབ་བྱུང་16པ་ནང་གི་ཆེས་མཐའ་མཇུག་རེད་ལ་ཁི་ག། དེ་ལ་ཀ་36གི་ལ་ཀ་ད་ཁྱོད་60ཐམ་པ་གི་ནང་ནས་ད་36པ་དང་པོ་མོ་རེད་མོ། ཁི་ག་དེ་ཞུ་མོ་ཆེས་ཞུ་མོ་རེད་མོ། དེ་རེད། ད་ལ་ཀ་59ནང་གོ་ནི་རེད། 36གི་ལ་ཀ་59ནང་ན་དེ་རེད། 95རེད་མོ་ཆེ་དེར། 36གི་ལ་ཀ་59ནོ་ད་བཅུ་མཚམས་ཉེ་ཅག་གི་ནོ་ན་དང་དེར་50གི་ལ་ཀ་30ནོ་ད་80ཐམ་པ་རེད་མོ། ད་དེའི་མགོ་ན་ལྔ་ཅན་ཟེར་ར་དགུ་ཅན་ཟེར་གོ་མོ་དེ་རེད། ད་དགུ་ཁ་ལྔ་ནོ་ན་དང་ར་དྲུག་ནོ་ན་དང་ར་15རེད་མོ། ད་ད་ཅི་80ཡོད་ན་95རེད་མོ་དེ་རེད། དེ་ན་ད་ཡ་ཁྱོད་ལོ་36ནས་བཟུང་སྟེ་ལོ་95གི་བར་ཡིན་བཏང་ན་མེ་ཕྲེང་བར་མོ་ནང་ཡིན་ནི་རེད། ཁྱོད་དོ་ཚིགས་བརྩི་ནི་ཟིག་ཡིན་གྱི་ན། ད་རབ་བྱུང་16པ་ནང་སྐྱེས་ནི་ཟིག་ཡིན་ནི་རེད། དེ་ཟིག་ཤེས་ག། དེ་ད་འདང་རྒྱག་ཤེས་དགོས་གོ། དེ་འདང་རྒྱག་མ་ཤེས་ན་རླུང་རྟའི་སྨེ་བ་ཆེ་ཆུང་ནོར་འགྱོ་ནི་རེད། འོ་རེད་གི། བརྩི་བྱ་མེ་ཕྲེང་ཀིར་གནས་པ་དུས་གཏམ་གཞན་ལ་འདྲེས་ཟེར་གོ་ཀ། བརྩི་བྱ་མེ་ཕྲེང་གང་གི་ནང་ན་འོ་ནོ་ད། དེ་ཁི་གི་སྲོག་གི་སྨེ་བ་དེ་མ་རེད། རླུང་རྟའི་སྨེ་བ་ལྟ་ན་ར་ད། ཁི་ག་དང་པོ་ནང་ན་འོ་ན་གན་གི་ར་དང་པོ་འཛིན་དགོས། བར་མོ་ནང་ན་འོ་ན་བར་མོ་འཛིན་དགོས། ཞུ་མོ་ནང་ན་ཞུ་མོ་འཛིན་དགོས་ག་དེར་ད། ཁྱོད་བརྩི་བྱ་མེ་ཕྲེང་གང་གི་ནང་ན་འོ་ན་ཧ་མ་གོ་ན། ད་འགྲིག་ནི་མ་རེད་ཡ། ད་དེ་ཁྱོད་ཚོ་ནི་རབ་བྱུང་གཅིག་ལོ་60ཐམ་པ་འོ་ནོ་གནས་ལུགས་དེ་རེད་ཡ། རབ་བྱུང་གཅིག་ལོ་60ཐམ་པ་རེད། ཡང་སྐོར་གི་དེ་ཤེས་གོ་མེད་ན་ཐང་ཡ། གན་གི་59ཟིག་རང་ཁ་ནན་བཏང་ད་འདོད་གོ་ན་ཐང་ར། ལོ་རྒན་60མ་རེད་དེ། རབ་བྱུང་གཅིག་ལོ་60ཐམ་པ་འོ་ནི་རེད། དེ་ན་ཁྱོད་ད་སོ་མ་བཤད་ནོ། རབ་བྱུང་17པ་ཚེས་ལས་ད་བགྲང་བྱ་35བ་རེད་མོ་དེ་རེད། དེ་ན་ཞ་ཡི་ཟིག་མཚོན་གྱི་ན་ལོ་1ནས་བཟུང་སྟེ་ལོ་35གི་བར་ཡིན་བཏང་ན་ད་ཁྲིག་སེ་ཁྱོད་གི་ད་འདི་གན་གི་ནང་ཡིན་ན་རབ་བྱུང་17པ་གི་ནང་ཡིན་ནི་རེད་ཡ། དཔེར་ན་ལོ་35བ་ལས་ད་ནི་ཟིག་ན་རབ་བྱུང་17པ་གི་ལོ་དང་པོ་མེ་ཡོས་གི་ལོ་སྐྱེས་ནི་ཟིག་ཡིན་ནི་རེད་དེ་རེད། ད་ལོ་1ཅན་ཟིག་ན་ནམ་སྐྱེས་ནི་རེད། གཅིག་ཁ་ན་གཅིག་ཁ་གཅིག་ན་ན་ལོ་རྒྱག་མི་ཤེས་ནི་ཚར་ནི་རེད། དེ་དོ་ཚིགས་བྱས་ནི་མིན་ནི་ལོ་1ཡིན་ན་དེ། 35ཅན་པོ་ཁི་རབ་བྱུང་17པ་གི་ལོ་དང་པོ་མོ་ནང་དེ་གཅིག་ད་དེ་ནི་ཚར་ར་དེ་ལ་ཡོང་གོ་ནི་རེད་ཞུ་ད། ད་དེ་ནི་ཚར་ར་དེ་ལ་ཡོང་ད་ལོ་1ཅན་པོ་དོ་ཚིགས་བྱས་ནི་ནི་རེད་ད། ལོ་1ཅན་པོ་ནམ་སྐྱེས་ནི་རེད་ད། དེ་ར་ཤེས་གོ་མེད་ཀ་དེ་ར་ལོ་རྒྱག་ཨ་དེ་རེད། དེ་ཡིན་བཏང་ན་ད་ཁྱོད་འདང་རྒྱག་ཤོག་ར་ད། ལོ་35ཅན་པོ་འདི་རབ་བྱུང་17པ་གི་ལོ་དང་པོ་མོ་ནང་སྐྱེས་ཟིག་མོ་ད་ཁྱོད། རེད་ལ་ཟེར། དོ་ཚིགས་གི་ལོ་35ཅན་པོ་ཉིད་དུ་རབ་བྱུང་17པ་གི་ད་ལོ་དང་པོ་མོ་ནང་སྐྱེས་ཟིག་ཨ། ད་36ཟེར་གྱི་ད་སོ་ནས་16གི་ནང་གི་ཆེས་ཞུ་མོ་ནང་སོང་ད་ནི་མིན་ནི་རེད་ཁྱོད། ཞུ་ནས་ཡར་དེ་ལས་འཇུག་གི་ནི་རེད་མོ་ཁྱོད་ད་དེ་རེད། རེད་ལ་ཟེར། རབ་བྱུང་15 16ཁྱོད་ཡར་གོང་བ་སོང་ནི་རེད་མོ། ཁྱོད་17པ་རེད་མོ། ཡར་ཞུ་ནས་ཡར་འདེད་དགོས་གི་མོ་ད། དེ་ན་ལོ་36ཅན་ཟིག་ཟེར་ད་སོང་ནི་རབ་བྱུང་16པ་གི་ཆེས་མཐའ་མཇུག་རེད་མོ་ད་ཁྱོད། རེད་ལ་ཟེར། ཆེས་མཐའ་མཇུག་36པ་མཐའ་མཇུག་ཡིན་བཏང་ན་རབ་བྱུང་16པ་ལ་ལོ་60ཐམ་པ་བོ་ནི་རེད་དྲ། དེ་ན་60ཐམ་པ་བོ་ནོ་མི་ཉན་ནོ་ཟེར་རེད། ད་སོ་མ་36དེ་ཆེས་མཐའ་མཇུག་གི་ལོ་དེ་རེད་ལ། མཐའ་མཇུག་གི་ལོ་དེ་གཅིག་36ཟེར་བཟུང་བཞག་གོ་མོ་ད། ད་དེ་ལ་ཀ་ད་ཁི་ཤུ་ན་60ཐམ་པ་འདང་གོ་ན་59གོ་ག་ད། རེད་ལ་ཟེར། ད་59བོ་དེ་36གི་ཁ་ནང་ན་གཏོང་ར་ད་ད་ཅིག་གི་ད་95ལོངས་ད། དེ་ན་ད་ལོ་36ནས་བཟུང་སྟེ་ལོ་95གི་བར་གི་ཉིན་བཏང་ན་སྨིན་ཕྲེང་བར་མོ་ནང་ན་བ་ནི་རེད་ད། ད་ཤེས་ག། 95གི་བར་ད་དེ་ནི་དེ་ན་ད་96ནས་བཟུང་སྟེ་ད་ལོ་དུ་གི་བར་ཡིན་གྱི་རེད་ཡ། སྨིན་ཕྲེང་དང་པོ་ནི། ད་96ཁ་སྟོན་ནོ་འཇི། 96གི་ཁ་ཟིན་ནི་གོ་ངས་59ཟེར་གོ་མེད། 95ཟེར་གོ་མེད། 96གི་ཁ་སྟོན་ནོ་ངོ་། 54ཟིག་དཔེ་སུ་ནི་མ་རེད། ད་59ནོ་འཇི་60ནོ་འཇི་དེ་གཉིས་གཅིག་ཡོང་ལོ་རྒན་60ཐམ་པ་བོ་ནི་རེད། ད་སོ་མ་བཟུང་ནོ་དགུ་བཅུ། ངས་ད་སོ་མ་བཟུང་ནོ་96དེ་རབ་བྱུང་16པ་གི་ནང་གི་ཡིན་ནི་མ་རེད། རབ་བྱུང་16པ་གི་ནང་དེ་ད་སོ་མ་ཆུ་བཤད་སྟངས་མེད་ནི། ལོ་36ནས་བཟུང་སྟེ་95གི་བར་དེ་རབ་བྱུང་16པ་ནང་གི་རེད་མོ། 95ཟེར། ད་ངས་དེ་ནས་96ནས་བཟུང་བཏང་ནི་རེད། དེ་ནས་བཟུང་བཏང་ད་96པ་དེ་རབ་བྱུང་15གི་ནང་གི་ཆེས་མཐའ་མའི་ལོ་དེ་ཡིན་ནི་རེད་ཡང་། ད་དེ་ཁ་59ནང་གི་ནི་རེད། ཡང་གཅིག་ཡིན་ནི་རེད་དེ་ད། ད་ཁ་རབ་བྱུང་གཅིག་ལོ་60ཐམ་པ་མ་གཏོགས་ནི་མ་རེད་མོ། ཆེས་མཐའ་མཇུག་དེ་96པ་ཟེར་ཞིག་བཟུང་བཏང་ནི་རེད་མོ་ད། ད་དེའི་གོང་ན་ནི་59འོ་གོ་མོ་དེ་རེད། ད་དེ་ལ་ཁ་ཨེ་ཆུ་59ནོན་དགོས་ནི་རེད། 96གི་ཁ་59ནོན་ད་དེ་འོ་གི་ད། 155རེད་མོ་ད་ཅིག། 155ཞིག་དེ་ད་དཔེར་ན་ལོ་96ནས་ལོ་155ཅན་ཟིག་ནི་ད་སྨིན་ཕྲེང་དང་པོ་ནང་ན་ཡོད་ནི་རེད། སྨིན་ཕྲེང་དང་པོ་ནང་རེད། ད་འདི་ནས་དེ་ད་དེ་གི་རྩི་ཤེས་དགོས་ནི་རེད། དེ་ཡང་བརྩི་བྱ་བརྩི་བྱ་ཟེར་གོ་ནོ། ཁྱོད་སུ་ཟིག་རྩི་རྒྱུ་ཁོ་ནས་ན་བརྩི་བྱ་གང་ཟག་དེ་དག་སྨིན་ཕྲེང་དུ་བ་ནང་ན་ཡོད་གི། དེ་གཅིག་དེ་དོ་དང་ད་འདི་ནས་སྨིན་ཕྲེང་མ་ར་གསུམ་ཡོད་གི་མོ། གསུམ་པོ་ནང་ནས་གང་ངོས་འཛིན་དགོས་ནོ་ད། བརྩི་བྱ་སྨིན་ཕྲེང་གང་གི་ནང་ན་ནི་དེ་བལྟས་ཟེར་གོ་ནི་རེད། བརྩི་བྱ་སྨིན་ཕྲེང་དང་པོ་ནང་ན་བ་ན་དེ་ག་ར་སྨེ་བ་དང་པོ་མོ་དེ་བཟུང་། སྨིན་ཕྲེང་བར་མོ་ཡིན་ན་བར་མོ། ཕྱི་མོ་ཡིན་ན་ཕྱི་མོ་འཛིན་དགོས་ནི་རེད། ད་སྨིན་ཕྲེང་གང་གི་ནང་བ་ན་ལྟ་ཨ་ཞིག། ཡ་སྟག་མ་ཆུ་གཅིག་ཤོད་དྲ། ལོ་18ཅན་ཟིག་སྨིན་ཕྲེང་གང་གི་ནང་ན་ཡོད་གི། ཧ། གསུམ་པ་རེད། དེ་ན་38སྨིན་ཕྲེང་དུ་བ་ནང་ན། ཧ། ལོ་100ཅན་པོ་སྨིན་ཕྲེང་གང་གི་ནང་ན། འོ་ཡ་ད་གཅོད་མཚམས་དེ་ཤེས་དགོས་ནི་རེད་ད་རེད། ད་ལོ་ཞིག་གི་ཆུ་སྟག་ལོ་ལྟ་བུ་ཡིན་གྱི་ན་ལོ་དེ་ནས་དེ་བར་ལ་སྨིན་ཕྲེང་ཐ་མ་ནང་ན་ཡོད་གི། ལོ་གང་ནས་གང་གི་བར་རབ་བྱུང་ཐ་མ་འདི་སྨིན་ཕྲེང་ཐ་མ་ནང་རེད། ཧ། མ་རེད། བརྩི་བྱ་གང་ཟག་གི་ལོ་གི་ཁ་གྲངས་ལ་ག་ནས་ཤོག། ཆུ་སྟག་ལོ་ཡིན་གྱི་ན་ལོ་དེ་ནས་དེ་བར་ལ་སྨིན་ཕྲེང་ཐ་མ་ནང་ན་ཡོད་གི་ཟེར་ན། ལོ་1ནས་ལོ་30། ཧ། 25། ཡ་25ཡིན་ནོ་ཆུ་ཆིག་རྩི་ནས་ཡ་ད་ཅིག་ཁྱོད་ལོ་ཅི་ཆུང་རྒྱུ་བ་ད་མིན། ཧ། ཡ་ཆུ་སྟག་ལོ་དེ་བགྲང་བྱ་དུ་བ་རེད། རབ་བྱུང་གི། ཧ། དེ་36པ་ཡིན་ནོ་ཤེས་ན་ད་ཁྱོད་ཅི་ཆུང་ཆུང་རྒྱུ་བ་ནི་རེད། ངས་སྨིན་ཕྲེང་ཕྱི་མ་ཟེར་གི་དང་ནི་གོ། ཧ། 84། ད་སོ་མ་ཅིག་གོ་ཡི་ད་ནི་འདྲ་ཟིག་འདྲ་ཡང་གོ་གི་མེད་གི། ད་སོ་མ་ཁི་ཏོ་དུང་ཞིག་གོ་ནོ་དེ་རེད་མོ། ཁྱོད་ལོ་1ནས་36ལ་ཁ་གཅིག་ནང་འཇུ་དེ་རེད་མོ་ན་ད། ལོ་བཞི་གི་རབ་བྱུང་17པ་ལོ་གཅིག་གི་ཅི་ཆ་གཅིག་པ་སོང་ནི་རེད་ཡ། དོ་ཚིགས་བགྲང་བྱ་35ཡིན་ནི་མིན་ནི་རེད། ད་1་ནས་35་ཟེར་ནོ། གཞུག་གི་རབ་བྱུང་17་པ་ལོ་1་ནས་36་གི་ལོག་སོང་ནི་རེད་ཡ། ལོ་གཅིག་གི་ཇེ་ཆེ་བ་སོང་ནི་རེད། དེ་ན་ལོ་1་ནས་36་གི་བར་མི་གྲངས་ཐ་མ་ནང་ཡིན་ནི་རེད་ཡ། ད་དེ་ལ་ཀ་ཡང་ཁ་སྣོན་ནས་འཇོག་རྒྱུ་དེ་རེད། ད་ཅི་ཁྱོད་36་ནས་ཟེར་བྱུང་ད་ཁྱོད་གི་ལོ་95་བར་མི་གྲངས་བར་མོ་ནང་ན་འོག་གི་སོང་མོ། ད་ཁྱོད་37་ནས་ཟེར་དགོས་བཏང་ནི་རེད་ཡ། 1་ནས་36་གི་བར་མི་གྲངས་ཐ་མ་ནང་ནས་འོ་ནི་རེད་ཡ། ད་37་ནས་ཟེར་དགོས་ནི་རེད་ཡ། ཙི་37་གི་ཁ་ཡང་ཨ་ཁྱོད་གི་95་ནས་ནས་འཇོག་ནི་རེད་ཡ། མ་རེད་འདི་59། དེ་ནོ་འཇུ་59་ནོ་འཇུ་ད་ལོ་རྗེས་མ་རྗེས་མ་ཚང་མ་དེ་ཡིན་ནི་རེད་ཡ། ད་ལོ་གི་ཐོག་མའི་ཚད་གཞི་འཛིན་རྒྱུ་དེ་ད་དོ་ཚིགས་གི་འདི་བགྲང་བྱ་དུ་བ་ཡིན་ནོ་འདི་ལ་ཀ་ནས་ད་ཚད་གཞི་བཟུང་བའི་16་པ་ར་15་བ་གཉིས་ཀའི་སྟེང་ནོ་འཇུ་ནི་59་རེ་ནང་གི་ནང་གི་འཇུག་ནི་རེད་ད། ད་ལོ་རྗེས་མ་ཟེར་གྱི་ད་སོང་ནས་ན། ཁྱོད་གི་རབ་བྱུང་17་པ་བགྲང་བྱ་36་བ་བཏང་ནི་རེད་ཡ། དེ་ན་ལོ་1་ནས་36་གི་བར་ན་རབ་བྱུང་17་པ་ནང་བྱས་ནི་ཡིན་ནི་རེད་ད། ད་དེ་ནས་ད་36་ཁྱོད་རབ་བྱུང་ཐ་མ་ནང་རེད་ལ་ཟེར། ད་37་ནས་ཟེར་གོ་ནི་རེད་ཡ། ད་37་གི་ལ་ཀ་59་ནོ་འདྲ་དེ་རེད་ད། 96་རེད་མོ་ད་ཁྱོད། 37་ནས་96་བར་ད་རབ་བྱུང་བར་མོ་ནང་ན་ཡོད་ནི་རེད་ད། ད་དེའི་འཕྲོ་ནས་ཁྱོད་གི་96་གི་ལ་ཀ་འདི་97་ནས་ཡང་ཟེར་དང་97་གི་ལ་ཀ་ཡང་59་ན་ནི་ཡང་དེ་ཡང་རབ་བྱུང་དང་པོ་ནང་ཡིན་ནི་རེད། ཁྱོད་གི་འདི་15་བ་ནང་མི་གྲངས་དང་པོ་ནང་། ད་ཞིག་གི་ཐོག་མར་ཅི་ཁྱོད་གི་འདི་རབ་བྱུང་17་པ་གི་བགྲང་བྱ་དུ་བ་ཡིན་ནོ་དེ་ཤེས་དགོས་ནི་རེད། བགྲང་བྱ་དེ་ལྟར་གི་ད་འཇུག་དགོས་ནི་རེད། ལོ་གི་ཁ་གྲངས། དོ་ཚིགས་35་ཡིན་ནོ་1་ནས་35་བཏང་ནས་གཞུག་གི་བགྲང་བྱ་36་ཡིན་ནོ་གི་1་ནས་36་ཟེར་དགོས་ནི་རེད་དེ་ད། བགྲང་བྱ་37་པ་ཡིན་གྱི་1་ནས་37་ཟེར་དགོས་ནི་རེད་ད། ད་ཧ་གོ་ག་དེ་ལྟ་ཞིག་གི་ཞིག་མ་གཏོགས་ཅི་ཁྱོད་གི་ལུང་བསྟན་མེད་པ་ད་ཁྱོད་གི་སྐོར་ལོག་འཛིན་ནི་རེད་གོ་དེ་ད། ད་ཧ་གོ་ག་དེ་རེད། དེ་ཡིན་དང་ན་ད་གི་ཁྱོད་བརྩི་བྱ་གང་ཟག་ལོ་32་རེད། དེ་ན་ལོ་གཅིག་དོ་ཚིགས་ལྟ་བུ་མཚོན་གྱི་ན་ལོ་1་ནས་35་གི་བར་གི་གང་ཟག་ཡིན་ན། ད་མི་གྲངས་བར་འདི་ཞིབ་མོ་ནང་ན་ཡོད་ཀ་འོ་དེ་ན་ཁྱོད་འདི་ཞིབ་མོ་ན་ལྟ་དགོས་ག་ཞིབ་མོ་ན་བལྟས་ར་ད་ཁི་གི་ལུང་བསྟན་མེད་པ་ད་ཆི་ཟིག་གི་ལོག་ད་གི་སྔ་མ་ཟིག་ཟེར་གོ་གི། སྔ་སེར་བྲིས་མོ་ད་ཁྱོད། འོ་ད་གན་རེད་གན་ཁི་གི་བརྩི་བྱ་གང་ཟག་དེའི་ཁྱོད་གི་ལུང་བསྟན་མེད་པ་རེད་ད་དེར། དེ་ཟེར་ན་གོ་ག་ད། དེ་རེད། འདི་ད་ཁྱོད་གི་བརྩི་བྱ་སྟེང་ཧ་ར་བསྒྱུར་དགོས་ནི་རེད། བརྩི་བྱ་གི་སྟེང་ཧ་ར་བསྒྱུར་འཇུག་རྒྱུ་དེ་རེད། ད་གཙོ་བོ་འདི་ནི་དེ་ཡང་བརྩི་བྱ་མི་གྲངས་གར་གནས་པ་དེ་བསྟུན་གཞན་ལ་འགྲེ་ཟེར་གོ་ནོ་གན་མཉམ་པར་འཇོག་དགོས་ནི་རེད། དེ་མ་ཤེས་ན་འདི་ནས་མི་གྲངས་གསུམ་འོང་ནོ་ནང་གི་ད་བརྩི་བྱ་དེ་ཁྱོད་གང་དུ་ཤོར་རེད་ཟེར་གྱི་ཧ་མི་གོ་ནི་རེད། ད་འདི་གསལ་བཤད་ཅིག་བཤད་ན་ཁྱོད་དེ་རེད། སྟག་རྟ་ཆུ་སྲིན་ལོ་བ་མི་གྲངས་དང་པོ་ལ་སྐྱེས་པ་ཡིན་ན་ལུང་བསྟན་མེད་པ་བརྒྱད་དཀར་ཡིན། སྟག་རྟ་ཆུ་གསུམ་མི་གྲངས་བར་མ་དེ་རབ་བྱུང་16་པ་ལ་སྐྱེས་ནས་ན་ལུང་བསྟན་མེད་པ་ཉི་ནག་ཟེར། སྟག་རྟ་ཆུ་གསུམ་མི་གྲངས་ཐ་མ་དེ་རབ་བྱུང་17་པ་ལ་སྐྱེས་ནས་ན་ལུང་བསྟན་མེད་པ་ལྔ་སེར་ཟེར་དགོས་ནི་རེད། ད་མདོར་ན། ད་དེས་ན་བརྩི་བྱ་དེ་མི་གྲངས་གང་གི་ནང་ན་གནས་གི་ད་ད་གི་རིགས་པ་དེ་གི་ལྟ་དགོས་ནི་རེད། དེ་བྱས་ངས་ད་འདི་ཞུ་ན་བརྩི་བྱ་མི་གྲངས་གར་གནས་པ་དེ་བསྟུན་ཟེར་དགོས་ནོ་དེ་རེད། ད་གཞན་ཐམས་ཅད་ལ་དེ་ལྟར་དུ་སྦྱོར་བ་གྱིས་ཟེར་གོ་ནོ་དེ་རེད། དེའི་འཕྲོ་ནས་ད་ཁྱོད་གི་འདི་སྨེ་བ་ལྔ་གི་ནང་གི་ད་སྲོག་གི་སྨེ་བ། དབང་ཐང་གི་སྨེ་བ། སྐྱེས་སྨེ། རླུང་རྟའི་སྨེ་བ་ཟེར་ཁྱོད་དེ་ཆོ་བཤད་བཏང་ནི་རེད་དེར་ད། སྲོག་སྨེ། དབང་སྨེ། སྐྱེས་སྨེ། རླུང་རྟའི་སྨེ་བ་ཁྱོད་བཞི་བཤད་བཏང་ནི། དཔེ་ཆ་ངོ་ནས་རྩིས་སུ་བཤད་བཏང་ནི་རེད་ད། ད་དེ་འཕྲོ་ནས་བབ་སྨེ་རེད། བབ་སྨེ་ཐ་སོ་འདི་ནས་མེད་གི། ཁྱོད་ད་མ་ར་ཞུ་ནས་ད་མཛུབ་མགོ་ནས་བཙལ་གྱི་ཐ་སོ་ནས་ད་བཤད་གོ་ནི་དེ་མོ་ཟིག་ཡིན། གཞན་ལ་འགྲེ། དེའི་འཕྲོ་ནས་ད་གཞན་ལུགས་ཟིག་བཤད་ཀྱི་རེད། འབྱུང་རྩིས་ཟླ་བའི་འོད་ཟེར་ལས། རླུང་ལྷ་དེ་ཡི་སྲོག་སྨེ་དང་། མཁས་པ་སྐར་མ་ཆགས་སྨེ་བཅས། རིམ་བཞིན་ཉི་ནག་ལྔ་སེར་དང་། བརྒྱད་དཀར་བརྒྱད་དཀར་དག་ཏུ་འདོད་ཟེར་གོ་དེ་རེད། ད་འབྱུང་རྩིས་ཟླ་བའི་འོད་ཟེར་ཟེར་གོ་གི། འབྱུང་རྩིས་ཟླ་བའི་འོད་ཟེར་འདི་ཁྱོད་ལོ་ཆེན་དྷརྨ་ཤྲཱི་སེང་གི་གསུང་རེད། ད་ལྷ་ས་གི་ཁྱོད་སྨིན་གྲོལ་གླིང་དགོན་པ་གི་མཁས་པ་ཆེན་པོ། ད་གྲུབ་མཐའ་གི་ཕྱོགས་ནས་བཤད་སོང་ན་རྙིང་མ་རེད། ད་ཁོང་ཚང་གི་རྩ་ནས་འབྱུང་རྩིས་ཟླ་བའི་འོད་ཟེར་ཟེར་གཅིག་ཡོད་ནི་རེད། ད་དེ་ཁྱོད་གི་ད་ནང་ནས་གསུངས་ནོ་འདི་དག་འདི་འབྱུང་རྩིས་ཟླ་བའི་འོད་ཟེར་འདི་ད་ལྷ་ས་གི་ཁྲིད་རྒྱུན་ད་འདི་རེད་ཡ། འབྱུང་རྩིས་ཟླ་བའི་འོད་ཟེར་འདི། ད་གྲུབ་མཐའ་སོ་སོ་མང་ཆེ་བ་གི་འདི་སྟེང་ནས་ཁྲིད་གོ། འབྱུང་རྩིས་ཟླ་བའི་འོད་ཟེར་འདི་སྟེང་ནས་ཁྲིད་གོ་གི་དེ་རེད་ད། དེ་རྐྱེན་གྱིས་ད་སྔོན་ཆད་ཀྱི་མཁས་པ་ཚོ་ཡིན་ན་དེ་རེད། ཕྱོགས་རིས་མེད་ནོ་དེ་ལ་ཀ་ནས་བལྟས་ར་ར་ཤེས་ནོ་དེ་རེད། ལོ་ཆེན་དྷརྨ་ཤྲཱི་སེང་ན་གྲུབ་མཐའ་རྙིང་མ་བ་རེད། དེས་བརྩམས་པའི་ད་གི་ཅིག་འབྱུང་རྩིས་ཟླ་བའི་འོད་ཟེར་འདི་གྲུབ་མཐའ་སོ་སོ་གི་མཁས་པ་གི་འདིའི་སྟེང་ནས་བརྩི་གོ་གི། ལྷ་ས་ཟིག་ཡོད་ན་ཁྲིད་རྒྱུན་འདི་རེད། འབྱུང་རྩིས་ཟླ་བའི་འོད་ཟེར་གི་སྟེང་ནས་ཁྲིད་གོ་གི། དེ་རེད་ད། དེ་མོ་ཟིག་རེད། དེའི་འཕྲོ་ནས་ཅིག་ད་དེ་མོ་ཕྱོགས་ནས་ཙ་ཙིག་ཙིག་དཔེ་དྲངས་འཇོག་གི་རེད། དེ་མོ་ཟིག་ཕྱོགས་ནས་ཡང་ཅིག་ང་འགོར་འཇོག་གི། དེ་ན་འབྱུང་རྩིས་ཟླ་བའི་འོད་ཟེར་ཟེར་གོ་ནོ་དེའི་ནང་ནས་རླུང་རྟའི་སྨེ་བ་འདི་ཆི་གིས་ངོས་བཟུང་ཡོད་གི་ན། རླུང་ལྷ་དེའི་སྲོག་སྨེ་དང་ཟེར་གི། རླུང་ལྷ་གང་དང་གང་གི་སྲོག་གི་སྨེ་བ་དེ་ཐུམ་སྲིན་ལོ་བ་གི་རླུང་རྟའི་སྨེ་བ་ཡིན་ཟེར་གོ་གི། ད་སོ་མ་ཡ་ཁྱོད་གི་རང་ལུགས་གང་བཟུང་དང་ར། རླུང་ལྷ་གི་ཆི་ཟིག་བཟུང་དང་ར། ཨོ་ཡ། རླུང་ལྷའི་སྐྱེས་སྨེ་བཟུང་ནི་མོ། ཁྱོད་རང་ལུགས་དེ་རེད། རླུང་ལྷའི་སྐྱེས་སྨེ་དེ་ད་ཐུམ་སྲིན་ལོ་བ་གི་རླུང་རྟའི་སྨེ་བ་ཡིན་ཟེར་ནི་མོ་ཁྱོད། ད་འབྱུང་རྩིས་ཟླ་བའི་འོད་ཟེར་གི་གསུང་སྲོལ་བས་ན། འོ་ད་རླུང་ལྷ་དེ་གི་སྲོག་གི་སྨེ་བ། སྲོག་གི་སྨེ་བ་ད་ཅི་ཁྱོད་གི་རྩ་སོ་ཤེས་ཐ་མོ་དེ་རེད། གནམ་ལོ་གི་སྐྱེས་སྨེ་རྩ་དང་ཡར་བཞི་སྲོག་ལ་མར་བཞི་དབང་ཟེར་གོ་དེ་ཐ་སོ་གི་སྲོག་གི་སྨེ་བ་དེ་རེད་ད། འོ་ད་འབྱུང་རྩིས་ཟླ་བའི་འོད་ཟེར་གི་རང་ལུགས་ཡིན་ན་རླུང་ལྷ་དེའི་སྲོག་གི་སྨེ་བ་དེ་དག་དེ་ད་འདི་སྐབས་སུ་ཐུམ་སྲིན་ལོ་གི་རླུང་རྟའི་སྨེ་བ་ཡིན་ཟེར་གི་ཟེར་གོ་ནི། དེ་དག་དེ་ཅིག་གཞན་ལུགས་རེད། ད་རང་ལུགས་དེ་མ་རེད། དེ་རེད། ད་འདི་ཅན་པོ་འདི་ལ་ཀ་ནས་ད་རུས་སྦལ་ཁ་ཧར་འཁོར་ནོ་ཚུར་འཁོར་ནོ་ལ་ཀ་ནས་ད་བཞེད་པ་མི་མཐུན་པ་མང་བ་བྱུང་བའི་དེ་དང་ད། ཆི་ཟེར་གོ་ནི་རླུང་རྟའི་སྨེ་བ་ར་ད་སྨེ་བ་འདི་ངོས་འཛིན་སྲོལ་གི་ལ་ཀ་ནས་ད་ཐུག་མི་ཐུག་ས་མང་བ་ཡོད་གི་ཡ། དེ་རེད། དེ་མ་གཞི་རུས་སྦལ་གི་ཁ་འཁོར་སྟངས་གི་ལ་ཀ་ནས་ཡོང་ཟིག་དེ་ཅན་ངས་ཁོང་སོ་ངས་འདི་ཞུ་ན་སེམས་ཟིག་དེ་སྲིད་ཤེས་འདྲ་འགྲོ་ནང་འོང་ནོ་དེ་མོ་ཟིག་རེད། དེའི་འཕྲོ་ནས་མཁས་པ་ཀརྨ་ཆགས་མེད་ཀྱིས་ཟེར་གོ་གི། མཁས་པ་ཀརྨ་ཆགས་མེད་ཟེར་གོ་འདི་ད་ཁྱོད་ཡོངས་གྲགས་གི་མཚན་གཞན་པ་ར་འགའ་ཨ་སི་ཟེར་གོ་ནོ་དེ་ཚང་རེད། ར་འགའ་ཨ་སི། འདི་བ་ཚང་ར་ཨ་ཆོ་གི་གྲུབ་མཐའ་རྙིང་མ་རེད། དེ་རེད། འདི་བ་ཚང་ཚོ་ཡང་མཁས་པ་ཆེན་པོ་དེ་མོ་ཟིག་རེད། གསུང་འབུམ་འདི་པོ་ཏི་30་ཡོད་གི་ཟེར་ག་ཅིག་ཟེར་གོ་ད། ད་བར་འདི་ཆོ་འདི་བཙོང་རྒྱུ་ར་དེ་ར་ཡོད་གི། ད་ཆོ་རྫོང་ནས་མངགས་པ་ཟིག་གི་དཔེ་ཆ་བཙོང་གོ་ནོ་དེའི་ནང་སོང་འདི་གསུང་འབུམ་ཟིག་ཐོན་ནས་བསྡད་གི། དེའི་ནང་ནས་ངས་དེ་ཕྱི་རྩིས་གི་སྐབས་སྐོར་ཟིག་ལ་པོ་ཏི་གཉིས་ཡོད་གི། ད་ནང་ང་ད་རུང་མཇལ་ཅང་ར་མ་ཐུབ་ད། མཇལ་མ་ཐུབ་ད། མཁས་པ་ཀརྨ་ཆགས་མེད་ཟེར། ད་ཁྱོད་ཡོངས་གྲགས་ཁྱོད་ར་འགའ་ཨ་སི་ཟེར་གོ་ནོ་དེ་བ་ཚང་རེད། ད་ར་འགའ་ཨ་སི་གི་སྦྱར་བའི་ཅིག་ཆོ་ག་གི་སྐོར་དྲ་འདི་མོ་ར་མང་ང་ཡོད་ནོ་དེ་རེད། ད་སྐར་མ་ལྟ་ཅི་སྐར་ཡིག་ར་འདི་མོ་ཅིག་རྗེས་དུ་རྣམ་པ་སྣ་ཚོགས་མང་ང་བཟོ་ནོ། ད་ར་འགའ་ཨ་སི་སྦྱར་བ་འོ་ཟིག་དེ་མོ་ད་དཔེ་ཆ་མང་རིག་རྒྱུ་ཡོད་མོ། ཁྱོད་ད་ངས་མཐོང་བ་དེ། འོ་དེ་བ་ཚང་རེད། མཁས་པ་ཀརྨ་ཆགས་མེད་ཟེར་གོ་ནོ་འདི་ཚང་། འདི་ཚང་གི་ཆི་རེད་ན་རླུང་རྟའི་སྨེ་བ་དེ་ངོས་འཛིན་རྒྱུ་ནི་ཆི་གི་འཛིན་གི་ན། རིམ་བཞིན་ཉི་ནག་ལྔ་སེར་དང་བརྒྱད་དཀར་བརྒྱད་དཀར་དག་ཏུ་འདོད་ཟེར་རྩི་སྲོལ་འདི་མོ་ཟིག་ཡོད་གི་ཟེར་གོ། ད་འདི་གཞུང་ཁོངས་དེའི་གཞུང་དངོས་ངས་མཇལ་མ་མྱོང་། དེ་ཅན་གི་འདི་རྩི་སྲོལ་ཁོ་ཐག་གོ་ཆི་ཡིན་ན་མ་ཤེས་ད། དེ་ཅན་གི་དགེ་རྒན་ཚོ་གི་རྩི་རྒྱུ་ནི་ར་ད་དེ་གི་རྩི་ནི་ར། ཉི་ནག་ལྔ་སེར་བརྒྱད་དཀར་ཟེར་དང་ཡང་བརྒྱད་དཀར་ལྔ་སེར་ཉི་ནག་ཟེར་འདི་ཆོ་ཤར་ར་ལུག་ལྡོག་ཚེ་ད་གོང་ནས། ཉི་ནག་ལྔ་སེར་བརྒྱད་དཀར་ཟེར་ཡོད་ཀ། དེ་ནས་ཡང་ཕྱིར་ར་བརྒྱད་དཀར་ཟིག་གི་མྱིང་གི་བཟུང་བ་གོ་མོ། བརྒྱད་དཀར་དེ་ད་ཤུལ་ནས་ཡར་ཡང་བརྒྱད་དཀར་ལྔ་སེར་ཉི་ནག་ཟེར། རླུང་རྟའི་སྨེ་བ་དེ་དེ་གི་རྩི་ནི་ཟིག་རེད་ཟེར་གོ་གི། དེའི་འཕྲོ་ནས་ངུ་སོ་ཁྲིད་རྒྱུན་ད་དེ། ད་གི་ཚིག་གང་གི་དཔེར་ན་མཁས་པ་སུ་ཟིག་གི་གསུང་གི་ནང་གི་ཚིག་ཡིན་ན་མ་གོ་ད་ར་དགེ་རྒན་གི་ཁྲིད་རྒྱུན་ན་དེ་མོ་གསུང་བ། ད་ངན་ཆེ་ཚོ་ལ་ལ་གི་དཔེར་ན་ཁྱོད་རླུང་རྟའི་སྨེ་བ་འདི་ཙ་ཅི་ཐག་ཚོ་ནི་རླུང་རྟའི་རྒྱལ་མཚན་ཐོད་དུ་བཅིངས་ཟེར་དེ་མོ་ཚིག་ཟིག་ཡོད་ཟེར། ད་མཁས་པ་སུ་གི་གསུང་གི་ནང་གི་ཚིག་ཡིན་ན་དགེ་རྒན་རང་ཅང་མ་གསུང་ད་ར། དེ་མོ་ཚིག་ཟིག་དགེ་རྒན་ཚོ་ཁ་ནང་བྱང་ད་གོ་དེ་རེད། རླུང་རྟའི་རྒྱལ་མཚན་ཐོད་དུ་བཅིངས་ཟེར། རླུང་རྟའི་སྨེ་བ་དེ་ནམ་ཡིན་ན་འདིའི་སྟེང་ནས་བཙལ་འཇོག་རྒྱུ་ཟིག་ཡོད་གི་ཟེར་གོ་དེ་ད། རླུང་རྟའི་སྨེ་བ་འདི་ནམ་ཡིན་ད། ད་ཁྱོད་ཐོད་དུ་བཅིངས་ཞེས་ཁྱོད་ད་རུས་སྦལ་གི་ཐོད་པ་འདི་རེད་ལ་མགོ་འདི་ཚ་རེད་མོ་དེ་རེད་ད། འོ་དེ་ཅན་གི་ད་རླུང་རྟའི་སྨེ་བ་དེ་རུས་སྦལ་གི་ཐོད་པ་ནས་བཙལ་འཇོག་གི་ཟེར། དེ་ད་རླུང་རྟའི་རྒྱལ་མཚན་ཐོད་དུ་བཅིངས་ཟེར་དེ་མོ་ཚིག་ཡོད་གི། དེ་ཅན་གི་ངན་ཆེ་ཚོ་ཡང་རླུང་རྟའི་སྨེ་བ་འདི་བཙལ་སོ་གི་མཁས་པ་ཁ་ཤས་གི་ནམ་ཡིན་ན་འདིའི་སྟེང་ནས་བཙལ་འཇོག་ནི་དེ་མོ་ཟིག་རེད་ཟེར་གོ། དེ་ཅན་གི་ད་སྨེ་བ་འདི་རིགས་ག་རླུང་རྟའི་སྨེ་བ་ར་འདི་རིགས་འདི་བ་གི་བཙལ་སོ་མི་གཅིག་ཟེར་དེ་མོ་མང་ཟིག་ཡོད་གི། དེ་ཅན་གི་འདི་ཐམས་ཅད་པོ་ར་ད་ཁོང་ཚང་གི་བཤད་པ་དང་རང་ལུགས་བཞག་ནོ་ཟེར་ན་འདི་ཤོད་ན། འདི་ལ་སྐོར་མགོའི་འཕྲི་སྣོན་ནི་རུས་སྦལ་རྒྱབ་ཀྱི་གཤོག་པ་ཡིས་ཟེར་གོ་ནོ། ད་ལ་ལ་གི་རུས་སྦལ་རྒྱབ་ཀྱི་གཤོག་པའི་དེ་དང་རྩི། ལ་ལ་གི་རུས་སྦལ་གི་མདུན་ཚུར་ར་འཁོར་བའི་དེ་དང་རྩི། དེའི་བར་ནས་ད་ཅིག་ཅིག་ཐུག་ཐུག་གོ་མེད་གི་གསུང་གོ་ནི་རེད། ད་མ་གཞི་ཁུ་གི་གནད་འགག་དེ་ན་ཡོད་གི་ཟེར། རུས་སྦལ་ཁ་ཧར་འཁོར་ནོ་ར་ཚུར་ར་འཁོར་ནོ་བར་ན་ཁྱད་པར་ཡོད་གི་ཟེར། ཁོང་ཚང་གི་དེ་གསུང་གོ་གི་དེ་རེད། དེ་ཅན་གི་ད་བརྒྱད་དཀར་བརྒྱད་དཀར་དག་ཏུ་འདོད་ཟེར་གོ་ནོ་དེ་ད་གཞན་ལུགས་ཀྱི་རྩི་སྲོལ་ཡང་དེ་མོ་རེ་ར་ཡོད་གི་ཟེར། ད་དེའི་འཕྲོ་ནས་ད་ཁྱོད་ལག་མགོ་ནས་རྩི་སྲོལ་རེད། ད་ལག་མགོ་ནས་རྩི་སྲོལ་ཁོ་ཐག་གོ་རེད་དེ་རེད། འདི་ལ་སྐོར་མགོའི་འཕྲི་སྣོན་ནི་ཟེར་དེ་རེད། ཡ་ད་ཁྱོད་མགོ་ཟིག་བཙལ་མ་དང་ཆོག་གི་དུས་ཚོད་ལོན་སོང་ཟིག་ཡ་དེ་འདི་ལ་སྐོར་མགོའི་འཕྲི་སྣོན་ནི་ཟེར། ད་འདི་ལ་ཟེར་གོ་ནོ་སྨེ་བ་འདི་ལ་ཟེར་གྱི། སྨེ་བ་རྩི་ཚུལ་འདི་ལ་ཁུ་གི་སྐོར་མགོ་དེ་སྐོར་རྒྱུ་ཐ་སོ་ནས་ཟེར་གོ་ནི། རིག་པའི་འཕྲུལ་གྱི་གནད་འགག་དེ་ཆི་ཟིག་རེད་ཙང་། རིག་པའི་འཕྲུལ་གྱི་གནད་འགག་དེ་གང་ན་ཡོད་གི་ན། རུས་སྦལ་རྒྱབ་ཀྱི་གཤོག་མ་གཤོག་དེ་རེད། དེས་ན་རང་ལུགས་ལ་ རུས་སྦལ་རྒྱབ་ཀྱིས་ཕྱོགས་ཡི་བསྡད་བཏང་ད་བརྩི་དགོས་གི་ཟེར་གོ་ནོ། ད་རུས་སྦལ་ཁ་ཧར་འཁོར་ཡི་བསྡད་བཏང་བརྩི་དགོས་གི་ཟེར་གོ་ནི་རེད། རུས་སྦལ་ཁ་ཧར་འཁོར་བཏང་ན་ད་ཅི་བྱེད་ནོ་དེ་སོག་ནས་ཕྲག་པ་གཡས་ལ་ཟེར་ཟེར་གྱི་ད་ཚོ་ཕྲག་པ་གཡོན་འདི་ཚ་ན་བ་ནི་རེད་ལ་དེར་ད། དབང་ཐང་རྐང་བ་གཡོན་པས་འབྲི་ཟེར་གྱི་ད་ཚོ་ནི་རྐང་བ་གཡོན་པ་འདི་ཚ་ཁྱི་དོ་ནི་རེད་ལ་དེར་ད། འོ་དེ་བྱེད་གི་ད། ཚུར་ར་འཁོར་སོང་ན་ཕྲག་པ་གཡས་པ་འདི་ར་རྐང་བ་གཡོན་པ་འདི་ཚ་ན་བ་གོ་ནི་རེད་ལ་དེར་ད། འོ་དེ་ན་ད་རུས་སྦལ་གི་རྒྱབ་ཕྱོགས་མ་ཕྱོགས་གི་ལ་ཀ་ནས་ད་ཁྱོད་གི་རྩི་ཚུལ་དེ་གི་གཅིག་གཅིག་གཅིག་གོ་མེད་གི་སོང་ནི་རེད། དེ་བྱེད་གི་རྩི་ཚུལ་མ་གཅིག་ནོ་དེ་ཁོང་སང་གི་ད་དཔྱད་པ་བཏང་ངས་ཤེས་ནོ་རྟོགས་ནོ་ཆི་རེད་ན་ད་རུས་སྦལ་རྒྱབ་ཀྱིས་ཕྱོགས་མ་ཕྱོགས་གི་ལ་ཀ་ནས་ཁྱད་པར་ཡོད་གི། དེ་བྱེད་གི་ད་འདིའི་སྐད་གི་སྨེ་བ་གི་སྐོར་མགོ་འདི་ད་རིག་པའི་འཕྲུལ་གྱི་གནད་འགག་དེ་གང་ན་ཡོད་གི་ཟེར་བཏང་ན་ད་རུས་སྦལ་རྒྱབ་ཀྱིས་ཕྱོགས་མ་ཕྱོགས་ལ་ལྟོས་ཡོད་གི། དེ་ན་རང་ལུགས་ལ་རུས་སྦལ་རྒྱབ་ཀྱིས་ཕྱོགས་པའི་སྒོ་ནས་བརྩི་དགོས་གི་ཟེར་གོ་ནི་རེད། འོ་དེ་རེད། དེ་ན་རུས་སྦལ་རྒྱབ་ཀྱིས་ཕྱོགས་པ་ཡི། སོག་ནས་ཕྲག་པ་གཡས་ལ་ཟེར། དབང་ཐང་རྐང་བ་གཡོན་པས་འབྲི། ལུས་དེ་ལྟོ་བར་གབ་ནས་འགྲོ་ཟེར་གོ་ནོ་གན་རེད། ད་ཁྱོད་གི་འདི་གནས་བསྟན་བཏང་ནི་རེད། གནས་བསྟན་བཏང་ན་ད་གནས་དེ་རང་གི་ཡིད་ལ་ངེས་དགོས་ནི་རེད། ངེས་སོང་ན་ད་དེ་འཕྲོ་ད་མ་ར་ཞི་བ་སོང་ན་སྨེ་བ་བྱ་འཕུར་ཟེར་གྱི་བཟོ་ནི། སྨེ་བ་བྱ་འཕུར་ཡིན་སོང་ན་ད་ཁྱོད་གི་ཕྲག་པ་གཡས་པ་གང་ཚ་ན་ཡོད་གི་དེ་ལ་ཀ་ཁྱི་ནོ་སྲོག་གི་སྨེ་བ་ཡིན་ནི་རེད་དེ། རྐང་བ་གཡོན་པ་གང་ཚ་ན་ཡོད་གི་དེ་ངེས་གི་ངེས་དགོས་ནི་རེད། དེའི་སྟེང་ཁྱོད་སྨེ་བ་བྱ་འཕུར་ཡིན་ཡོང་གི་ཁྱི་ནོ་གི་སྨེ་བ་དེ་དབང་ཐང་གི་སྨེ་བ་ཡིན་ནི་རེད། དེ་ཅན་གི་ད་འདི་ནི་སྲོག་ནི་ཕྲག་པ་གཡས་ལ་ཟེར་ཞེས་ཕྲག་པ་གཡས་པ་གང་རེད། དབང་ཐང་རྐང་བ་གཡོན་པས་འབྲི་ཞེས་རྐང་བ་གཡོན་པ་གང་རེད་དེ་ངོས་ཟིན་དགོས་ནི་རེད། ལུས་དེ་ལྟོ་བར་གབ་ནས་འགྲོ་ཟེར་གོ་ནོ། ལུས་ཟེར་གོ་ནོ་ལུས་སྨེ་དེ་སྐྱེས་སྨེ་ཟེར་གོ་ནི་རེད། སྐྱེས་སྨེ་དེ་རུས་སྦལ་གི་ལྟོ་བ་ལ་གབ་ཡོད་ཟེར་གོ་ནི་རེད། སྤྱིར་ན་སྐྱེས་སྨེ་ཁྱོད་གི་ད་སྨེ་བ་འདི་རུས་སྦལ་གི་སྟེང་ནས་སྨེ་བ་འདི་ཁྱོད་གི་རི་མོ་བཀོད་ན་རུས་སྦལ་གི་ཧོ་གི་ངོས་འདི་ཐིག་ཟིག་སྒུག་བརྒྱབ་བཞག་དང་སྤྱི་ལྔ་སེར་བཀོད་བཏང་ད་ཁྱོད་གི་སྨེ་བ་བྱ་འཕུར་ཡིན་འཇོག་ནི་རེད་མོ། ད་འདི་རེད། ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ཟེར། ད་འདི་གི་སྨེ་བ་བྱ་འཕུར་ཟེར་ནི་རེད། ལྔ་སེར་དབུས་ཡ་བཀོད་ལས་བཞག་དང་། ལྔ་སེར་དབུས་ཡ་བཀོད་ལས་བཞག་དང་ད་ཁྱོད་གི་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར། མ་རེད། ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་གཉིས་ནག་གསུམ་མཐིང་། མ་རེད། ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ཟེར་འདི་གི་འཇོག་གོ་ནི་རེད་མོ། འདི་གི་སོང་ན་ད་ལྔ་སེར་ལྟེ་བ་ལ་བཀོད་དང་ལྟོ་བ་ལ་བཀོད་དང་ད་འདིའི་སྟེང་བབས་ནོ་གི་སྨེ་བ་ཁི་གི་ཁྱོད་གི་སྲོག་གི་སྨེ་བ་རེད། ད་དཔེ་བླངས་ན་འདི་རེད། ལྔ་སེར་དྲུག་དཀར་བདུན་བརྒྱད་དཀར་དགུ་དམར་གཅིག་དཀར་གཉིས་ནག་ཟེར་བབས་བཏང་ནོ་འདི་རེད། ད་ལྔ་སེར་དབུས་ཡི་དང་ད། འོ་དེ་རེད། ཐུ་འདི་ལ་ཀ་ནས་ཡོད་ནོ་རྐང་བ་གཡོན་པ་དབང་ཐང་གི་སྨེ་བ་རེད། ད་དཔེར་ན་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་ཟེར་གི་རེད། བརྒྱད་དཀར་དབང་ཐང་གི་སྨེ་བ་རེད་ད། འོ་ད་དེ་ད་སྨེ་བ་བྱ་འཕུར་ཡིན་རྒྱུ་ས་སོང་ད་གནས་གང་གང་ཡིན་ནོ་དེ་ཚ་བོ་དེ་ངེས་དགོས་ནི་རེད། དེ་ཡིན་དང་ན་ཁྱོད་གི་ད་གི་སྨེ་བ་འདི་བཀོད་ཀྱི་ཐ་སོང་ནི་ར་ཁྱོད་གི་རུས་སྦལ་གི་ལྟོ་བ་གི་ལ་ཀ་བཀོད་ནི་རེད་མོ། དེ་རེད། དེ་ན་ད་སྨེ་བ་ལྔ་སེར་དེ་སྤྱི་བཞག་ནི་རེད། ད་སྨེ་བ་གི་ཐོག་མ་འདྲ་འགྲོ་ལྔ་སེར་འདི་བཞག་གི་དེ་དང་བཀོད་ཡོད་ནི་རེད་དྲ། སྤྱིར་བཏང་གི་མྱི་གང་ཟག་གི་སྟེང་ང་སྦྱར་ན་རང་རང་གི་སྐྱེས་སྨེ་ཆི་ཟིག་ནང་དེ་དབུས་ཡ་འཇོག་གོ་ནི་རེད། དེ་ཁྱོད་གཅིག་དཀར་ཡིན་ན་གཅིག་དཀར་དབུས་ཡ་འཇོག་གོ་ནི་རེད། ཁྱོད་གཉིས་ནག་ཡིན་ན་གཉིས་ནག་དབུས་ཡ་འཇོག་གོ། གསུམ་མཐིང་ཡིན་ན་གསུམ་མཐིང་། བཞི་ལྗང་ཡིན་ན་བཞི་ལྗང་། ཁྱོའི་སྐྱེས་སྨེ་ཆི་ཟིག་ཡིན་ན་དེ་དབུས་ཡ་བཞག་དེ་དང་ད་བྱ་འཕུར་ཡེད་དགོས་ནི་རེད། དེ་ཡིན་དང་ན་ད་རང་རང་གི་སྐྱེས་སྨེ་དེ་རུས་སྦལ་གི་ལྟོ་བ་གི་མནན་ནས་བཞག་གོ་གི་ཟེར། གབ་ནས་འགྲོ་ཟེར། རུས་སྦལ་ཁ་ཧར་བསྐོར་བཏང་ན་ད་ཁི་གི་ཧོ་གི་སྤྱི་ཚད་ཏག་ཏག་ནས་སྐྱེས་སྨེ་ཡོད་ནི་རེད་ལ། ཧོ་ཧར་བསྐོར་བཞག་བཏང་ན་ད་གབ་བཞག་བཞག་པ་དེར་ད། འོ་དེ་ཟེར་གོ་ནི་རེད། ལུས་དེ་ལྟོ་བར་གབ་ནས་འགྲོ་ཟེར་གོ་ནོ་སྐྱེས་སྨེ་ལྟོ་བ་ན་ཡོད་ཟེར་གོ་ནང་དོན་དེ་རེད། ད་མདོར་ན་འདི་གི་ཤེས་རྒྱུ་ཆི་རེད་ན་འོར་གི་རང་རང་གི་སྐྱེས་སྨེ་བཙལ་བཏང་སྐྱེས་སྨེ་སྤྱི་འདི་བཞག་ཡི་དེ་དང་ད་བྱ་འཕུར་ཡེད་དགོས་ནོ་དེ་འདི་ནས་ལུས་དེ་ལྟོ་བར་གབ་ནས་འགྲོ་ཟེར་གན་གི་ཧ་གོ་དགོས་ནི་རེད་དེར་ད། དེའི་འཕྲོ་ནས་སྲོག་གི་སྨེ་བ་ཁྱོད་གི་ཕྲག་པ་གཡས་པ་ན་ཡོད། དབང་ཐང་གི་སྨེ་བ་རྐང་བ་གཡོན་པའི་སྟེང་ན་ཡོད་ཟེར་གོ་དེ་བརྗེད་ཉན་ནི་མ་རེད། ད་ཁྱོད་གི་གནས་དེ་ཉིད་བརྗེད་ཉན་ནི་མ་རེད་དེར་ད། ད་ཁ་ཧར་བསྐོར་ནོ་ར་ཚུར་བསྐོར་ནོ་ལ་ཀ་ནས་ད་ཁྱད་པར་ཡོད་ནོ། དཔེར་ན་ད་སྲོག་ནི་ཕྲག་པ་འདི་རུས་སྦལ་འདི་ཁ་ཧར་འཁོར་རེ་ད་ནི་བཤད་བཏང་ར། ད་འདི་རུས་སྦལ་གི་ཁྱོད་གི་སྟག་རི་འདི་རེད། ད་ཁྱོད་གི་ཐོད་པ་ཡིད་ལ་མ་ཤར་ད། ད་སྟག་རི་ཡིད་ལ་ཤར་ར་དོ་བཏང་ར། ད་འདི་གཉིས་ད་ཕྲག་པ་གཉིས་ཀ་རེད་མོ། འདི་གཉིས་རྐང་བ་གཉིས་ཀ་རེད་མོ། འདི་གཉིས་གློ་གཡས་གཡོན་གཉིས་ཀ་རེད། ད་འདི་གཉིས་ཀ་རེད་ཡ། ད་ཅི་ཡ་ཤོག་ར་ད་ཁ་ཧར་འཁོར་རེ་ད་ནི་བཤད་བཏང་ར། ད་གཡས་ཕྱོགས་ཚ་ལག་པ་གཡས་པ་ཕྲག་པ་གཡོན་འདི་ཚ་རེད་མོ། ད་ཁྱོད་འོ་འདི་ཚ་རྐང་བ་གཡོན་པ་རེད་མོ། ད་ཁ་ཚུར་ར་འཁོར་རེ་ད་ཅི་ན་ཕྲག་པ་གཡས་པ་འདི་རེད་མོ། དེ་རེད། རྐང་བ་གཡོན་པ་འདི་ཚ་རེད་མོ། དེ་རེད། དེ་ན་ད་ཁ་ཧར་འཁོར་ནོ་ར་ཚུར་ར་འཁོར་ནོ་གཉིས་སྟེང་ནས་ད་ཁྱད་པར་ཡོད་ཀ་དེར་ད། འོ་དེ་ཅན་གི་ད་དེའི་བར་ནས་ད་འདྲ་གོ་མེད་གི་ཟེར་གོ་ནི་རེད། དེ་ཡིན་དང་ན་ད་རང་ལུགས་ད་རུས་སྦལ་རྒྱབ་ཀྱིས་ཕྱོགས་པ་ཟེར་གོ་ནོ་དེའི་སྟེང་ནས་བརྩི་དགོས་གི་ཟེར་གོ་ནི་རེད། ཁོང་སང་གི་རུས་སྦལ་ཁ་ཧར་འཁོར་རེ་དེ་དང་། དེ་ཡིན་དང་ན་ད་ཁྱོད་གི་ད་གནས་འདི་ད་གཏན་འཁེལ་ཡིན་ནི་རེད་གོ། སྲོག་གི་སྨེ་བ་འདིའི་སྟེང་ནས་རྙེད་དགོས་ནོ་འདི་གཏན་འཁེལ་རེད། ཕྲག་པ་གཡས་པ། འོ་དེའི་འཕྲོ་ནས་དབང་ཐང་གི་སྨེ་བ་རྐང་བ་གཡོན་པ་སྟེང་འདིའི་སྟེང་ནས་བཙལ་དགོས་ནོ་འདི་གཏན་འཁེལ་རེད། ད་འོར་གི་སྨེ་བ་བྱ་འཕུར་ཡིན་སོང་ན་ད་ འདིའི་སྟེང་བབས་ནོ་གི་སྨེ་བ་དེ་སྲོག་གི་སྨེ་བ་རེད། འདིའི་སྟེང་བབས་ནོ་སྨེ་བ་དེ་ཁྱོད་གི་འདི་དབང་ཐང་གི་སྨེ་བ་རེད། ད་སྐྱེས་སྨེ་དབུས་འཇོག་གོ་ནི། ལུས་དེ་ལྟོ་བར་བཀབ་ནས་འགྲོ་ཟེར་ཚ་ཚོ་ནི་སྐྱེས་སྨེ་ཐོག་མར་རང་གི་ཆ་རེ་སོང་དབུས་འཇོག་གོ་ནི་རེད་ད། དེ་མོ་ཟིག་རེད། དེའི་རྐྱེན་གྱིས་ད་འདི་ནི་ཚིག་གི་ཉམས་ཟིག་ལྟ་བུའི་བསྡད་སྟངས་ཆི་རེད་ད། སྲོག་ནི་ཕྲག་པ་གཡས་ལ་གཟེར་ཟེར། གཟེར་བ་གི་མ་ར་གནར་རེ་བསྡད་ནོ་ནང་དོན་དེ་ཡ། གནར་རེ་བསྡད་ནོ་དེ་རེད་ད། ད་ལྟ་ཚིག་གི་ཉམས་ཟིག་ལྟ་སྟངས་དེ་རེད། སྲོག་དེ་སོང་རུས་སྦལ་གི་ཕྲག་པ་གཡས་པ་ནས་ད་མ་ར་གནར་རེ་བསྡད་གི་ཟེར་བཏང་ནི། དབང་ཐང་དེ་རྐང་བ་གཡོན་པ་གི་དྲིལ་ལས་འཇོག་གོ་གི་ཟེར། ད་ལྟ་ཚིག་གི་ཉམས་བསྟན་ནི་རེད། ད་དེ་མོ་ཚིག་གི་ཉམས་བསྟན་འདི་ཅིག་སོ་མོ་སོ་མོ་ཟིག་འདི་ཞུ་ན། སྤར་ཁ་གི་ཕྱོགས་བཞི་མཚམས་བཞི་དེ་ཚོ་ངོས་འཛིན་བྱས་ནས་ཅིག་ཕ་ཡི་མེས་དགོན་ཆེན་ཤིང་ཐུ་བ་ཀླུ་ཆེ་ཐ་མའི་ཐ་ཟིག་ད་དེ་ཚོ་ཅིག་ཡང་ཆོ་གི་དེ་ཨ་ཕ་གི་ཉི་འབུ་གོ་གི། ཨ་མའི་ཆུ་ཅི་གོ་གི། དགོན་ཆེན་པ་གི་གི་ནི་འབུ་ཤིང་ཐུ་གོ་གི། དེ་ནས་ད་བསྐྱར་སྐུ་རྒྱུ་རེད་ཟེར་དེ་མོ་ཐག་ཐག་གོ་ནི་རེད་ཡ། དཔེར་ན་དེ་ལྟ་བུ་ཚིག་གི་ཉམས་འདྲ་འདྲ་བཏབ་ནི་རེད། ད་མ་གཞི་རང་གི་གོ་རྒྱུ་ཕྲག་པ་གཡས་པ་གི་སྟེང་ནས་སྲོག་གི་སྨེ་བ་བཙལ་དགོས། རྐང་བ་གཡོན་པ་གི་སྟེང་ནས་ཆོ་གི་འདི་དབང་ཐང་གི་སྨེ་བ་བཙལ་དགོས་གསུངས་དེ་རེད། དེ་འཕྲོ་སྨེ་བ་བྱང་འཕུར་ཡོང་ན་ད་གནས་དེ་ནས་རང་གི་ཡིད་ལ་ངེས་དགོས་ནི་རེད་དེར་ད། ད་ཆོ་གི་ཕྲག་པ་གཡས་ལ་གཟེར་ཟེར་གོ་ནོ་འདི་མཚོན་གྱི་ན་ཡ་ཆོ་གི་ད་ཆོ་གི་འདི་ཚིག་གོ་ནི་རེད། གློག་ར་དེ་བཏོན་ན་ད་ཅིག་བརྒྱད་སྟོང་བ་ར་འདི་མོ་དེ་ནང་ནས་ཆོ་གི་ད་ཅིག་སངས་རྒྱས་ཀྱི་ཉན་ཐོས་ར་འདི་ཐམས་ཅད་པོ་གི་ཀླད་ཀྱི་ཕྲག་པ་གཡས་ལ་གཟེར་ནས་ཟེར་གོ་ལ་ཆོ་གི། ཀླད་ཀྱི་ཕྲག་པ་གཡས་ལ་གཟེར་ནས་ཟེར་གུས་པ་གི་ཉམས་དེ་སྟོན་གྱི་ཐང་དུ་དེ་གསུང་གོ་མོ། ཀླད་ཀྱི་ཕྲག་པ་གཡས་ལ་གཟེར་རེ་ཟེར་གོ་ནི་ཕྲག་པ་གཡས་འདི་ཚ་རེ་མོ་དེ་རེད། ད་འདིའི་སྟེང་ནས་ཆོ་གི་གཟེར་ཟེར་གྱི་ཐ་སོ་ནི་ད་འདིའི་ལྟག་ཀ་ནས་འདི་གི་ཡོང་དུ་འདིའི་ལྟག་ཀ་ནས་མ་ར་འདི་གི་གནར་རེ་བསྡད་ནོ་འདི་ཡིན་ནི་རེད། ད་ཡིན་པ། འདི་གུས་པ་གི་རྣམ་པ་ཟིག་ནི་རེད། ཆོ་གི་རི་མ་གི་ན་ར་ཕྲག་ཀ་ནས་མ་ར་ཟན་ཕྲག་ཀ་ནས་མ་ར་གནར་གི་ཞིག་འདི་གི་གནར་གི་ཞིག་དང་འདི་ཁ་ལན་གོ་ག་དེ་རེད། འོ་ད་འདིའི་སྟེང་ནས་ཚུར་ར་འདི་གི་ལང་ཡོང་ཉན་མ་འདི་གི་ན་གཟེར་མེད་གི་ཡ་དེ་རེད་ད། མ་ར་གནར་མེད་གི་ཡ་དེ་རེད། དེ་རྐྱེན་གི་ད་འདི་ནས་མ་ར་ཡོང་རྒྱུ་འདི་ད་ཀླད་ཀྱི་ཕྲག་པ་གཡས་ལ་གཟེར་ནས་ཟེར་གོ་ནོ་དེ་རེད་ཡ། ཀླད་ཀྱི་ཕྲག་པ་གཡས་ལ་གཟེར་ནས་ཟེར་གོ་ནོ། འདི་གུས་པ་གི་ཉམས་ཟིག་ནི་རེད། ཆོ་གི་བརྩི་བཀུར་ཟིག་ནི་རེད། འདི་མི་ཤེས་ནས་ད་ཆོ་གི་ད་བར་ཡིན་ན་མང་ང་ཡོད་གི་དེ་རེད། ད་ནང་ནང་དོ་ཚིག་གི་ཆོ་གི་སློབ་མ་ནང་དེ་མོ་ཡོང་གོ་ནི་མི་རིག་གི་དེ་རེད། ང་དང་པོ་ཡོང་ནི་ལོ་དེ་མོ་ཆ་རེ་ཡོང་གི་དེ་ད་དེ་རེད། ད་དང་པོ་སྐབས་དེ་གི་སློབ་མ་ཆོ་འདི་ནང་ནས་ཡོད་ནོ་ཆོ་གོ་ནི་དང་ངས་ད་སོ་ང་ཁ་འདུག་ཐུབ་ནི་མ་རེད་དེ་རེད། ད་སོ་ནས་བཤད་འཇོག་ནི་རེད་དེ་རེད། ཁྱོད་དེ་ད་ཆི་ཟིག་ཡིན་ནི་ཁྱོད་ང་འོ་གི་ཆི་ཟིག་གོ་ནི་རེད། གུས་པ་ཡིན་ན་མི་འདོད་ན་སློབ་ཁྲིད་འདི་ཡོང་དགོས་ནི་མ་རེད། ཁྱོད་ཨུ་ཚུགས་ཡིས་བཏང་ནི་མ་རེད། ང་ཡོང་ཨ་ཁུ་ལོ་ལོ་ཟིག་བཏང་ནི་མ་རེད། དགོན་པ་གཞུང་གིས་ཁྱོད་ཨུ་ཚུགས་ཡིས་འཇུག་དགོས་ཟིག་ནི་མ་རེད། དེ་ཁྱོད་ང་དགའ་མི་དགའ་ཟིག་ར་གུས་པ་ཡིན་ན་འདོད་མི་འདོད་ཡིན་ངས་སློབ་སྦྱོང་དེ་ལ་ངས་དཔེ་ཁྲིད་དེ་ཉན་གི་ཡོང་རྒྱུ་མཚན་ཅང་མེད་ཀ་དེ་རེད། ཁྱེད་ཀ་མ་ཡོང་ར་དེ་རེད། གལ་ཏེ་ཁྱོད་བ་གི་ང་དགེ་རྒན་ན་བསྟེན་ན་མི་འདོད་ན་ཁྱོད་འདི་གི་སློབ་ཁྲིད་ལ་མ་ཡོང་ན་ཀ་ཟེར་ཤོག་ཐད་ཀར་ཤོག་ཁྱོད་ང་ཁྲིད་ཡ་གཏོང་དེ་རེད་ད། ཁྱོད་མང་བོ་ཤེས་དང་ནི་འགྱུར་ད། ནང་ནས་གནད་འགག་རྩ་ཡི་ཚིག་མ་ཤེས་ད་ཁྱོད་ཅིག་ཁྱོད་འདྲ་འདྲ་ཟིག་ངས་ར་བཤད་སྲིད་གོ་ན་དང་ཡ། ད་ཁྱོད་མི་ཤེས་ནི་ཡོད་ན་ཁྱོད་ཐད་ཀར་སོང་ང་ཁྲིད་ཡ་གཏོང་ར། དགེ་རྒན་བསྟེན་མི་དགོས་གི། ངས་ཤེས་ནི་ཟིག་ཁྱོད་བཤད་ཁོ་ཐག་ཡིན་ནི་རེད། མི་ཤེས་ནི་ཟིག་ངས་ར་མ་ཤེས་ནི་རེད་ད། ད་ཁྱོད་ཡོང་སློབ་ཁྲིད་ཀྱི་ཆེད་ལ་ཡོང་བསྡད་དང་གཟན་ཁ་སྐྱིལ་བྱས་བསྡད་དང་ན་དེ་བ་གི་ཅིག་མིག་དཔེ་དེ་གཅིག་གིས་བལྟས་ན་ར་མི་མཛེས་པ་ཟིག་རེད་ལ་དེ་རེད། དེ་མོ་ཡིན་མི་ཉན་གི། ད་ན་ནིང་ཚོ་དེ་རིང་སློབ་ཁྲིད་ང་ས་ཆ་གཞན་པ་སོང་ད་དེ་མོ་དེ་ནི་དགོན་པ་གི་མྱིང་གི་བཟུང་ན་ར་མི་ཧྲ་གི་དེ་རེད། དེ་མོ་གི་གྲྭ་བ་ཁ་ཤས་གི་སློབ་ཁྲིད་ནི་ཡང་གཟན་དེ་གི་ཁ་སྐྱིལ་བྱས་ལས་ད་གི་སློབ་ཁྲིད་ནི་དགེ་རྒན་སློབ་ཁྲིད་ནི་ངས་ཤུ་ཅག་གི་དགེ་རྒན་གཅིག་གི་སློབ་ཁྲིད་ནི་ཉན་ནི་རེད། དེ་ད་ནི་ངས་ཁི་ཆོའི་དགོན་པ་གི་གྲྭ་བ་ཟིག་ངས་ཆོ་ངོ་ཤེས་ཟིག་ཡིན་ནི་རེད། དགེ་གྲོགས་ཟིག་ངས་དེ་དྲིས་ནས་ཐ་སོ་དེ་ནས། ཁྱེད་ཆོའི་དགོན་པ་གི་ན་སློབ་ཁྲིད་ལ་སོང་ན་གད་མོ་གཟན་ཁ་སྐྱིལ་བྱས་ལས་འཇུག་ནི་རེད་ཟེར། ཨོ་ཀེ་དགེ་རྒན་འདི་ན་སློབ་ཁྲིད་ལ་སོང་ན་གད་མོ་འཇུག་ནི་རེད་ཟེར། དེ་འཇུག་ནི་མ་རེད་ཟེར། དེ་ན་གན་གི་གཟན་ཁ་སྐྱིལ་བྱས་བཏང་ནོ་གན་ཆི་ཟིག་ཡིན་ནི་ཟེར། ད་ཆི་ཁུག་གི་སོང་ཆི་ཁུག་ཟེར་གི་ད་དེ། སློབ་ཁྲིད་ལ་སོང་ན་གཟན་ཁ་སྐྱིལ་བྱས་ལས་ད་ནི་དེ་མོ་གི་དེ་རེད། དེ་མ་གུས་པ་རེད་ལ་དེ་རེད། ཁྱོད་གལ་ཏེ་དེ་སློབ་ཁྲིད་ལ་འཇུག་ན་མི་འདོད་ན་ཁྱོད་མ་འཇུག་ར་དེ་རེད། དེ་བ་གི་དེའི་ཁྲོད་ནས་ད་ར་མ་མང་བོ་ཆེ་ནས་ལུག་ར་ལུག་མང་བོ་ཆེ་ནས་ར་མ་ཟིག་ཐོན་བཏང་ནི་རེད། འོ་གི་མི་མཛེས་པ་ཟིག་རེད་ལ་དེ་རེད་ད། ཁ་ཁ་རུ་འདོང་སི་ད་ནི་རེད། དེ་ཟིག་ན་ད་དེ་མི་མཛེས་པ། ཁྱོད་དགེ་རྒན་བསྟེན་ན་མི་འདོད་ན་མ་བསྟེན་ན་དེ་བར་ནས་སོང་དྲི་བ་དྲིས་ར་ཆོག་ནི་རེད། ད་ཁྱོད་དེ་དྲི་བ་འདྲི་མི་ཉན་ནི་ཟིག་མ་རེད་ལ་དེ་རེད། ཁྱོད་ཁོམ་པ་བོ་ཅི་རིང་ག་སོང་ཁོ་འདི་ནང་ནས་འདི་མི་ཤེས་ག་མི་ཤེས་གི་ར་ཁོ་ཅིག་མི་བཤད་ལ་ཟིག་ན་དེ་བཤད་ནི་རེད། ང་ཚོ་ན་བཤད་ལ་ངོ་མ་དེ་ཤེས་ནི་ཟིག་བཤད་འཇོག་ནི་མི་ཤེས་ནི་ཟིག་མ་ཤེས་ནི་རེད་ད་དེ་རེད། འོ་ད་ཁྱོད་དགེ་རྒན་ན་བསྟེན་ཕྱིན་ཆད་ཡག་པ་ཟིག་བྱ་བ་སྤྱོད་ལམ་དེ་ཁྱོད་བཤེས་གཉེན་བསྟེན་ཚུལ་དེ་ཆོས་སྐོར་དེ་ཡག་པ་ཟིག་ཤེས་དགོས་ནི་རེད་ལ། ཁྱོད་དེ་སུས་བལྟས་ན་ར་མིག་དཔེ་ཡག་པ་ཟིག་རེད་ལ་དེ་ད། ཡ་ད་དེ་མོ་རེ་ཆོག་ནས་ཤེས་ཡང་མོ་དགོས་ནི་དེ་ཧར་ཆེན་ད་དེ་རེད། ཕྲག་པ་གཡས་ལ་གཟེར་རེད་ཟེར་གོ་ནོ་གན་གི་ནང་དོན་དེ་མོ་ཟིག་རེད་ཟེར་རྒྱུ་དེ་རེད། ལུས་དེ་ལྟོ་བར་བཀབ་ནས་འགྲོ་ཟེར། ད་དེ་གི་གནས་ངོས་ཟིག་བཟུང་ནི་རེད། ད་སྐྱེས་སྨེ་གང་འཇོག་དགོས་ནི་ན། སྲོག་སྨེ་གང་ནས་རྙེད་དགོས་ནི་ན། དབང་ཐང་གི་སྨེ་བ་གང་ནས་རྙེད་དགོས་ནི་དེ་ཆོ་གི་ད་གནས་ཟིག་བསྟན་བཏང་ནི་རེད། དེའི་ཁྲོད་ནས་རང་རང་སྐྱེས་སྨེ་དབུས་བཞག་ལ་80་བསྐོར་བའི་81་དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཞིང་རླུང་ནི་གནས་ཟེར། ད་ནང་ཀ་འདི་ཁ་ནང་བྱང་གི་ཞིག་ག་ཤོག་ར་ད་ཆོ་གི་མ་ར་བཤད་དྲ་ད་རྩ་གི་དེ་རེད། ད་སྨེ་བ་བྱང་འཕུར་དྲ་འདི་བསྐོར་རྒྱུ་ད་སོ་ནས་ཟེར་གོ་ནི། སྨེ་བ་བྱང་འཕུར་བསྐོར་རྒྱུ་ནི། སྨེ་བ་བྱང་འཕུར་ཟེར་གོ་ནོ། ད་གོ་རིམ་བཞིན་དུ་མི་འགྱོ་སོང་། འདི་ནས་འདི་དང་འདི་ནས་འདི་དང་ད་གོ་རིམ་མེད་ལ་དེ་བྱ་འཕུར་འཕུར་ཡི་ད་ཡར་ཀ་འཕུར་འགྱོ་གི་མར་ཀ་འཕུར་འགྱོ་གི་ད་དེ་ངེས་པ་མེད་གི་ཟེར་གོ་ནི་རེད། འོ་ད་དེ་རྐྱེན་གྱིས་ད་མྱིང་ང་སྨེ་བ་བྱ་འཕུར་ཟེར་ནི་རེད། སྨེ་བ་བྱ་འཕུར་འདི་འཁོར་རྒྱུ་ད་སོང་ནས་ད་ཁྱོད་སྨེ་བ་ད་ཁྱོད་ཚིགས་མཚམས་འདི་རེད། ཐད་ཀ་འདི་ན་བརྒྱད་ཡོད་ནི་རེད། ཁྱོད་དེ་ར་ཚིགས་འདི་མོ་ཟིག་གི་བརྒྱད་ཡོད་ནི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཡོད་ནི་རེད། དཀྱིལ་ན་གཅིག་ན་དགུ་རེད། དགུ་བོ་འདིའི་སྟེང་ད་སྨེ་བ་དགུ་བོ་བརྒྱད་རེ་བསྐོར་དགོས་ནི་རེད། དགུ་བོ་འདིའི་སྟེང་ད་སྨེ་བ་དགུ་བོ་བརྒྱད་རེ་བསྐོར་དགོས་ནི་རེད། དེ་ཡིན་དང་ན་ད་རང་རང་སྐྱེས་སྨེ་དབུས་བཞག་ལ་ཟེར་གོ་ནོ། སྨེ་བ་བྱ་འཕུར་གྱི་ད་སོང་ནས་ད་བརྩི་བྱ་གང་ཟག་རང་རང་གི་སྐྱེས་སྨེ་སྤྱི་ཚད་ལ་བཞག་པ་ཤོག་ཟེར་གོ་ནི་རེད། སྐྱེས་སྨེ་སྤྱི་ཚད་ལ་བཞག་བཏང་ན་ད་སྐྱེས་སྨེ་སྤྱི་བཞག་དང་སྨེ་བ་དགུ་གི་ད་ཐད་ཀ་ན་བརྒྱད་པོ་མ་གཏོགས་མེད་གི་མོ་དེར། ཚིགས་ར་བརྒྱད་པོ་གི་ད་ཁྲིག་སེ་བསྐོར་ས་འཇུག་ག་གི་ཅུ་བརྒྱད་པོ་དེ་ད། དེ་ཡིན་དང་ན་སྨེ་བ་སྐྱེས་སྨེ་དབུས་སུ་བཞག་ན་སྐྱེས་སྨེ་དེ་ལ་གཅིག་དཀར་ཡིན་རྒྱུ་ར་ཡོད་གི་མོ། ཁ་དཀར་དེ་གཉིས་ནག་ཁ་དཀར་གསུམ་མཐིང་བཞི་ལྗང་ད་སྨེ་བ་དགུ་འབབ་ཀྱི་རེད་ལ་ནི་རེད་ཡ། དེ་ན་སྨེ་བ་གཅིག་དཀར་གི་འདི་གི་ཐེངས་མ་གཅིག་ག་བསྐོར་བཏང་ན་ཡང་ཐེངས་མ་འདི་ནས་དགུ་ཡོད་ཀ། ཚིགས་མཚམས་དགུ་ཡོད་ཀ། ཡང་དཔེར་ན་སྨེ་བ་གཉིས་ནག་བཅས་སོང་དེ་དང་གཅིག་བསྐོར་ན་ཡང་དགུ་ཡོད་ཀ། དེ་ན་སྨེ་བ་དགུ་ཐེངས་མ་དགུ་འཁོར་དགོས་ཀ། དགུ་གི་81་རེད་ལ། དེ་ན་སྨེ་བ་ཡོངས་སུ་རྫོགས་པ་འཁོར་རེ་ཟེར་གྱི་ད་སོང་ནས་81་བསྐོར་དགོས་གི་ཟེར་གོ་ནི་རེད། དེ་རྐྱེན་གྱིས་ད་འདི་ནས་སོང་བརྒྱད་ཅུ་བསྐོར་བའི་81་ཟེར་གོ་ནི་དེ་རེད། ཐད་ཀ་ཚིགས་མཚམས་བརྒྱད་ཀྱིས་བསྐོར་རེ་ད་དབུས་ཀྱི་འདི་བརྩི་བཏང་ན་དགུ་རེད་ལ། ཐད་ཀ་བརྒྱད་ཀྱིས་བསྐོར་རེ་ད་ཀ། དེ་ན་རང་རང་སྐྱེས་སྨེ་དབུས་སུ་བཞག་ཡས་དེ་དང་ཐད་ཀ་བརྒྱད་པོ་གི་འདི་ཐེངས་མ་དགུ་བསྐོར་གྱི་ད་སོང་ནས་དགུ་གི་81་རེད་ལ། འོ་དེ་ཟེར་གོ་ནི་རེད། སྐྱེས་སྨེ་རེ་རེའི་དབུས་བཞག་གི་བཞག་གི་བསྐོར་བཏང་ན་སྐྱེས་སྨེ་དགུ་ཡོད་གི་མོ་དེར་ད། འོ་ཐད་ཀ་ན་བརྒྱད་ཡོད་གི། དེ་ཡིན་བཏང་ན་ད་གཅིག་གི་འདི་བརྩི་དང་དགུ་རེད། དགུ་གི་81་ཡོད་ཀ། འོ་དེ་ཡིན་བཏང་ན་ད་སྐྱེས་སྨེ་དབུས་བཞག་གི་ཐད་ཀ་བརྒྱད་ཀྱིས་བསྐོར་རེ་ད་ནོ་འདིའི་ནང་ད་སྨེ་བ་ཆོས་སྦྱོར་ར་བསྐོར་བ་བརྩི་ཡ་བ་ལ་སོང་ན་ད་དགུ་གི་81་འཁོར་གྱི་ཡོད་ཟེར་གོ་ནི་རེད། སྨེ་བ་དགུ། དེའི་འཕྲོ་ནས་ད་སྨེ་བ་གི་འགོད་སྟངས་རེད། ད་འདིའི་ནང་གི་དབུས་ཟེར་ན་གོ་དགོས་མོ་ཆོ་སྤྱི་ཚད་ནས་སོང་ད་སོ་མ་སྤྱི་འདི་ཟེར་གོ་ནི་རེད། གནམ་ཟེར་ན་ད་གོ་རྒྱུ་མ་རེད། སྔོན་སོང་རིགས་གི་གོ་ན་ཐང་ར་ད་སྔ་ན་མ་སོང་ནོ་ཆོ་གི་གོ་རྒྱུ་མ་རེད། འདི་དེ་དགོང་ངེས་གི་ཞིག་ནང་ག་ཡང་ཆོ་གི་ཅིག་བྱང་ཆ་མ་ཐོབ་ན་འདི་ནས་ཡང་རྩིས་བྱང་ཆ་ཐོབ་གི་ཞིག་ན་འགོར་འཇུག་གི། འདི་མ་ར་ཞུ་བ་ཅི་ཞུ་ཅིག་དེ་ར་ཞུ་ནས། དེ་ནས་སྤར་ཁའི་ངོས་འཛིན་ནི་ཕོ་སྨེ་ཡུ་བ་དང་ཁམས་ཁང་ཀུན་གཞི་ཕོ་ལྷ་འཁོན་ལི་སོགས་གསུམ་བཞི་མོ་ཡིན། དེ་དག་ནི་ལི་སྨེ་འཁོན་ས་དར་ལྕག་དང་སོགས་དེ་ཨར་གི། གན་ནང་ལི་སྨེ་འཁོན་ས་དར་ལྕག་དང་མཁན་ནམ་མཁན་ཆུ་ཀུན་རི་དང་སྲིན་ཤིང་གསོན་ལོང་རྣམ་པ་བརྒྱད་ལྷོ་ནས་ལྷོ་ནུབ་རིམ་པར་གནས་ཟེར་གོ་ནོ་གན་གཅིག་ཤེས་གི་ཤ་གཏོང་ར་ད་འདི་ཤེས་འཇུག་གི་དེ་རེད། ད་ཁྱོད་ཀྱི་སྤར་ཁ་བརྒྱད་པོ་རེད། དེ་ཤོར་གི་བཤད་ནི་མགོ་འོར་གི་ཁྱོད་ཡང་ཕྱིར་ར་ཁ་འཕྲོ་ནས་འོར་གི་བཤད་ནི། སྤར་ཁ་བརྒྱད་པོ་རེད། སྤར་ཁ་བརྒྱད་པོ་འདི་རེད། ལི་སྨེ་གི་སྟེང་ན་ཡོད་ཟེར་བཏང་ནི་རེད། ལི་སྨེ་གི་སྟེང་ན་ཡོད་ཟེར་འབྱུང་བ་མེ་འདི་ན་ཡོད་ཀ། དེ་ནས་ད་གང་ཚ་འཁོར་རྒྱུ་ཡིན་བཏང་ན་ད་འདི་ཚ་འཁོར་ལྷོ་ནུབ་ཚ་འཁོར་ཟེར་ནི། དེ་ནས་ལྷོ་ནས་ལྷོ་ནུབ་རིམ་པར་གནས་ཟེར་གོ་ཀ། ལི་སྨེ་ཟེར། འཁོན་ས་ཟེར། འཁོན་ས་གི་སྟེང་ན་ཡོད་ཟེར། དར་ལྕག་ཟེར། དར་ལྕག་གི་སྟེང་ན་ཡོད་ཟེར། མཁན་གནམ་ཟེར། འདི་མྱིང་ང་གནམ་ཟེར་ནི་རེད་ཡ། འོ་ཡ། སྤར་ཁ་གི་ནང་གི་མཁན་དེ་ད་གནམ་གི་སྟེང་ན་ཡོད་ཟེར། འདི་ཡ་གནམ་ཟེར་ནི། དེ་ཅན་གི་འདི་ན་ས་ཡོད་ཀ། འདི་གཉིས་ཀྱི་མྱིང་གནམ་ས་ཁ་སྤྲོད་ཟེར་ནི་རེད་དེ། གནམ་ས་ཁ་སྤྲོད། འདི་ན་ས་འཁོན་ས་གི་ས་ཡོད་གི་མོ། ད་འདི་མཁན་གནམ་ཟེར་གནམ་སྦྱར་བཏང་ན་གནམ་ས་ཁ་སྤྲོད་ཟེར་གོ་འདི་ཟེར་གོ་ནི་རེད། སྤར་ཁ་གནམ་ས་ཁ་སྤྲོད་ཡི་ཁི་དག་གི་ཟེར་གྱི་དང་མོ་ནི་རེད། དེ་ན་འདི་ཡང་མཁན་གནམ་ཟེར་ནི། དེ་འཕྲོ་ནས་ཁམས་ཆུ་གི་སྟེང་ན་ཡོད་གི་ཟེར། ཁམས་ཆུ་ཟེར། དེ་འཕྲོ་ནས་ཀུན་རི་བོ་གི་སྟེང་ན་ཡོད་གི་ཟེར། འདི་རི་བོ་ཟེར་ནི་རེད། ཀུན་རི་ཟེར་ནི་ཚིག་མཚམས་འདི་ན་ཀུན་རི་ཟེར། གསུམ་ཤིང་གི་སྟེང་ན་ཡོད་གི་ཟེར། གསུམ་ཤིང་ཟེར་ནི་རེད། གསུམ་རླུང་གི་སྟེང་ན་ཡོད་གི་ཟེར། འདི་གསུམ་རླུང་ཟེར་ནི་རེད། ད་མདོར་ན་ཐད་ཀ་གི་ཚིགས་མཚམས་བརྒྱད་པོ་གི་སྟེང་ད་སྤར་ཁ་བརྒྱད་པོ་སྐོར་ར་གཏོང་ར་དེ་རེད། ལི་སྨེ་ནས་འགོ་བཟུང་བ། ད་དེ་ཚིག་བློ་བ་མི་འཇོག་ན་དེ་ངོ་བོ་དེ་རེད། ལི་སྨེ་འཁོན་ས་དར་ལྕག་མཁན་གནམ་ཁམས་ཆུ་ཀུན་རི་སྲིན་ཤིང་གསུམ་རླུང་། འོ་ཡ། འདི་ཁ་ནང་ཅིག་ཤིང་གི་ཤ་གཏོང་བ། ད་ཁྱོད་ཀྱི་གོང་གི་དབུ་ནས་གནམ་ལྕགས་རི་བོ་གན་འཇུག་ར་ད་ས་ནི་རེད་ཡ། ད་དབུ་ནས་སྨེ་བ་བྱ་འཕུར་ཡི་སོ་རྩོད་གོ་ནི་རེད་ཡ། སྨེ་བ་བྱ་འཕུར་ཡི་སོ་སྔ་མ་ཡི་སྨེ་བ་བྱ་འཕུར་རྩོད་ཀྱི་རེད། རྩ་བའི་བྱང་གོ་ནི། བྱང་སོང་ན་འོར་གི་ཁྱོད་ད་དབུ་ནས་ནན་ཟེར་གྱི་མ་རེད་ཡ། ད་ཁྱོད་ལ་ཀ་སྨེ་བ་བརྒྱད་རེད་ད་ཞུ་དགོས་ནི་རེད་དེ་རེད། ད་འདིར་དབུ་ནས་གནམ་ཟེར་ད་སོ་མ་མཁན་གནམ་འདི་ན་ཡོད་དང་མོ་དེ་རེད། དབུ་ནས་གནམ་ལྕགས་རི་བོ་ཟེར་ཀུན་རི་འདི་ན་ཡོད་པོ། འོ་ཡ། དབུ་ནས་གནམ་ལྕགས་རི་བོ། མེ། མེ་འདི་ན་ཡོད་མོ། ཆུ། ས། ཤིང་། རླུང་ཟེར་འདི་ན་ཡོད་དང་མོ། ད་འདི་ནང་གི་གནམ་ར་ཀུན་རི་ར་གསུམ་རླུང་ཆོ་རེད་ད་ཡིན་པ། འདི་ཆོ་གི་མིང་དེ་ང་ན་སོང་ནི་མ་རེད་མོ། དེ་མ་གཏོགས་འབྱུང་བ་ཆོ་ཆོ་ང་ན་སོང་ནི་དང་མོ་ད། དེ་ན་ད་འདི་བྱང་དགོས་ནི་རེད་ད། དབུ་ནས་གནམ་ལྕགས་རི་བོ་ མེ་ཆུ་ས་ཤིང་རླུང་། འོ་ཡ། དབུལ་ནས་གནམ་ལྕགས་རི་བོ་མེ་ཆུ་ས་ཤིང་རླུང་། དེ་ལྟ་ཞིག་གིས་ཤར་རྒྱ་བཅག་གོ། ཤར་རྒྱ་བཅག་སོང་ནོ་རྗེས་ནས་ད་དཔེ་བླངས་ན་དོ་ཚིགས་ལྟ་བུ་མཚོན་གྱི་ན་དོ་ཚིགས་ཀྱི་གནམ་ལོ་གི་སྐྱེས་སྨེ་དྲུག་དཀར་རེད་ལ། ད་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་ཟེར། ད་འདི་གི་འཇུ་ཤེས་དགོས་ནི་རེད་ཡ། ད་ཁྱོད་སྔ་མོ་ཞིག་གི་བྱང་ཆ་ཅིག་མ་ཐོན་ན་དབུལ་ནས་ཟེར་དང་མ་རེད། དྲུག་དཀར་ཟེར་དང་ཡང་བདུན་དམར་དབུལ་ནས་གནམ་ཡང་དྲུག་དཀར་བདུན་དམར་ཟེར། ཡང་དེ་ནས་ཡང་ཁྱོད་གང་འཇུ་འཇུ་ཡང་མི་ཤེས་ག་དབུལ་ནས་གནམ་ཡང་ལྕགས་ཟེར་དང་ཡང་དེ་ནས་ཡང་སྔ་མོ་སྨེ་བ་བརྗེས་དང་ནི་རེད། ཡང་དྲུག་དཀར་བདུན་དམར་ཟེར་ད་བ་གི་བྱང་། ཞིག་གི་བྱང་དགོས་ནི་རེད། ད་གི་སྔ་མོ་ད་དབུལ་ནས་གནམ་ལྕགས་རི་བོ་མེ་ཆུ་ས་ཤིང་རླུང་ཟེར་ད་དེ་ཞིག་གི་བྱང་ཆ་ཐོབ་སོང་ནོ་རྗེས་ནས་ད་ཁྱོད་སྨེ་བ་ཤམ་ཕུར་ཡེ་སོང་ན་ད་གི་གནས་དེར་ཀ་རང་གི་ཡིད་ནས་ད་ངེས་དགོས་ནི་རེད། ད་ཁ་ན་སྨེ་བ་ཁ་ན་བཟུང་བའི་ད་ཞིག་གི་འདུག་གོ་ནི་རེད། དེ་ཉག་སྨེ་བ་ཤམ་ཕུར་ཟེར་ནི་རེད། ད་དེ་ང་དང་གི་ཕྱོགས་ནས་ཁྱེད་ཆོ་སོང་བ་སྨེ་བ་ཤམ་ཕུར་གི་འགྲོ་སྟངས་འདི་ཁ་ན་བྱང་གི་ཞིག་ཤོག་དེར།